གསུངས་པ་ལྟར་དེ་ལྟར་ངེས་པར་གཞན་དག་གི་དོན་ལ་རབ་ཏུ་འཇུག་གྱིས་དང་། ཐུབ་པའི་བཀའ་ནི་མི་བསླུ་བས། དེ་ཡི་ཡོན་ཏན་ཕྱིས་མཐོང་འགྱུར། ཆོས་ཀྱི་མགོན་པོས་དེ་འདྲའི་གསུང་རྒྱུ་ཁྱེར་འགྲོ་གི་ཡོད་རེད། ཁྱོད་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱས་བྱས་རང་དེ་མར་ཆུང་ངུར་བཏང་གཞན་དེ་ཡང་རྩ་ཆེ་ཙམ་བརྩིས་དང་། ཨ་ནི་མ་འོངས་པ་ན་གཅིག་གི་འབྲས་བུ་མི་བསླུ་བ་ཡིན་པ་དེ་མཐོང་རྒྱུ་ཡོད་རེད། གྲུབ་འབྲས་ཐོབ་ཀྱི་རེད། དེ་ང་ཚོ་གཞན་དག་ཁ་ཁར་རྒྱ་ནག་རིན་པོ་ཆེ་ནས་བཤད་དགོས་ཅེས་མི་འདུག་ང་ཚོ་ད་ལྟ་དེ་གཅིག་གི་དེའི་ཆོས་དང་96་ནང་ལ་ཡོད་དུས་ཀྱང་ང་ཚོ་རྒན་རིན་པོ་ཆེ་རྣམ་པ་ཚོ་ལ་ང་ཚོ་ཡང་རྣམ་ཐར་བསམ་བློ་གཏོང་ཞིག་ད་ད་རེས་འགྲིག་གི་འདུག་ག་གཞན་གྱི་དོན་དག་ལ་བསམ་བློ་བཏང་། གཞན་གྱི་དོན་དག་ལ་སྐུ་ལས་བསྐྱོན། དེ་བྱས་འདོད་དོ། ད་ང་ཚོ་ལས་སེ་ཉེ་འཁོར་གྱི་མི་དེ་བཅས་པ་ག་ས་ག་ནས་ཅིག་ད་ཞེ་པོ་ཅིག་རྩ་ཆེན་པོ་བརྩི་ཡ་ཅིག་ཆགས་སོང་ང་། དེ་རེད་བ་ཡ། ཨ་ནི་ང་ཚོ་སོ་སོ་མ་གཏོགས་བསམ་རྒྱུ་མེད་དེ་ཙང་ཨ་ནི་མི་གཞན་དག་ལ་ཕར་བསམ་བློ་མ་བཏང་ཙང་ཚུར་བསམ་བཏང་གི་མི་འདུག་ག་ཕར་རྩ་མ་བརྩིས་ཙང་ཚུར་རྩ་བརྩི་གི་མི་འདུག་ག་དེ་ཨ་ལས་ཨང་དང་པོ་ལ་ཕར་རྩ་བརྩིས་ད། ཞལ་བཟོ་བྱེད་དང་ཚུར་ཞལ་བཟོ། དེ་ང་ཚོ་གང་ག་ད་ག་རེད་བ། མིས་ཕུད་སྙེམ་ཆུང་རེ་བྱས་བྱས་ཅིག་ཞལ་བཟོ་རེ་བྱས་ཅིག་བྱེད་དུས་ཕར་ལ་སྙེམ་ཆུང་ཞིག་བྱེད་ཀྱི་འདུག་ག་ཚུར་སྦོམ་པོ་རེ་བྱས་དུས་ཕར་སྦོ་སྐྱེ་སྐྱེ་བྱེད་ཀྱི་བསྡད་ཀྱི་འདུག་གཤིས་ཀ་ཁུར་ད་ག་འགྲོ་སྟངས་ཁུར་ད་ག་རེད། ད་ང་ཚོ་འདི་དགོངས་པ་བཞེས་ཤོག་ད་ཐུབ་པའི་བཀའ་ལ་ཡིད་ཆེས་ཅིག་སྒྲ་ཅིག་དང་འདི་སྐད་ཆ་འདི་ཁྱད་མཚར་འདུག་ག་འདི། སྤྱོད་འཇུག་གི་མི་སྐད་ཆ་འདི་ཅིག་བཀའ་མོལ་འདི་ཁྱད་མཚར་རེད་འདུག་ག་འདི་ཏིག་ཏིག་ཞིག་འདུག་ད་ཞེས་ཞིག་ཡིན་སུ་རེད། བཀའ་མོལ་ཅིག་བསམ་བློ་བཏང་སྟངས་ཅིག་གོ་ལ་ན་གཅིག་ལ་ཡིན་མདོག་ཁ་པོ་ཞིག་འདུག་ད་གོ་ལ་ན་གཅིག་ལ་ཡ། མདོར་བསྡུས་ནས་བཤད་སོང་ཁྱོད་སངས་རྒྱས་བཅོམ་ལྡན་འདས་བཀའ་ལ་ཡིད་ཆེས་མི་འདུག་ག་ཟེར་ནས་འོ་དེ་རེད་ད། ཡིད་ཆེས་མེད་ཙང་ལག་ལེན་སྐྱེལ་གི་ཡོད་མ་རེད། རང་བློས་གཏོང་གཞན་རྩ་ཆེན་པོ་བརྩིས་ཟེར་དེ་ལ་ཡིད་ཆེས་མེད་པ། ཡིད་ཆེས་མེད་ཙང་དེ་བཏང་གི་ཡོད་མ་རེད། བྱེད་ཀྱི་ཡོད་མ་རེད་ད། མདོར་བསྡུས་ནས་བཤད་སོང་ཁྱོད་ཆོས་ལ་ཡིད་ཆེས་མི་འདུག་ག་ཟེར། ད་ང་ཚོའི་ཆུ་ཚད་འོ་དེ་མ་གཏོགས་སླེབས་ཡོད་མ་རེད་ད། ཡིད་ཆེས་མེད་པའི་ཁུངས་ཐུབ་ལ་མ་སྐྱེལ་སོང་། སྐྱོ་པོ་རེ་ཞིག་རེད། ཐབས་སྐྱོ་པོ་རེ་ཞིག་རེད། ཞེ་པོ་ཅིག་བྱས་པའི་བསམ་བསམ་ནི་ཡོད་རེད་བ་ད། ཞེ་པོ་ཅིག་བྱས་པའི་བསམ་བསམ་ཞིག་ཨ་ནི་ཁ་སང་ང་གཉིས་ང་ཚོ་ཟེར་ཡག་ནང་བཞིན་ནས་ཅིག་སྔགས་སོགས་འདྲ་གསུངས་པ་ཡིན་ན་ནི་ཡོང་གི་ཡིན། ད་སྤྱོད་འཇུག་ལ་བཅར་གི་མིན་ཟེར་ནས་འདི་ལབ་ཡིན་ན། སྤྱོད་འཇུག་མཁན་པོས་ཁྱོད་རང་ཡིད་ཆེས་མི་འདུག་གསུང་གི་འདུག་ག་དེ་འདྲ་ལབ་ནུས་ཡག་ཞིག་ད་འདུག་གས། ཁྱད་མཚར་རེ་ཆགས་སོང་ང་། ལྗོངས་མདོག་ཁ་ཅིག་གི་སྐད་ཆ་རེད་ད། ལྗོངས་མདོག་ཁའི་སྐད་ཆ། ཨ་མོ་ད་ཞེ་པོ་ཅིག་རེད་ཤག་ཡ། ཐུབ་པའི་བཀའ་ནི་མི་བསླུ་བས། དེ་ཡི་ཡོན་ཏན་ཕྱིས་མཐོང་འགྱུར་ཞེས། ད་འདིའི་རྒྱུ་མཚན་རེད། གལ་ཏེ་ཁྱོད་ཀྱིས་སྔ་དུས་སུ་ལས་དེ་བྱས་པར་གྱུར་ནས་ནི། སངས་རྒྱས་ཕུང་གསུམ་བདེན་མེད་པ། གནས་སྐབས་དེ་ལ་རྒྱུ་མེད། ཁྱོད་རང་གིས་སྔ་མོ་ནས་བདག་སྙིང་པོ་དེ་ལ་སྐྱོན་རིག་བྱས། བདག་སྙིང་པོ་དེ་རང་བཞིན་དེ་ཤེས་ནས་འདི་རིག་ནས། ཁོ་མི་ག་འདྲས་ཅིག་མེད་ཅིག་ཧ་ཅིག་གོ་བྱས། ཁྱེད་རའི་ལས་ཀ་བྱེད་སྟངས་དེ་ལ་འགྱུར་ལྡོག་བཏང་ཞོན་ན། ད་ལྟ་དེ་འདྲས་རང་མ་རེད། སངས་རྒྱས་གོ་འཕང་ཐོབ་ཚར་དུས་རེད། གལ་སྲིད་སངས་རྒྱས་གོ་འཕང་ཐོབ་ཐུབ་མེད་ན་ལས། ཡོད་ས་མཐོན་པོ་ལ་བཞུགས་བྱས། ག་ལ་ང་ཚོ་ངོ་རྟོགས་པ་སྐྱེས་ཚར་དུས་རེད། ཁྱེད་རང་སྔ་མོ་ནས་ཁོ་བདག་སྙིང་པོ་དེ་ཁྱོན་ནས་ཧ་མ་གོ་བ་རེད། བདག་སྙིང་པོ་སྦྱིན་བདག་སྡུག་ཅག་ཞེས་པ། ཁོ་ཤེས་ཀྱི་དེ་ཁྱོན་ནས་ཧ་མ་གོ་བྱས། ཨ་ནི་ཁོ་མགོ་སྐོར་ལ་ཚུད་ནས། ད་ལྟ་བར་དུ་ཁོ་མགོ་སྐོར་ལ་བསྡད་བྱས། ཨ་ནི་སྡུག་པོ་ལུང་པ་གང་མཐོང་བྱས་སྡོད་ཡ་དེ། གྱོང་ཤུགས་ཆེ་རག་བྱས་སྡོད་ཡ་དེ་འདུག་སེ་རེད་པ། གལ་སྲིད་སྔ་མོ་ནས་ཅིག་བདག་སྙིང་པོའི་སྐྱོན་དེ་གའི་རིག་བྱས་རྩ་རིག་ནས། ང་ཚོའི་རིག་པ་རེ་ཅིག་བསྒྲིམས་བྱས། བདག་སྙིང་པ་སྐྱོན་དུ་བལྟས། བདག་གསར་པའི་ཡོན་ཏན་དང་ལེན་བྱས། སོ་སོ་བྱུང་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བསྔོ་སྟེ་བསྡད། བདག་སྙིང་པོ་མཐའ་ལ་ཕར་བཏོན། ཟུར་དུ་ཕར་ཕུད། མང་གི་དཀྱིལ་ནས་སྤུ་དེ་མ་ནས་ཤིག་ཤིག་བཏོན་བྱས། ཁོ་ལ་དཔེ་ཅིག་ཁ་གཏད་བཅག་ནས། ཅིག་ཤི་གསོན་ར་སྤྲོད་བཏང་བྱས། ཁོ་ལ་ཅིག་མིག་བཙུམ་གྱི་ཐོག་ནས་ཅིག་འཛིང་ཞིག་ཡོད་ན། ད་ཚོད་དེ་འདྲའི་རང་དུ་ཆོད་རྒྱུ་མ་རེད་ད། གལ་ཏེ་ཁྱོད་ཀྱིས་སྔ་དུས་སུ་ལས་དེ་བྱས་པར་གྱུར་ནས་ནི། སངས་རྒྱས་ཕུང་གསུམ་བདེན་མེད་པ། གནས་སྐབས་འདི་འདྲར་འགྱུར་མི་སྲིད། འདི་འདྲའི་སྐྱོ་པོ་ཆགས་ཡོད་མ་རེད། ད་ལྟ་འདི་འདྲའི་མ་དེ་ཉིད་བདག་སྙིང་པོ་བདག་གསར་པ་སོགས་ལ་ཚོ་མགོ་ཡུ་འཁོར་འགྲོ་ཞིག་འདུག་དེ་འདྲའི་མགོ་ཡུ་འཁོར་དགོས་ཡ་ཅིག་ཆགས་ཡོད་མ་རེད། ང་ཚོ་ད་ནི་འདུག་བསྡད་ཞིག་དང་ཨ་ནི་དཀའ་ལས་ཁག་པོ་ཆགས་འགྲོ་ཡ་ཞིག་འདུག་ཟེར་བ། གནས་སྐབས་འདི་འདྲར་འགྱུར་མི་སྲིད་ཞེས། ད་རྒྱུ་མཚན་དེ་འདྲས་སོང་ཙང་གོང་དགོས་རེད་གསུངས་པ་རེད་ད། རྒྱུ་མཚན་དེ་འདྲས་སོང་ཙང་དེ་ལྟ་བས་ན། དེ་བས་ན། འདི་ལྟར་གཞན་དག་གིས་ཁུ་བ་ཁྲག་གི་ཐིགས་པ་ལ་ཁྱོད་ཀྱིས་ངར་འཛིན་བྱེད་པ་དང་། དེ་བཞིན་གཞན་ལ་ཡང་གོམས་པར་གྱིས། བདག་སྙིང་པོའི་སྐྱོན་བསམ་བློ་བཏང་། བདག་གསར་པའམ་བྱུང་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དགེ་མཚན་བསམ་བློ་བཏང་། ཡོན་ཏན་བསམ་བློ་བཏང་། སེམས་ཅན་ཐམས་ཅད་དེ་བྱང་ཆུབ་ཀྱི་འབྱུང་ཁུངས་ཡིན་པ། བདེ་སྐྱིད་ཀྱི་འབྱུང་རྩ་ཡིན་པ། རང་སྐྱིད་པོ་དགོས་ཀྱི་འདུག་ན་གཞན་ལ་རྩ་ཆེན་པོ་བརྩི་དགོས་རེད་ཟེར་བའི་སྐད་ཆ་དེ། ད་དེ་ཆོས་ཀྱི་ཐོག་ནས་ཡིན་ན་ལས་ད་ག་རེད། འཇིག་རྟེན་གྱི་ཐོག་ནས་ཡིན་ན་ཡང་ད། ཆོས་ཁས་ལེན་མཁན་ཡིན་ནའི་ད་ག་རེད། ཆོས་ཁས་མ་ལེན་མཁན་ཡིན་ནའི་ད་ག་རེད། གཞན་དག་ལ་རྩ་ཆེན་པོ་མ་བརྩིས་ཚར་བའི་གཞུག་གུ་རྦད་དེ་རྙོག་དྲ་རེད་བ། གཞན་དག་ལ་ཐུབ་ཚོད་དང་གཞན་དག་ལ་བརྙས་བཅོས་གཏོང་གི་བསྡད་ན། ཨ་ནི་དཔེ་ཆ་ཚང་གོ་ལོག་རེད་བ། གཞན་དག་དེ་ཡར་བསྟན་གི་མ་རེད་བ། ཚུར་བརྙས་བཅོས་གཏོང་གི་རེད། ཚུར་ཐུབ་ཚོད་གཏོང་གི་རེད་བ། ང་ཚོ་ནི་སྲོག་ལ་ལག་པ་རྒྱག་གང་ཐོག་སླེབས་བསྡད་རེད་བ། ལས་ཀ་ཐབས་སྡུག་གང་ཐུག་ཤོག་དེ་གི། ད་མི་ལ་རྩ་བརྩིས་པ་ཡིན་ན་ཨ་ནི་ཡག་པོ་ཆོད་རེད་ད། དཔེར་ན། ང་རང་ཚོ་ཆུང་ཆུང་སྒང་ལ་ཡང་པ་ཕའི་ཁུ་བ་དེ་དང་ཨ་མའི་ཁྲག་ཁུ་ཁྲག་གཉིས་ལ་བརྟེན་བྱས་འདི་ངའི་ལུས་པོ་ཡིན་བསམ་བསམ་གི་འདི་འདྲ་གི་ཐིགས་པ་རེ་གཉིས་ཅིག་ལ་བརྟེན་བྱས་དེ་འདྲ་ཅིག་ངར་འཛིན་སྐྱེས་ནས་ད་ལྟ་ཅེ་ཅེ་གོང་གོ་ཞེ་པོ་ཅིག་གོམས་སྡོད་ཡ་ཅིག་སླེབས་ཡོང་གི་འདུག་ག། ད་ང་ཚོས་ཅིག་བདག་གསར་པ་དེ་ལ་ཕར་ཅིག་གོམས་དང་། བདག་གསར་པས་གཙོས་པའི་སེམས་ཅན་ཐམས་ཅད་ལ་ཕར་ཅིག་གོམས་དང་། ད་བདག་གསར་པ་རང་ད་ཆགས་སྡོད་མ་དེ་ང་ཚོ་བདག་གསར་པ་ཟེར་ག་ཅིག་ད་ལས། ད་དེ་རྙིང་པ་རང་འཇགས་བསྡད་ཤོག་རེད། རྙིང་པའི་ནང་གི་རྙིང་དྲི་འཚུབ་འཚུབ་འདྲ་བསྡད་ཤོག་རེད་པ། ཨ་ལས་གསར་པ་ཡིན་མདོག་མདོག་ཞིག་ཅིག་རེད་པ་ད། ཡིད་ཁྲིད་དེ་ཉིད་དེ་ཡིན་དེ་རྙིང་རྐྱང་རེད་དེ། གསར་པ་ཡིན་མདོག་མདོག་ཞིག་བྱས། ཡིན་དེ་ཉིད་དེ་གས་གསར་པ་ཡིན་མདོག་མདོག་ཞིག་ཞིག་ད། ཨོ་དུ་སུ་རེད། ཁུ་བ་ཁྲག་གི་ཐིགས་པ་ལ་ཁྱོད་ཀྱིས་ངར་འཛིན་བྱེད་པ་དང་། དེ་བཞིན་གཞན་ལ་ཡང་གོམས་པར་གྱིས། ད་ག་རེ་བྱེད་དགོས་རེད་ཟེར་ན་འོ་འདི་འདྲ་བྱེད་རྒྱུ་ཡིན་གསུངས་པ་ད། ད་ན། བདག་རྙིང་པའི་ལས་ནས་ཅིག་ཚུར་འཕེན་བྱས་ཅིག་བདག་གསར་པའམ་སེམས་ཅན་ཐམས་ཅད་ལ་ཚུར་བཞག་ད། བདག་གསར་པ་དེ་སེམས་ཅན་ཐམས་ཅད་ངོ་དེ་ཚུར་ཡོད་ད། བདག་རྙིང་པ་དེ་ཁོ་རང་སྤུ་མང་གི་དཀྱིལ་ནས་སྤུ་བཏོན་པ་ནས་ཁོ་ཕར་ཁ་ཚང་ཅིག་བཞག་ཤོར་བ། ཁོ་དཔེ་ཅིག་སུ་གང་ལ་མ་འདྲེས་ཉིད་རྒྱུ་དག་མེད་ཀྱང་དཔེ་ཡ་མེད་དེ་ཡིན་པ། བདག་པག་ལ་དེ་དེ་གཞན་དག་ངོ་དེ་ཕར་བཞག་ད་ག་འདྲས་བྱེད་དགོས་རེད་ཟེར་ན། གཞན་གྱིས་རྟོག་ཆེན་བྱས་ནས་ནི། བདག་གི་ལུས་ལ་ཅི་སྣང་བ། དེ་དང་དེ་ཉིད་འཕྲོག་བྱས་ནས། ཁྱོད་ཀྱིས་གཞན་ལ་ཕན་པར་སྦྱོར། ད་མི་གཞན་དག་གིས་ཁྱེད་རང་ལ་མཐོང་བ་བྱེད་ཅེས། དཔེར་ན་ཁྱེད་རང་གི་པཱ་ལགས་ཀྱིས་ཁྱེད་རང་ལ་མཐོང་བ་བྱེད། ཁྱེད་རང་གི་བཟའ་ཟླས་ཁྱེད་རང་ལ་མཐོང་བ་བྱེད། ད་ནང་བཞིན་ཁྱེད་རང་གི་གྲོགས་གྲོགས་མོ་དགེ་ཕྲུག་འདྲ། ཕ་ཡུལ་གཅིག་པ་མ་ཡུལ་གཅིག་པ་འདྲ་ཡིན་ན་དེ་གས་ཀྱིས་ཁྱེད་རང་ལ་མཐོང་བ་བྱེད་ཅེས། ཁྱེད་རང་ལ་ཡང་ཅིག་ལག་རྟགས་འདྲ་སྤྲད་ཅེས། གཞན་དག་ཅིག་གིས་རྟོག་ཆེན་བྱས་ཅེས། རྟོག་ཆེན་ཟེར་དུས་མཐོང་ཆེན་ཟེར་ཡོད་ད། གཞན་དག་གོང་མ་ལས་མཐོང་ཆེན་ཟེར་ཡོད། མཐོང་ཆེན་པོར་བྱས་བྱས། ད་ནི་ཡིག་གཉིས་ཀ་འགྲོ་གི་རེད། རྟོག་ཆེན་མཐོང་ཆེན་གཉིས་ཀ་འགྲོ་གི་རེད། དེ་འདྲ་བྱས་ཁྱོད་རང་ལ་ཡང་ཅིག་ལག་རྟགས་ཤིག་སྤྲད་བྱས། ཨ་ནི་ཁྱེད་རའི་ལུས་ཀྱི་སྒང་ལ་ཡང་ཡག་ག་ཅིག་ག་འདྲ་ཞིག་འདུག་ནས་ལས། དེ་དང་དེ་ཚུར་འཕྲོག་བྱས། ད་འདི་འདིར་ད། ད་རྙིང་པ་ལ་ཡང་ཡག་གི་ཆ་ག་རེ་འདུག་ནས་ལས་རྩ་བ་ཉིད་ནས་མ་སྤྲོད་བྱས་ད། ཆ་ཚང་ཚུར་འཕྲོག་རྐྱང་བྱེད་ཤོག་ག་རེ་ཟེར་དུས་ད་རྙིང་པ་དེ་ཡ་མེད་ཡིན་པ། ཁོ་ཡག་ག་ཏོག་ཙམ་བྱུང་སོང་ན་ཁོ་པག་ལག་འཁྲབ་མཁན་དེ་ཡིན་པ། ཏོག་ཙམ་བྱས་འགྲོ་ས་མེད་འཇོག་གི་ད་དེ་རེད། དེ་སང་ཁོ་ལ་ཡ་གཅིག་ལེགས་པའི་ཡོན་ཏན་གྱི་ཆ་ཅིག་ག་འདྲ་ཞིག་འདུག་ན་ལས་དེ་ཁ་ཐུག་ཁ་ཐུག་ཚུར་འཕྲོག་བྱས། ཨ་ནི་གཞན་དག་གཞན་སེམས་ཅན་ཐམས་ཅད་ལ་ཕར་སྤྲོད་ཤོག་གསུངས་པ་ད། ད་སེམས་ཅན་ཐམས་ཅད་དེ་ག་གི་ནང་ལ་ཡོད་རེད་ཟེར་ད་ནི་ང་ཚོ་རིགས་གསུམ་ཡོད་པ། དམན་པའི་གང་ཟག་གཅིག་བྱས། མཉམ་པའི་གང་ཟག་གཅིག་བྱས། མཆོག་ཏུ་གྱུར་པའི་གང་ཟག་གཅིག་བྱས་བྱས་གསུམ་ཡོད་པ། འོ་དེ་ག་ལ་ཕར་སྤྲོད་ཤོག་གསུངས་པ་ད། སྔོན་མ་གྲྭ་ཚང་ཁག་ལ་དགེ་བཤེས་དེ་འདྲ་ཡོད་རེད། ཡག་པོ་ཞེ་པོ་དེ་རེད། ཁྱེད་ཚོ་ཉི་མ་ང་འདི་འདྲ་གནང་གི་རེད་གསུང་གི་འདུག་ག་རྒན་རིན་པོ་ཆེ་འདི་གསུང་གི་འདུག་ག་སོ་སོ་ལ་མི་གཅིག་དང་གྲྭ་ཚང་ནས་མི་གཅིག་རྒྱལ་པོ་འདྲ་དེ་འདྲ་བྱུང་དུས་དེ་ཅ་གསུམ་ལ་བཏང་ནས་ཅ་གསུམ་ལ་བཏང་བྱས་ཅ་གཅིག་དང་གཅིག་སྐུ་བཞེངས་ཡག་སོ་འདྲ་དང་གཅིག་དང་སྐུ་ལས་ལ་ཡ་གཅིག་ཞལ་གཟིགས་ཕུལ་ཡག་སོ་འདྲ་དང་ན་བཟའ་དང་དེ་འདྲ་ལ་བྱས་བྱས་ལས་གཅིག་ལ་ཕར་ཆ་ཞིག་བཏང་ཞུ་དགོས་རེད། འདི་ག་རེ་བསམ་བློ་བཏང་གི་ཡོད་རེད་ཟེར་ལབ་དུས་ད་བདག་ལ་ཡ་ཐོབ་པ་ལ་བཏང་པའི་ཁུངས་འདུག་ཟེར་བྱས། སྐུ་དང་དེ་འདྲ་བྲིས་ཏེ་སྐྱེས་བུ་དམ་པ་དེ་འདྲ་ན་བཟའ་ཕུལ་ཡག་སོ་འདྲ་དང་ཞལ་ལག་ཕུལ་ཡག་སོ་འདྲ་དང་འོ་འདྲ་བྱས་བྱས་ཐོབ་པ་དེ་ག་ལ་སྤྲོད་ཡག་སོ་ཅིག་བྱས། དེ་ནས་ད་ཅ་གཅིག་གང་བཏང་དགོས་ཟེར་ཅ་གཅིག་དཔེ་ཆའི་སོ་འདྲ་ཉོས་བྱས། དཔེ་ཆ་དེ་འདྲ་དང་གཅིག་གྲྭ་ཆས་དེ་འདྲ་ཉོས་བྱས། རང་དང་འཛིན་གྲྭ་གཅིག་པ་འདྲ་དང་གྲྭ་ས་གཅིག་པ་འདྲ་དེ་འདྲ་ལ་ཕར་སྤྲད་བྱས་འདི་ག་རེ་ཟེར་དུས་ད་བདག་དང་མཉམ་པ་ལ་ཕན་ཐོགས་བྱས། དེ་ནས་ཅ་གཅིག་ག་རེ་ཟེར་དུས་སྨན་འདྲ་དང་རྩམ་པ་འདྲ་ཉོས་བྱས། ཨ་ནི་རང་ལས་མར་དམན་པའི་ཅིག་ནད་པ་དེ་འདྲ་དང་ཅིག་རྩམ་པའི་ཐོག་ནས་དཀའ་ངལ་འཕྲད་དེ་འདྲ་དེ་འདྲ་ལ་ཕར་སྤྲད་བྱས། བདག་ལས་དམན་པ་ལ་ཕན་ཐོགས་དང་བྱས། བདག་དང་མཉམ་པ་ལ་ཕན་ཐོགས་དང་བྱས། བདག་ལས་མཆོག་ཏུ་གྱུར་པ་ལ་ཐོབ་པ་ལ་ད་ཅིག་ཕར་སྤྲོད་དང་བྱས། ད་སུ་རྩ་བ་ཉིད་ནས་ཉན་གི་ཡོད་མ་རེད། ད་ང་ཚོས་འོ་དེ་འདྲ་བྱེད་ཐུབ་ན། ད་འདུག་སེ་བྱས་ནས་ཅ་གསུམ་གྱི་སུ་བཏང་བྱས་འདུག་འགྲོ་སྟངས་འདུག་འོ་འདུག་སེ་རེད། བདག་ལས་དམན་པ་ལ་ཕར་ཅིག་སྤྲོད་སྟངས་གཅིག་བྱས། གང་ག་ཕར་སྤྲོད་བྱས་པ་རེད་བ། ཨ་ནི་བདག་དང་མཉམ་པ་ལ་སྤྲོད་སྟངས་གཅིག་བྱས། བདག་ལས་ཡང་ཐོབ་པ་ལ་ཡང་སྤྲོད་སྟངས་གཅིག་བྱས། འོ་འདུག་བྱས་ནས་ད་ཕར་ཕུལ་སྟངས་ཟེར་ནས་འདྲ་ག་ཟེར་ན་ལས། དཔེར་ན་ང་ཚོ་ཅིག་རྩེ་སྐོར་དེ་འདྲ་འགྲོ་སྡོད་པའི་ཁུ་ཐུག་ལ་ཡ་བག་ལེབ་འདྲ་ཉོས་སྤགས་འདྲ་ཁྱེར། དེ་འདྲའི་གི་ཐོག་ནས་ཉ་རིལ་གཅིག་དང་གཅིག་འབུ་གྲོག་མ་སོགས་དང་འདྲ་དུ་དེ་འདྲ་ལ་བལྟས་དུས་ཡག་སོ་ཟེར་ན་བདག་ལས་དམན་པ་ལ་རེད་བ། ཁ་ཐབས་སྐྱོ་དེ་ལ་བལྟས་སོང་ཨ། ད་འདྲ་བྱས་བྱས་ན་ཁོ་འགྲིག་གི་འདུག་ཨ། བདག་གི་ལུས་ལ་ཡང་ཡག་ག་ཅིག་ག་རེ་འདུག་ན་ལས་དེ་དང་དེ་འཕྲོག་བྱས་གཞན་ལ་ཕར་སྤྲོད་ཤོག་བྱས་ནས་དེ་ཟེར་གྱི། དེ་དང་དེ་ཉིད་འཕྲོག་བྱས་ནས། ཆོས་ཀྱི་ཞིང་ལ་ཕན་པར་སྦྱོར། འོ་ད་འདི་བུ་དོ་རེད། འདི་བུ་དོ། བདག་ལས་དམན་པ། བདག་རྙིང་པ། བདག་རྙིང་པ་གཅིག་བྱས། སེམས་ཅན་ཐམས་ཅད་གཅིག་བྱས། བདག་གསར་པ་གཅིག་བྱས་བྱས། རང་ཉིད་སེམས་ཅན་ཐམས་ཅད་ཁོངས་གཏོགས་དེ་དེ་བྱས། ཁོ་ལ་ཕྲག་དོག་འགྲན་ཟླ་ངོམ་སྟངས་གཅིག་བྱས། ད་འདི་སྤྱི་བཏང་ནས་བདག་རང་ལ་ཕྲག་དོག་སྒོམ་སྟངས་དེ་རེད། སྤྱི་བཏང་ནས་ང་རང་ལ་ཡག་པོ་མ་བྱེད་ཡང་ང་རང་སྡུག་ཅག་ཡིན་པའི་སྐྱོན་བསམ་ཡག་དེ་འོ་དེ་ནས་མར་འགྲོ་གི་ཡོད་ད། འོ་ད་འདི་བུ་དོ་གལ་ཆེན་པོ་ཞེ་པོ་ཅིག་རེད། སྤྱོད་འཇུག་ལེའུ་8པའི་གཅིག་ད་བརྗོད་བྱ་གལ་ཆེ་ཤོས་ནང་ཆེ་ཤོས་རེད། ཅེས་བྱང་ཆུབ་ཀྱི་སེམས་ནི་ཉམས་ལེན་དཔེ་རྩལ་འདོན་བྱས་ནས་ཕལ་ཆེར་སྤྱོད་འཇུག་མཁན་པོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གི་ཐུགས་མར་བཏོན་བྱས་མར་གསུངས་ཤོས་དེ་ད་འདི་གའི་ཆ་དེ་གའི་ཡོད་ད། ད་ང་ཚོས་གཅིག་དགོངས་དགོས་ཀྱི་ཡོད་རེད། ཁྱེད་རྣམ་པ་གཅིག་དེ་རིང་གཅིག་གསལ་པོ་ཞེ་པོ་དེ་འདྲ་བྱུང་མ་སོང་ནས་མི་སེ་ར་རེད་འབྲས་སྤུངས་རེད་དེ་འདྲ་ལ་ཡ་ཕྱག་དཔེ་གཟིགས་མཁན་འདྲ་ཆོག་འདོད་ཡོད་རེད་པ། སྐུ་ཞབས་དཔེ་ཆ་གཟིགས་མཁན་དེ་འདྲ་ལ་བཀའ་འདྲི་འདྲ་ཞུ། ད་འདི་དཔེ་ཆ་ཤེས་མཁན་ཅིག་ལ་བཀའ་འདྲི་ཞུ་ཨ། དཔེ་ཆ་མ་ཤེས་མཁན་དེ་འདྲ་ལ་ཡ་སྐད་ཆ་དྲིས་ཀྱི་དུས་ད་ཨ་ནི་ཡིན་པ་དེ་མིན་པ་རེད་ཟེར་ན་མིན་པ་དེ་རེད་ཟེར་ལབ་བྱས་ཁྱད་མཚར་དེ་འདྲ་ལབ་ཡོང་། ཁྱད་མཚར་ཞེ་པོ་དེ་འདྲ། འོ་ཙི་མི་ཆོས་ནང་ལ་དེ་འདྲས་ཡོད་ཡིན་པ་རེད་ཟེར་ཡ་འདྲ། ལབ་ཀྱི་ད་ཁ་ཤས་ཁྱད་མཚར་ངོ་ཚ་ཡོད་རེད། གདོང་ཚ་ཡོད་རེད། ང་ཤེས་ཀྱི་མེད་ད་འདྲ་ཅེས་ཟེར་གྱི་མ་རེད། ལབ་རྐྱང་མ་གཏོགས་ཅིག་ཅེས་ཡོད་མ་རེད་ད། དེ་སོང་ཨ་ནི་ང་ཚོ་ཅིག་གསལ་པོ་བྱུང་སོང་ན་གསལ་པོ་རང་བཤད། གསལ་པོ་བྱུང་མ་སོང་ན་ཨ་ནི་ཅིག་སེ་འབྲས་ཅིག་དོན་མི་ཕྱག་དཔེ་འཆད་མཁན་གྱི་ཅིག་སྐུ་ཞབས་འདྲ། ཕྱག་དཔེའི་ནང་ནས་ཅིག་ཚིག་གཅིག་པོ་ལ་རྟགས་གསལ་འདོན་མཁན། ཚིག་ལ་རྩོད་འདོན་མཁན་དེ་མེད་པ་བྱས། ཁ་མེ་བཙའ་འབར་བ་ནང་བཞིན་གྱི་ཚ་པོ་ཡོད་དུས་དེ་མེད་པ་བྱས། ཉམས་ལེན་སྒང་ལ་མར་བསམ་བཏང་མཁན་དེ་འདྲའི་ཅིག་ལ་སྐད་ཆ་དྲིས་བྱས་ཅིག་འགྲོ་མཁན་ནི་གྲོགས་དེ་ཅིག་རེད། ད་ང་ཚོ་མི་ཞིག་ཕྱག་དཔེ་གཟིགས་མཁན་མེད་པའི་སྐུ་ཞབས་ཅིག་ལ་ཅིག་དྲིས་པ་ཡིན་ན། སྐུ་ཞབས་ཡག་པོ་དེ་འདྲ་ཡིན་ན་ལམ་སང་གོ་བརྡ་ཞུ་ཁྱེར་རེད་པ། དམན་སོགས་བདག་ཏུ་ཤེས་པ་དང་། གཞན་གྱི་དོན་ནི་བདག་བྱས་ནས། རྣམ་རྟོག་མེད་པའི་སེམས་ཀྱིས་སུ། ཕྲག་དོག་འགྲན་ཟླ་ང་རྒྱལ་སྒོམ་ཞེས་ནས་ཟེར། ག་རེ་ཟེར་གྱི་འདུག་ན་དགོངས་དག་ཟེར་གྱི་ནི་མ་གཏོགས་ཁ་ཁྱད་ཡོད་མ་རེད། འོ་དེ་རེད། དཔེ་ཆ་ལྟ་མཁན་ཡོད་ཅོག་ཅིག་ལ་ཅིག་དྲིས་ཀྱི་ཡིན་ན། གང་ག་མ་དྲིས་ཨ། གང་ག་དྲིས་ན་ཡང་ཁ་ཅིག་ཆོག་ཡོད་མ། སུ་བསམ་ན་ད་ལྟ་ཅིག་འཁོར་འདོད་རེད་པ། དེ་རྡོག་རྡོག་སུས་ཉར། དེ་ང་ཚོ་ཅིག་ཉམས་ལེན་སྐོར་དེ་འདྲ་དང་ལྷག་པར་དུ་ཉམས་ལེན་གནད་འགག་ཆེན་པོའི་སྐོར་དེ་འདྲ་དེ་ཁ་ས་ཁ་ལ་ཁ་ཡང་ཅིག་ཤོད་རྒྱུ་ཡོད་མ་རེད། གཞུག་གུ་དེ་ཆོ་མེད་རྒྱུ་ཆགས་རྒྱུ། ཤུགས་མེད་རྒྱུ་ཆགས་འགྲོ་གི་རེད། ཅིག་བླ་མ་གནད་འགག་ཆེ་ས་ཆེ་ས་ལ་བཀའ་འདྲི་འདྲ་ཞུ་ཐུབ་ན་ཡག་པོ་ཡོད་རེད་པ། ཐུགས་རྗེ་ཆེ། ད་འདི་ཞོག་ཞོག་ཐུགས་རྗེ་ཆེ། འོ་ཡ། ད་ཁྱེད་རྣམ་པ་ནམ་སེ་སྤྲེའུ་བཞི་པོ་འདྲ་འདི་མ་གནང་མ་གཏོགས་དེ་རིང་གྲང་མོ་རེད་འདུག་ཨ། འདི་ང་ལ་སྡོད་ས་དེ་ཞལ་ལབ་ད། འོ་ཡ་ད། དེབ་ཆུང་ངུ་དེ་93ནང་ལ་ཤར། ཆུང་ངུ་དེ་93བྱས་ཕྱག་དེ་ད་ལྟ་གསེར་གཙུག་གི་དེབ་དེ་83ནང་ལ་འདུག་ད་ང་ཚོ་ཕལ་ཆེར་དེ་རིང་ཚར་འགྲོ་གི་ཡོད་ད། ལེའུ་8པ། སང་ཉིན་ནས་ང་ཚོ་འཕགས་བསྟོད་དེ་འགོ་ཚུགས་ཀྱི་ཡིན་ད། ད་ང་ཚོ་འདི་ཡན་ཆད་ལ་ཡང་གལ་ཆེ་བར་ཅིག་ད། སྤྱོད་འཇུག་གི་སྐབས་ནས་བཤད་དེ་ཡོད་གི་ཅིག་བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས་སྒོམ་ཚུལ་ཅིག་ད། ཅིག་ལམ་འདིར་ཅིག་ཕྱིན་ཚར་བའི་བཟོ་འདྲ་རེད། ད་ཁ་སང་ང་ཚོ་ཅིག་བདག་རྙིང་པ་དང་བདག་གསར་པ་ཟེར་ནས་ཅིག་བྱས། དེ་ནས་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བྱས་ནས་མང་ཚོགས་སྤྱི་ཡོངས་ཀྱི་བཟོ་འདྲ་ཅིག་བྱས་བྱས། ང་ཚོ་ཁ་ཧར་ཞིག་མི་འདྲ་བར་ཞིག་གཉིས་སུ་ཞིག་ཁ་སང་ང་ཚོ་འདུག་བཤད་པ་རེད་བ། ཁ་སང་ང་ཚོ་འདི་ཕྱིན་པར་ད། ད་དེ་རིང་འདི་ནས་མར་བདག་སྤྱི་ཙམ་པ་འདི་ལ་ད། བདག་རྙིང་པ་དང་བདག་གསར་པའི་སྐད་ཆ་མེད་པ་བྱས། ང་ཟེར་ནམ་རྒྱུན་སྡུག་ཅག་ཞེ་པོ་ཅིག་གི་གཅིག་ཡོད་བ། དངོས་གནས་བྱས་ན་ད་ནི་འདི་ནས་མར་ཉམས་མྱོང་ལ་སྦྱར་ཉམས་ལེན་ལ་སྦྱར་བྱས་ཅིག་འགྲོ་མཁན་ཡིན་ན། ང་རང་འདི་བདག་གསར་པ་འདི་ཁོངས་གཏོགས་ལ་སླེབས་དུས་པ་ད་ཅིག་བྱང་ཆུབ་སེམས་ཀྱི་ཉམས་ལེན་སྐོར་ཡིན་ན་ཡང་དྲག་འདུག་ག་བ་ཡིན་ནི་ལས་ཅིག་ད། སྤྱོད་འཇུག་རེད་ཅིག་བླ་མའི་མན་ངག་རེད་དེ་འདྲའི་གི་ཐོག་ནས་མར་ཨ་མཆོག་ནང་ལ་མར་ག་ལ་གང་ཚོད་རེ་ཅིག་གོ་ནས། དེ་འདྲའི་གི་ཐོག་ནས་ཉམས་ལེན་སྐྱེ་ཡ་རེ་ཅིག་ཆགས་བྱས། ང་དེ་ག་གི་ཁོངས་གཏོགས་ལ་ཡོད་རེད་ཟེར་ན། བདག་གསར་པ་དེ་ཁོངས་གཏོགས་ལ་ཡར་སྡོད་དགོས་མཁན་བཟོ་ཅིག་ཆགས་སོང་ང་། ང་ཚོས་དཔེ་གཅིག་རང་གི་དོན་དག་མ་གཏོགས་རྩ་བ་ཉིད་ནས་བསམ་རྒྱུ་མེད་དེ་འདྲའི་གི་བདག་གཅིག་ཡོད་རེད་པ། ད་བདག་སྡུག་ཅག་གཅིག་འོ་དེ་འདྲའི་བདག་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་གྱི་འདུག་ན། དེ་བདག་རྙིང་པ་དེ་ཡིན་པ་རེད། བདག་རྙིང་པ་བདག་སྡུག་ཅག་དེ་ཡིན་པ་རེད། ད་བདག་གསར་པ་དེ་སེམས་ཅན་ཐམས་ཅད་ཀྱི་ཕྱོགས་བཟུང་བྱས། སེམས་ཅན་ཐམས་ཅད་ཀྱི་དར་ཅིག་བྲིས་བྱས། བདག་རྙིང་པ་རང་དོན་མ་གཏོགས་བསམ་རྒྱུ་མེད་དེ་དེ་ལ་ཕར་ཁ་གཏད་བཅག་ཡག་གི་སྐད་ཅིག་ད་ཁ་སང་ང་ཚོ་སྒོམ་དུས་གཅིག་གསུངས་སོང་ང་། ད་དེ་ང་ཚོ་གང་ཐུབ་ཅི་ཐུབ་སྒོམ་དགོས་ཀྱི་ཡོད་རེད། ད་ལས་ཀ་དེ་ཚོའི་གྲས་ཀྱི་ད་ལྟ་སྒོམ་དགོས་རེད་ཟེར་ཡག་དེ་ཚོའི་གྲས་ཀྱི་དེ་ད་ག་ཞིག་གོ་ཙམ་གཅིག་པོ་གི་འགྲིག་ཡག་མི་འདུག་གོ་ཙམ་གཅིག་པོ་གཅིག་གི་སེམས་ནང་ལ་གྲོགས་སུ་དེ་འདྲའི་ཁ་ཁྱེར་ཡག་མི་འདུག་དཔེར་ན་ཐེངས་མ་དང་པོ་དེ་གོ་བསྡད་པའི་ཁ་ཐུག་དེ་ཧང་སང་སར་ཞིག་སླེབས། འོ་དེ་ད་ག་ལ་མི་སྐད་ཆ་དེ་སྙན་རྒྱུ་སོང་སར་ཞིག་སླེབས། དེ་ནས་ད་ག་ལམ་སང་ཁོ་ཤུགས་ཆེ་མེད་ཙང་ད་ག་ལམ་སང་བརྗེད་ཚར་རེད། ཁ་ཁྱེར་ཡོང་མ་རེད། ད་ཁོ་གཅིག་གོམས་མཁན་ཡིན་ན་བསམ་བློ་བཏང་མཁན་ཡིན་ན། ཨ་ནི་ཁ་སང་ཕྱི་ནས་ཅིག་གྲོགས་ཅིག་སླེབས་ཀྱི་ཡོད་རེད། སེམས་ནང་ལ་གྲོགས་ཅིག་སླེབས་ཀྱི་ཡོད་རེད། ཨ་ནི་ཁ་སང་ཕྱི་ནས་གོམས་མཁན་འཕྲོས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 ་ཕྱིན། གོམས་ཡག་དེ་ཅིག་ལམ་འགྲོ་རྒྱུག་རྒྱུག་རྒྱུག་ཕྱིན། གོམས་སྟངས་དེ་ཚོ་རྦད་དེ་ཤེས། གཞུག་གུ་དེ་ཡག་པོ་ཞེ་པོ་ཆགས་བྱུང་གི་རེད་པ། འོ་ད་ཁ་སང་ང་ཚོ་གོམས་སྟངས་འདིར་ལྟ། འདི་གོམས་ཤོག་གསུངས་པ་རེད། ད་ནི་རེད་མ་བདག་སྤྱི་ཙམ་པ་ཞིག་རེད་པ། དཔེར་ན་ང་ཟེར་ཡག་ང་སྤྱི་ཙམ་པ་ཅིག་དེ་ལ་ཕྲག་དོག་སྒོམ་གྱི་ཡོད་རེད་ད། བདག་རྙིང་པ་དང་བདག་གསར་པའི་སྐད་ཆ་མེད་པ་བྱས། ནམ་རྒྱུན་ང་ཟེར་དུས་ཅིག་དངོས་གནས་དཔེ་རང་གཅེས་འཛིན་གྱི་གོང་བུ། རང་དོན་རྐྱང་རྐྱང་མ་གཏོགས་བསམ་རྒྱུ་མེད་དུ་དེའི་དོན་དག་ལ་ཡང་གཞན་སེམས་ཅན་བཀོལ་དགོས་བྱུང་ན་ཉམ་ང་བག་ཚ་རྩ་བ་ཉིད་ནས་མེད་པ་བྱས་ནས་བེད་སྤྱོད་བཏང་སྡོད་མཁན་གྱི་དེ་འདྲས་ཀྱི་མི་གཅིག་ཡོད་རེད་པ། འོ་དེ་ང་དེ་ལ་ཡང་ཕྲག་དོག་སྒོམ་གྱི་ཡོད་རེད། ད་འདི་སུས་སུ་ལ་ཕྲག་དོག་སྒོམ་གྱི་ཡོད་རེད་ཟེར་དུས་དོ། བྱུང་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ཕྱོགས་གཅིག་ལ་བཞག་ང་རང་དེ་ཕྱོགས་གཅིག་ལ་བཞག་བྱས། ཁ་སང་ང་ཚོ་གསུམ་ཡིན་པ། བདག་རྙིང་པ་བྱས། བདག་གསར་པ་བྱས། སེམས་ཅན་ཐམས་ཅད་བྱས་ནས་གསུམ་ཡིན་པ། ད་རེས་སེམས་ཅན་ཐམས་ཅད་ཕྱོགས་གཅིག་ལ་བཞག་ང་རང་ང་། བདག་རྙིང་པ་དང་བདག་གསར་པའི་སྐད་ཆ་མེད་པ་བྱས། ང་ང་ཟེར་ཡག་གི་ང་སྡུག་ཅག་གཅིག་འདུག་ག་དེ་ཕྱོགས་གཅིག་ལ་བཞག་བྱས། སེམས་ཅན་ཐམས་ཅད་ང་ལ་ཚུར་ཕྲག་དོག་སྒོམ་ཡག་དེ་རེད། འདི་ཞིག་ཤོག་གསུངས་པ་ལྟར། ད་འདི་ག་འདྲས་རེད་ཟེར་ན་འདི་འདྲས་ཡིན་གསུངས་པ་རེད། བདག་སྤྱི་ཙམ་པ་དེ་ལ་ཕྲག་དོག་སྒོམ་སྟངས་འདིར་ལྟ། བདག་སྐྱིད་གཞན་ནི་མི་སྐྱིད་ལ། བདག་མཐོ་གཞན་ནི་དམའ་བ་དང་། བདག་ནི་ཕན་ཕྱིར་གཞན་མི་ཤེས། བདག་ལ་ཕྲག་དོག་ཅིས་མི་བྱེད། ད་ནམ་རྒྱུན་དུས་རྒྱུན་དུ་ཅིག་སོ་སོ་དང་ཅིག་འཆམ་པོ་མཐུན་པོ་རུ་ཅིག་དང་ཅིག་གྲོགས་པོ་ཉེ་པོ་དེ་གི་ཕར་འཛོམས་བྱས་ཅིག་གནས་སྐོར་དུ་འགྲོ་གི་ཡོད་ན་ཡང་འདྲ། ཡང་ན་དུ་བ་ཅིག་ཟ་ཁང་ནང་དུ་བསྡད་བཞིན་ན་ཡང་འདྲ། ཡང་ན་དུ་བ་ཁྱིམ་ཚང་རེ་ཅིག་ནང་ལ་འཛོམས་བྱས། ཡང་ན་དུ་བ་ཅིག་སྤང་རེ་དེ་འདྲ་ནང་ལ་ཡང་འཛོམས་བསྡད་པའི་ཁ་ཐུག་ནས་ཡང་སོ་སོ་ལྷོད་ལྷོད་བྱས་བསྡད། ཨ་ནི་མི་གཞན་དག་དེ་ཕར་ཕར་ཆུ་ལེན་ག་འགྲོ་ཡག་སོ་སོ་ཅིག་དུ་བ་མེ་ཤིང་སྒྲུག་ག་འགྲོ་ཡག་སོ་སོ་ད་ལྟོ་ཆས་བཟོ་ཡག་སོ་སོ་ད་རྡོག་ཁྲེས་མར་ཕབ་ཡག་སོ་སོ་ཁོ་ཚོས་བྱེད་ཀྱི་འདུག་ན། ཨ་ནི་སོ་སོ་བསམ་བློ་བཏང་དགོས་རེད་ཟེར། ཨ་ཙི། ང་སྐྱིད་པོ་བསྡད་ཁོ་ཚོ་ནི་ལས་ཀ་བྱེད་བསྡད་བྱས་ན་ག་པར་ཡོང་གི་རེད། འདི་འགྲིག་གི་མ་རེད་པ། ལྷག་པར་དུ་ང་ནི་གཞོན་པ་རེད། ང་ད་ལྟ་ལོ་ཆུང་ཆུང་རེད། ཕ་གི་པཱ་ལགས་འདི་ནི་དགུང་ལོ་བགྲེས་པ་རེད། མ་གི་ཨ་མ་ལགས་འདི་ནི་དགུང་ལོ་བགྲེས་པ་རེད། ཁོ་རང་ཚོ་དགུང་ལོ་བགྲེས་པོ་དེ་གས་ཀྱི་དཀའ་ལས་བརྒྱབ་དུ་ཆུ་ལེན་ཡག་དང་མེ་ཤིང་སྒྲུག་ཡག་དང་གང་ག་བྱས། རྡོག་ཁྲེས་ཕབ་ཡག་དང་གང་ག་ང་ཕ་གིར་ཅིག་བྲེལ་ལ་ཉལ་བྱས་བསྡད་བྱས་ན་དེ་མ་ལེན་པ་ཞེ་པོ་འདུག་ག་འོ་ངས་འདྲ་བྱས་འདི་རྩ་བ་ཉིད་འགྲིག་མ་སོང་བསམ་ས། བདག་སྐྱིད་གཞན་ནི་མི་སྐྱིད་ལ། སོ་སོ་བསམ་བཏང་དགོས་འོ་འདི་བསམ་བཏང་དགོས་རེད་གསུངས་པ་རེད། ང་ཚོ་མི་ལྐུགས་པ་ཁག་ཅིག་གིས། མི་གཞན་དག་གིས་ཅིག་ལས་ཀ་རེ་བྱས་ཧུར་ཐག་པ་ཐག་བྱས་བསྡད་པའི་ཁ་ཐུག་ལ་ཡང་སོ་སོ་ལྷོད་ལྷོད་བྱས་སྡོད་རྒྱུ་བྱུང་ན། ཨ་ནི་ཅིག་ནམ་འཕང་རེ་ཞེ་པོ་ཅིག་བཅད་ཤེས་སོ་དང་རྫིག་པོ་རེ་ཞེ་པོ་བྱས་སོ་ཟེར་ཤེས་ཡོད་རེད་པ། ཏང་ཟེར་སྡོད་ག་ཆགས་ཚེ། དངོས་གནས་བྱས་ན་དེ་ལྐུགས་རྟགས་རེད་གསུངས་པ་དང་དེ་འདྲ་བསམ་བཏང་རྒྱུ་ཡང་མ་རེད་གསུངས་པ། དེ་འདྲའི་སླེབས་ཡིན་པའི་ཁ་ཐུག་ཏུ། ཨ་ཙི་ངས་འདུག་བསྟན་རྩ་བ་ཉིད་འགྲིག་མ་སོང་ཟེར་ས། འོ་ད་ཁྱེད་རང་བཞུགས་ཤིག་ངས་བྱེད་དགོས་ཟེར་བཤད་ནས། ད་ག་དུས་ཡིན་ནའི་ལས། ང་ཚོ་དཔེར་ན་ད་ག་ཡིན་པ། ང་ཚོ་རང་བློས་བཏང་བྱས་གཞན་གཅེས་པར་འཛིན་གྱི་ཡིན་ཞེས་ནས་ཉམས་ལེན་དེ་བྱེད་ཀྱི་ཡིན་ཞེས་ནས་ད་དེ་འགོ་བཙུགས་ཀྱི་ཡོད་རེད་པ། དེ་འགོ་བཙུགས་པ་ཙམ་དུ་མ་ཟད་པར་བདག་རྙིང་པ་དང་བདག་གསར་པ་བྱས་ནས་ག་ལ་གང་འཚམ་གྱི་ཅིག་ཕ་གིའི་ཚོར་བ་ཞིག་དང་ཉམས་མྱོང་སླེབས་བསྡད་པའི་སྐབས་ཅིག་ལ་སླེབས་བསྡད་ཡོད་རེད་པ། དེ་བྱས་ནས་ད་ལག་ལེན་དངོས་ཀྱི་ཐོག་ནས་ད་ཕར་ཕྱོགས་ལ་གཙང་བརྩི་ཡག་གི་ཉམས་ལེན་ཅིག་འགོ་བཙུགས་ཐུབ་པ་བྱེད་དགོས་རེད། དེ་ལས་གཞན་དུ་ད་དུ་བ་ལས་ཀ་བྱེད་ཡག་དེ་དུ་ནས་འདྲ་ག་རེ་དུ་ནས་ལས་ཁྱེད་རང་བཞུགས་ཤིག་ངས་བྱེད་དགོས་ཟེར་བཤད་ནས་སོ་སོ་བློས་བཏང་སོ་སོ་དུ་བ་དཀའ་ལས་རྒྱབ་ཡག་དེ་འདྲ་ཡོད་ནས་འདྲ། དཔེར་ན་གཞན་དག་ཕར་བཞག་ནས་ཇ་བཟོ་ཡག་ཅིག་ལ་མི་ནས་ངས་བཟོ་དགོས། ད་དུང་རྡོག་ཁྲེས་ཡར་མར་སྐྱེལ་ཡག་དེ་འདྲ་དུ་ནས་ལས་ངས་སྐྱེལ་དགོས་ཟེར་ལབ་བཞག་འདྲ་ག་འདུག་བ། དེ་ལབ་དགོས་རེད་གསུངས། ཨ་ནི་སོ་སོ་ལྷོད་ལྷོད་བྱས་བསྡད་ཅིག་ཅིག་ཅིག་རྒྱུག་དང་ཨང་ཀོ་ཅིག་ཅིག་མར་མར་དུ་ལབ་ཀྱི་བསྡད་ན་ཁྱད་མཚར་ཞིག་འདུག་བ། དེ་འདྲ་མ་བྱེད་གསུངས་པ་འདྲ། འོ་ངས་ཨེ་འདྲ་བྱས་འདི་འགྲིག་མ་སོང་བསམ། བདག་སྐྱིད་གཞན་ནི་མི་སྐྱིད་ལ། བདག་མཐོ་གཞན་ནི་དམའ་བ་དང་། ད་འདོད་སེར་ཞིག་ལ་ཡིན་ན་ཡང་འདྲ། ད་ག་ནང་བཞིན་གྱི་ཅིག་ཟ་རྒྱུ་འཐུང་རྒྱུ་རེ་ཞིག་ལ་ཡིན་ན་ཡང་འདྲ། ཨ་ནི་ཅིག་དོ་དེ་ཅིག་དཔལ་འབྱོར་ཞིག་དང་ལོངས་སྤྱོད་ཞིག་སྒོ་བརྒྱབ་བསྡད་པའི་ཁ་ཐུག་ལ་ང་མང་ཙམ་བྱས། ཕར་ཕྱོགས་དེ་ཉུང་ཙམ་བྱེད་ཀྱི་དེ་འགྲིག་མ་སོང་། ཕར་ཕྱོགས་དེ་མང་ཙམ་བྱས། ང་ཉུང་ཙམ་བྱས་བྱས་འོ་ད་འདི་དགོས་རེད་གསུངས་པ་རེད། ད་ང་ཚོས་ད་ལྟ་ག་རེ་ཟེར་དུས་ད་སོ་སོ་ལ་ཉུང་ཉུང་རེ་བྱས་ནས་གྱོང་ཞེ་པོ་ཅིག་རག་གི་ཡོད་པའི་བསམ་ཚུལ་གྱི་སུ་བཏང་གི་ཡོད་རེད་པ། དངོས་གནས་བྱས་ན་དེ་ཙམ་གྱི་གྱོང་ཆེན་པོ་དེ་ནས་ང་ཚོ་རང་ནས་རག་ཡག་ཟེར་མཁན་ཡོད་མ་རེད། དངོས་གནས་གྱོང་ཆེན་པོ་རག་གི་མ་རེད། ད་ཡིན་ནའི་སེམས་གཅིག་ད། ད་སུ་རེད་གཅིག་ད་ལས་མ་དག་པ་ཟེར་ན་ཡང་འདྲ། བསམ་བློ་འཁྱེར་སྟངས་མ་འགྲིག་པ་ཟེར་ན་ཡང་འདྲ། དེ་འདྲ་གི་ཐོག་ནས་གཅིག་གཉིས་གཅིག་གི་སྒོར་མོ་གཅིག་གཉིས་གཅིག་གི་སྣོན་པའི་རྒྱུ་མཚན་ལས། ཁོ་རང་ལ་ཐོས་པ་རག་སོང་ང་ཉུང་དྲགས་སོང་བསམ་བསམ་ཚུལ་དེ་འདྲ་སྐྱེ་བསྡད་ཀྱི་རེད་པ། ད་ད་ལྟ་དེ་འདྲ་མ་བྱེད་བྱས་པ་ད། དཔེར་ན་བགོ་བཤའ་རྒྱག་རེ་བྱས་པ་ཆ་བཞག་ན། ད་འདིའི་སྒོར་མོ་5་ཅིག་ལྷག་ཤག་དེ་ག་འདྲས་བགོ་བཤའ་རྒྱབ་ག་ཟེར་མི་དྲུག་ཡོད་པ་ཆ་བཞག་ད་དོན་དག་སྟོན་པའི་སྒོར་མོ་5་ཅིག་ལྷག་ཤག་དེ་ག་འདྲས་བྱུང་སོང་བ་ད་དེ་ཅི་ཅི་ཁྱེད་རྒྱུགས་ཟེར་ལབ་བཞག་ན། ཁྱེད་རང་ལ་ཚུར་སྤྲད་ཀྱི་འདུག་ན་འོ་ཐོ་ཞིག་ཟིན་ཟིན་དུ་ལབ་ཀྱིན་པ་དེ་བྱས། མི་གཞན་དག་ཅིག་ལ་ཕར་སྤྲད་དགོས་རེད་གསུངས་པ་ད། བདག་མཐོ་བ་གཞན་དམའ་བ་འདི་མ་བྱེད། བདག་དམའ་ཙམ་གཞན་མཐོ་ཙམ་ཞིག་ཤོག་གསུངས་པ་རེད་ད། ལག་ལེན་གྱི་ཐོག་ནས། ད་མི་གྱོང་ཆེན་པོ་ཞེ་པོ་དེ་འདྲས་མི་ང་ཚོ་དཔེ་ཟ་རྒྱུ་མེད་པ་གོན་རྒྱུ་མེད་པ། སྡོད་སའི་ཁང་པ་མེད་པ་ཞིག་སྡོད་ཡག་གསུངས་ཏེ། གང་ག་མི་གཞན་དག་ལ་ཕར་བཏང་ཤོག་ཟེར་དེ་འདྲས་ད་ང་ཚོས་བྱེད་དགོས་ཀྱི་མ་རེད་ལ། བྱེད་ཐུབ་ཡག་ཡོད་མ་རེད་པ། ད་ཕྲན་བུ་ཕྲན་བུ་ཅིག་མང་ཉུང་གི་སུ་འདྲ་དང་མཐོ་དམན་གྱི་སུ་འདྲ་དང་བཟང་ངན་གྱི་སུ་བལྟས་ཏེ་ཤོར་འགྲོ་གི་འདུག་ན། དཔེར་ན་མི་གཞན་དག་ལ་ཅིག་གིས་སྟོད་ཐུང་ཞིག་གཉིས་གཉིས་ཞུས་པ་ཆ་བཞག་གཅིག་གི་ཚོས་གཞི་ཡག་ཙམ་བྱས་གོང་མཐོ་ཙམ་བྱས། གཅིག་གི་ཚོས་གཞི་དེ་མར་སྐྱོ་ཙམ་བྱས་གོང་སྐྱོ་ཙམ་འདུག་ན། ཚོས་གཞི་ཡག་དེ་ཁོ་རང་ལ་སྤྲོད་ཤོག་གོང་ཆག་དེ་ཁོ་རང་ལ་སྤྲོད་ཤོག་ང་འདི་བྲིས་པ་ཟེར་ལབ་བཞག་འགྲིག་གི་རེད་པ། ད་ལམ་སང་དཔེ་གོང་ཆག་དེ་ད་ཡག་དེ་བདམས་བྱས་སྡོད་ཡག་གསུངས་ཏེ་དེ་འདྲ་མ་བྱེད་གསུངས་པ་རེད་ད། བདག་མཐོ་གཞན་ནི་དམའ་བ་ལ། ད་ག་རེ་བྱེད་དགོས་རེད་ཟེར་ན་གཞན་མཐོ་བདག་ནི་དམའ་བ་ཟེར་དེ་འོ་དེ་བྱེད་དགོས་རེད། ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་མཁན་གྱི་མི་ཡིན་པའི་དེ་ཕྱིར་བ། བདག་ནི་ཕན་ཕྱིར་གཞན་མེད་ཅེས། ད་མི་གཞན་དག་གི་ཕན་རེ་ཞིག་ཐོགས་ཡོང་གི་འདུག་ན་ནི་ང་རང་ཕན་ཐོགས། གཞན་དག་ལ་ཕན་མ་ཐོགས་པ་ཟེར་འདྲ་མ་ཡིན་པ་བྱས་བྱས་མི་གཞན་དག་ཅིག་ལ་ཕར་ཕན་ཐོགས་པ་ཞིག་དགོས་ཀྱི་རེད་ད། དཔེར་ན་སོ་སོ་ལ་ཡང་མི་གཞན་དག་གིས་ཅིག་དོ་བ་དེ་ཅིག་བསྙེན་བཀུར་དེ་འདྲ་ཕུལ་ཡོང་གི་འདུག་ན། འོ་ད་ཅིག་ཅིག་ལ་ཕུལ་ཤོག་མ་མ་ལ་ཕུལ་ཤོག་ཤེས་ནས་འོ་འདུག་སེ་ལབ་དགོས་རེད་མ་གཏོགས་ཅིག་གིས་ཨང་དང་པོ་ང་སྐྱོ་ཞིག་ཟིན་སོང་ནས་ལབ་ཀྱི་དེ་ནི་ཁྱད་མཚར་ཅིག་ཡོད་རེད་པ། ཨ་ནི་ཡང་སྔོན་མ་བདག་རྙིང་པ་ནང་བཞིན་བྱས་ནས་དཔེ་རང་དོན་རྐྱང་རྐྱང་མ་གཏོགས་བསམ་རྒྱུ་མེད་འཇོག་གི་མི་དེ་གང་ཕྱིན་སོང་བ། ད་ད་ལྟ་ང་ཚོ་བདག་རྙིང་པ་དེ་སྡུག་པ་རེད་ཞེས་ནས་ཁ་སང་ང་ཚོ་བདག་རྙིང་པ་ལ་འཐབ་འཛིང་ནི་མ་སོང་ནས་ཞེ་པོ་ཅིག་བྱས་པ་ཡིན་པ། བདག་རྙིང་པ་དགག་པ་ཞེ་པོ་ཅིག་བརྒྱབ་རེད་མེད། བདག་རྙིང་པ་ལ་དཔེ་ང་ཚོ་ཁ་གཏད་ཞེ་པོ་ཅིག་བཅག་རེད། བདག་རྙིང་པ་སྐྱོན་ཞེ་པོ་བཤད་སོང་བ། ད་ང་ཚོ་ད་ལྟ་བདག་གསར་པ་ཆགས་འདུག་རེད་པ། བདག་གསར་པ་ཆགས་དུས་ཙང་ད་མི་གཞན་དག་ཅིག་ལ་ཕར་ཕུལ་དགོས་ཀྱི་ཡོད་རེད། ད་ཟ་ཁང་ཅིག་ནང་སླེབས་སོང་ནས་རྐུབ་བཀྱག་མཐོ་ཙམ་འདུག་ནའི་འདྲ། ཅིག་སྟབས་བདེ་ཙམ་འདུག་ནའི་འདྲ། དཀར་ཡོལ་བཅས་ཅིག་ཆར་ཤི་མ་རླུང་གི་ནའི་འདྲ། ལྟོ་ཆས་རེ་སྟེར་གི་འདུག་ནའི་སྔོན་ལ་མི་གཞན་དག་དེ་ཕར་བསྐྱོད་ད། ཨ་ལས་ཁྱེད་རང་ཤོད་ན་ཟེར་ང་ད་ག་ལམ་སང་ཡོང་གི་རེད་ཟེར་ལབ་ཤོག་ད་ཁོ་ཡ་རབས་ཀྱི་འགྲོ་སྟངས་ཤིག་འདུག་ག་ང་ཚོ་ཨང་དང་པོ་སོ་སོ་རྒྱག་གི་སྡོད་ཡག་ཤོར་རེད་པ། དེ་ང་ཚོ་གྲྭ་པ་ནི་སུ་ཟ་ས་ཞིག་མ་གཏོགས་ནམ་རྒྱུན་དུས་རྒྱུན་དུ་སོ་སོ་ཁ་རྩང་བྱས་གོམ་དེ་དང་འདི་སྐྱག་ལང་ཤོག་ཅེས་མཚམས་མཚམས་གྲུ་གུ་བླུགས་དུས་མི་སྔོན་ལ་སོ་སོ་ཞར་བྱེད་ལུགས་འདི་ནས་ཤིག་དགོས་ཀྱི་འདུག་ད་དེ་ཡག་པོ་ཞེ་པོ་ཅིག་རེད། དྲིན་ཆེན་ཨ་མ་ལགས་ཀྱི་བསླབ་བྱ། ཆུང་ཆུང་སྒང་ནས་ཨ་མ་ལགས་ཀྱིས་སྔོན་ནས་བསླབ་ཤོར་རེད་པ། ཨ་ལས་སྔོན་ལ་མི་གཞན་དག་བླུག་དགོས་རེད་ཅེས་ནས་དེ་བསླབ་ཤོར་རེད་པ། ད་འདི་ལས་སྤྱོད་འཇུག་གི་ད་ག་རང་གསུང་གི་འདུག་ག་བྱས་ཙང་ང་ཚོ་བོད་པའི་ལུགས་སྲོལ་ཕལ་ཆེར་ཞིག་ཆོས་ནང་ནས་མར་བྱུང་གི་ཡོད་རེད། འདི་སྤྱོད་ནང་ད་ག་གསུང་གི་འདུག་ག་བདག་ནི་ཕན་ཕྱིར་གཞན་མེད་ཅེས། གཞན་ནི་ཕན་ཕྱིར་བདག་མེད་ཅེས། འོ་ད་འདུག་སེ་ལབ་དགོས་རེད་ད། ཕན་ཐོགས་ར་ཅིག་བྱེད་ཡ་ཡོད་ན་ལས་གཞན་དག་ལ་བྱེད་རོགས་བྱེད། ང་བྱེད་མི་དགོས། ང་ཡོད་ད། ང་རྒྱགས་ཚད་ཁོ་རང་ཡོད། མང་པོ་ཡོད། ད་གཞན་དག་ཅིག་ལ་ཕར་ཕུལ་ཤོག་ཞེས་ནས་འོ་ད་འདི་ལབ་དགོས་ཀྱི་རེད། བདག་ལ་ཕྲག་དོག་ཅིས་མི་བྱེད། ད་བདག་རྙིང་པ་དེ་ལ་ཡང་ཕུལ། བདག་ལ་ཡང་ཞེ་པོ་བྱེད་བསྡད་ན་བདག་གི་ད་ལྟ་བར་དུ་འོ་དེ་ག་ལ་ཡོད་པའི་རྒྱུ་མཚན་དུ་བྱས་ཀྱི་ཨ་ནི་ང་ཚོ་སྡུག་ཅག་ཞེ་པོ་ཆགས་འགྲོ་གི་འདུག་ག་ཨ་ནི་ང་ཚོ་ནོར་འཁྲུལ་གང་ཤོར་འགྲོ་ཡ་ཅིག་སྡོམ་པ་རྩ་བྲལ་ལ་འགྲོ་སྡོད་ཡ་གི་དེ་འདྲས་ཀྱི་ཉེན་ཁ་ཡིན་ཟེར་ནས་ཅིག་ནོར་འཁྲུལ་ཤོར་སྡོད་ཡ་དེ་ཆགས་ཀྱི་འདུག་ག་དེ་མ་བྱེད་གསུངས་པ་ད། ད་འདི་ནས་མར་ཤེས་བཞིན་གྱི་ཉམས་ལེན་རེད། བདག་ནི་བདེ་དང་བྲལ་བགྱིས་ཏེ། གཞན་གྱི་སྡུག་བསྔལ་བདག་ལ་སྦྱོར། གང་ཚེ་དེ་ནི་ཅིས་ཤེས་ཤིང་། བདག་གི་སྐྱོན་ལ་བརྟག་པར་གྱིས། བདག་ནི་བདེ་དང་བྲལ་བགྱིས་ཏེ་ཟེར་དུས། བདག་རྙིང་པའམ། ནམ་རྒྱུན་དུས་རྒྱུན་དུ་ཅིག་ང་ང་ཟེར་ཡག་གི་ཅིག་ད་ང་ང་ཅི་ཙམ་པར་ཅིག་ཡོད་རེད་པ། བདག་ཅི་ཙམ་པར་ཅིག་ང་རང་ང་རང་ཟེར་ཡག་ཅིག་དཔེར་ན་ངའི་ངོས་ནས་ང་སྙན་གྲགས་ང་བློ་བཟང་ཐར་པ་ཟེར་ཡག་གི་ཅིག་དེ་འདྲ་ཅིག་ཡོད་རེད་པ་ད། ང་ང་ཟེར་ཅིག་འོ་འདི་ལ་ཡང་ཅིག་བདེ་སྐྱིད་སྙན་གསུམ་ག་འདྲས་བརྗོད་པ་ནི་ལས། ཁོ་ལ་བདེ་སྐྱིད་འདུག་གས། ཁོ་ལ་སྙན་གྲགས་འདུག་གས། ཁོ་ལ་བསྙེན་བཀུར་འདུག་གས། ཁོ་ལ་ཟ་རྒྱུ་འཐུང་རྒྱུ་འདུག་གས། དེ་འདྲས་ཀྱི་ཅིག་ཐོས་པར་ཅིག་ག་རེ་འདུག་ན་འདི་ཚུར་འཕྲོག་བྱས། བདག་ནི་བདེ་དང་བྲལ་བགྱིས་ཏེ་བློས་ཚུར་འཕྲོག་ནས། ཨ་ནི་གཞན་སེམས་ཅན་གཞན་དག་ཅིག་ལ་ཕར་སྦྱིན་ཤོག་གསུངས་པ། ཕར་འཇོག་ཤོག་ཟེར་ནས། བདག་ནི་བདེ་དང་བྲལ་བགྱིས་ཏེ། གཞན་གྱི་སྡུག་བསྔལ་བདག་ལ་སྦྱོར། ཨ་ནི་གཞན་གྱི་དོན་དག་ལ་ཁོ་དཀའ་ལས་རྒྱག་བཅུག་ཆོས་ཉམས་ལེན་བྱེད་བཅུག་ཕྱག་འཚལ་བཅུག་མཎྜལ་གསལ་བཅུག་ཁ་འདོན་བྱེད་བཅུག་དཔེ་ཆ་ལྟ་བཅུག་དཔེ་ཆ་གཟིམ་བཅུག་དེ་འདྲ་བྱེད་ཤོག་གསུངས་པ་རེད། གཞན་གྱི་སྡུག་བསྔལ་བདག་ལ་སྦྱོར་རོ་ཞེས། གང་ཚེ་དེ་ནི་ཅིས་ཤེས་ཤིང་། བདག་གི་སྐྱོན་ལ་བརྟག་པར་གྱིས། ད་ང་ཚོ་བཀྲོང་རྒྱུ་གཅིག་རང་ཡོད། བཀྲོང་རྒྱུ་གཅིག་པོ་དེ་སུ་བཀྲོང་རྒྱུ་རེད་གསུངས་ན་སོ་སོ་བཀྲོང་རྒྱུ་རེད། ང་ཚོ་ནམ་རྒྱུན་རྟག་པར་ཞིག་བཀྲོང་སྡོད་ཡ་དེ་སུ་བཀྲོང་གི་རེད་གསུངས་ན་སོ་སོ་རོགས་པ་དེ་བཀྲོང་གི་བསྡད་ཀྱི་ཡོད་རེད་པ། ག་རེ་ཡ་ཅིག་ག་པར་ཕྱིན་སོང་། སུ་དང་འབྲེལ་བ་བྱེད་ཀྱི་འདུག་སྐད་ཆ་ག་རེ་བཤད་ཀྱི་འདུག་འོ་ད་ང་ཚོ་ནམ་རྒྱུན་རྟག་པར་ཞིག་ཅིག་སྡུག་ཅག་ཞེ་པོ་ཅིག་ད་ཕྱོགས་གཅིག་ནས་ཅིག་བཟའ་ཟླ་བཤད་བྱས་ཅིག་མི་ཚེ་སྐྱེལ་རོགས་སུ་ཟེར་གྱི་ཡོད། ད་གཉིས་ནས་སོ་སོ་བཀྲོང་མཁན་གྱི་ཅིག་སོ་པ་དེ་འདྲ་གི་སོ་རེད། སྡུག་ཅག་ཞེ་པོ་ཅིག་རེད། དཔེ་རྒྱང་སོ་རྒྱག་རྐྱང་པ་སྡོད་མཁན་ཤོར་རེད་པ། དེ་འདྲ་མ་བྱེད་པ་བྱས། ད་སོ་སོས་སོ་སོ་བཀྲོང་ད། ཡང་ངས་སྐད་ཆ་ཤོད་སྟངས་ཀྱི་ཐོག་ནས་འགྲིག་གི་འདུག་འགྲིག་གི་མི་འདུག་ཆོས་དང་མཐུན་པའི་སྐད་ཆ་བཤད་ཀྱི་འདུག་ཆོས་དང་འགལ་བའི་སྐད་ཆ་བཤད་ཀྱི་འདུག་ངའི་སྐད་ཆ་དེ་མི་ལ་གནོད་འགྲོ་གི་འདུག་ཕན་ཐོགས་ཀྱི་འདུག་ངའི་བྱེད་སྟངས་འདི་དཔེར་ན་ངས་ད་ལྟ་རྣམ་འགྱུར་དེ་འདྲ་བསྟན་གྱི་ཡོད་རེད། བྱེད་སྟངས་འདི་འདྲ་བྱེད་ཀྱི་ཡོད་རེད། དེ་གཅིག་ཆོས་དང་འགལ་གྱི་འདུག་ཆོས་དང་མཐུན་གྱི་འདུག་ཁོ་རང་གི་ཐུགས་ལ་བབ་ཀྱི་འདུག་ཁོ་རང་ཐུགས་ལ་གནོད་ཀྱི་འདུག་ད་ཡང་ངས་བསམ་བློ་གཏོང་སྟངས་དེ་དཔེ་ཆ་དང་མཐུན་པ་སྤྱོད་འཇུག་ནང་བཞིན་བྱས་ནས་བསམ་བློ་ཞིག་བཏང་གི་འདུག་སྤྱོད་འཇུག་དང་རྒྱབ་འགལ་ཏག་ཏག་ཏོག་ཏོ་ཡག་བསམ་བློ་ཞིག་བཏང་གི་འདུག་ག་རེ་བཏང་གི་འདུག་ད་ང་རང་གི་སྐྱོན་ལ་ཡང་བརྟག་དཔྱད་བྱེད་ཤོག་གསུངས་པ་རེད་ད། སོ་སོ་བཀྲོང་ཤོག་གསུངས་པ་རེད་ད། དེ་ཤེས་བཞིན་གྱི་ང་ཚོ་ལེའུ་ལྔ་པའི་ནང་ལ་ཡིན་པ། ཤེས་བཞིན་ཟེར་ཡག་འདི་པུ་ལུ་སུ་སོར་བྱས་རྗེས་སོ་སོའི་ཉེས་པ་བཀྲོང་གི་འདུག་ཡ་དེ་རེད། ངས་ག་རེ་བྱེད་ཀྱི་འདུག་ཞེས་ཉེས་པ་མ་ལྷག་བྱས་བཀྲོང་འདུག་ཡ། དཔེར་ན་པུ་ལུ་སུ་ཁོ་ཕོགས་སྤྲད་ཀྱི་ཡོད་རེད། ཕོགས་སྤྲད་པའི་གླ་དེ་ དགོས་དོན་དེ་ག་རེ་སྒྲུབ་དགོས་ཀྱི་ཡོད་རེད། མར་ཕོགས་སྤྲད་ཀྱི་རེད། ཡར་སྒྲུབ་དགོས་ཡ་དེ་ག་རེ་སྒྲུབ་དགོས་རེད་ཟེར་ལབ་དུས། དོ་རྐུ་མ་རྐུ་མཁན་འདུག་གས། རྒྱག་རེས་རྒྱག་མཁན་འདུག་གས། ཉེས་པ་བསགས་མཁན་འདུག་གས། གྱོད་རྒྱག་འདྲ་བྱེད་མཁན་འདུག་གས། འོ་དེ་ལྟ་མཁན་དེ་རེད་བ། དེ་མ་ཐོན་པ་བྱེད་དགོས་ཀྱི་ཡོད་རེད་བ། ད་ཁོ་དེ་ཐོན་པ་ཡིན་ན་ག་ཞིག་འདུག་ཟེར་ལབ་དུས་དོ་ཡིན་ནའི་མར་ཕོགས་དེ་བཅད་ཀྱི་ཡོད་རེད། རྐུབ་བཀྱག་ཟ་གི་ཡོད་རེད། འདྲ་མ་འདྲ་གང་ག་གྱོང་ཞེ་པོ་ཅིག་རེད་འདུག་བ། ད་ག་ནང་བཞིན་ང་ཚོའི་ལུས་ཀྱི་ཐོག་ནས་སྐྱོན་དེ་དང་དེ་ལྟ་བུ་ཞིག་ལྷག་འགྲོ་ཡ། ངག་གི་ཐོག་ནས་སྐྱོན་དེ་དང་དེ་ལྟ་བུ་ཞིག་ལྷག་འགྲོ་ཡ། ཡིད་ཀྱི་ཐོག་ནས་སྐྱོན་དེ་དང་དེ་ལྟ་བུ་ཞིག་ལྷག་འགྲོ་གི་འདུག་ན་ང་ཚོ་གྱོང་རག་གི་ཡོད་རེད། ཨ་ལས་སྡུག་ཤོས་ནང་གི་སྡུག་ཤོས་དེ་མིའི་མཐོང་ཆ་འཇོག་ལྷག་གི་ཡོད་རེད། ཚེ་འདི་ལ་མི་གང་ག་དཔེ་རྒྱབ་བཤད་ཞེ་པོ་ཅིག་རྒྱབ་བྱས་ད་བས་བྱེད་ཀྱི་ཡོད་རེད་ད། དེ་སོང་ད་ང་ཚོས་སྲུང་ཡག་འདི་གཅིག་སོ་སོའི་ལུས་ངག་ཡིད་གསུམ་དེ་སྲུང་ཤོག་ཞེས་པ་ད། གང་ཚེ་འདི་ནི་ཅི་ཞིག་བྱེད། བདག་གི་སྐྱོན་ལ་བརྟག་པར་གྱིས་ཞེས་འདི་རྟོགས་ཤོག་ད་འདི་ནས་བདག་གི་སྐྱོན་ལ་བརྟག་དཔྱད་བྱས་ནས་བདག་གི་སྐྱོན་འདི་ནི་བལྟས་ཏེ་ཟ་རིག་ཡོད་འདི་ཨ་ཙི་ངས་དེ་ནི་སྐད་ཤོད་སྟངས་ཤིག་ཏག་ཏག་མ་བསྡད་པ་ཞེས་སྐད་ཆ་འདི་ཏོག་ཙམ་མཐོ་དྲགས་པ་འདྲ། དེ་སོང་ད་ཁོ་རང་ཐུགས་ལ་བབས་མ་སོང་། ཁོ་རང་ཅིག་ཁོང་ཁྲོ་ལངས་སོང་། ཨ་ཁ་ད་དེ་ཏག་ཏག་རྒྱུན་བསྡད་མ་སོང་། ད་སང་ཉིན་ནས་ངས་སྐད་ཆ་དེ་བཤད་ཀྱི་མེད། དེ་རིང་དགོང་དག་ཐུག་དེ་ད་ངས་ནོར་སོང་བསམ། ལམ་སང་བཤགས་སྡོམ་བྱེད་དགོས་རེད་གསུངས་པ་ད། ད་ད་ག་ནང་བཞིན་ངས་དེ་ཉིན་རྣམ་འགྱུར་བསྟན་ཡོད་དེ་རྣམ་འགྱུར་ངའི་བསམ་བློ་ནང་དུ་སྡུག་པོ་ཟེར་མཁན་མེད་དེ་ད་རྣམ་འགྱུར་དེ་ཁྱད་མཚར་ཤོར་སོང་། ད་ཁོ་རང་ཐུགས་ལ་ཏོག་ཙམ་ཅིག་མ་བདེ་ཙམ་བྱུང་སོང་། ཨ་ཁ་ད་ངས་བྱས་ན་འདི་འདྲས་བྱེད་ཀྱི་འདུག་ད་ག་ཞིག་ཅིག་དོན་མེད་དགོས་མེད་ལ་དེ་སྡིག་པ་རེད་ཟེར་གྱི་དེ་ནི། དོན་མེད་དགོས་མེད་ལ་མིའི་སེམས་སྐྲག་ཡག་གི་ཅིག་ལས་ཀ་འདི་འདྲ་བྱེད་ཀྱི་དེ་ནི། ད་ངས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱིས་མཁྱེན། ད་སང་ཉིན་རྩ་བ་ཉིད་ནས་བྱེད་ཀྱི་མེད། ད་དེ་རིང་དགོང་དག་ཐུག་དེ་ཞུ་གི་ཡིན། དེ་རིང་དོན་དག་རྒྱུན་ནས་མེད་པ་མིའི་སེམས་དཀྲུག་གི་བསྡད་སོང་། ད་ད་ག་ནང་བཞིན་ངས་བསམ་བློ་གཏོང་སྟངས་དེ། ངས་འདོད་ཆགས་ཀྱི་བསམ་བློ་བཏང་སོང་། ཞེ་སྡང་གི་བསམ་བློ་བཏང་སོང་། གཏི་མུག་གི་བསམ་བློ་བཏང་སོང་། མི་ལ་གནོད་ཡག་གི་བསམ་བློ་དེ་བཏང་གི་བསྡད་སོང་། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་མཁྱེན། ད་ངས་སང་ཉིན་ནས་འདི་རྩ་བ་ཉིད་ནས་བྱེད་ཀྱི་མེད། དགོང་དག་ཐུག་དེ་ཡིན་ཞེས་ནས་ཁ་ཐུག་ཁོ་རང་འབུར་འཇོམས་བྱས་བྱས་བཤགས་པ་བྱེད་ཡག་དེ་གལ་ཆེན་པོ་ཡོད་རེད་གསུངས་པ་རེད་ད། ཁ་ཐུག་ཁ་ཐུག་ཁོ་རང་བཤགས་པ་བྱེད་ཡག་དེ་འོ་དེ་གལ་ཆེན་པོ་ཡོད་རེད་གསུངས་པ་རེད། ད་འདི་ག་འདྲས་རེད་ཟེར་ན་འདི་འདི་འདྲས་ཡིན་གསུངས་པ་རེད་ད། གཞན་གྱིས་ཉེས་པ་བྱས་པ་ཡི། རང་གི་སྐྱོན་དུ་འགྱུར་བྱོས་ལ། དཔེར་ན་མི་གཞན་དག་གིས་སོ་སོ་ལ་ཡ་གཅིག་དོ་དེ་གཅིག་ལབ་རྒྱུ་གླེང་རྒྱུ་རེ་གཅིག་བཟོས། ཡང་ན་སོ་སོ་ལ་གནོད་པ་དེ་འདྲ་བསྐྱལ་ཡོང་གཅིག་བྱེད་ཀྱི་འདུག་ན། ཁོང་ཁྲོ་ཤུགས་ཆེ་བྱས་ཕར་ཁ་གཏད་བཅག་བྱས་ཕར་ལབ་ལོག་བཏང་བྱས་དེ་འདྲ་བྱེད་ཀྱི་འདུག་ཡག་སོང་ནས་མེད་མི་བྱེད། ཁོ་རང་གིས་ཚུར་དགོངས་དག་ཐུགས་རྗེ་ཆེ་ཟེར་གྱི་འདུག་ད་ཁྱེད་རང་ང་དགོངས་དག་ཟེར་མཁན་ལབ་དགོས་ཡོད་མ་རེད། དེ་ང་རས་ནོར་བ་རེད། ང་རས་སྐྱེ་བ་སྔ་མ་ལས་བསགས་ཙང་ད་ལས་དེ་འབྲས་བུ་ལ་ཡང་ད་རེས་དེ་འདྲའི་ལྟ་བུ་ཅིག་བྱུང་བ་རེད། དེ་ཁྱེད་རང་ལ་ལན་པ་ག་གེ་ཡོད་མ་རེད་ད་ཞེས་ནས་སོ་སོས་སྐྱེ་བ་སྔ་མ་ལས་ཡག་པོ་མ་བསགས་པ་བྱས་རྗེས་ལེ་ལན་སོ་སོ་ལ་ཚུར་བཙུགས་དགོས་རེད་གསུངས་པ་རེད་ད། ང་ཚོས་ནམ་རྒྱུན་འདུག་བལྟས་ཡོང་དུས་དོ་གཅིག་ནོར་འཁྲུལ་གཅིག་མཚན་ཉིད་འདྲ་གཅིག་མིང་ཆད་སྡུག་ཅག་འདྲ། ད་ག་ནང་བཞིན་གྱི་དོ་དེ་གཅིག་ན་ཚ་སོང་འདྲ། ད་ག་ནང་བཞིན་གྱི་གཅིག་རྒྱུ་དཔལ་འབྱོར་ཁ་ཕུད་ཤོར་འགྲོ་ཡག་སོང་འདྲ། ད་དེ་འདྲའི་གི་གནས་ཚུལ་འདི་འཕྲད་ཡོང་དུས་དོ། དེ་འདྲའི་གི་གནས་ཚུལ་འདི་རྒྱུ་རྐྱེན་ནང་ལ་ཡང་སོ་སོའི་བྱེད་སྟངས་ཀྱི་ཐོག་ནས་མ་འགྲིག་པ་ཨེ་འདུག་མི་འདུག་དེ་བསམ་བློ་ཅིག་གཏང་གི་མི་འདུག་ག་100%ཕ་གི་ག་འདྲ་ཡོད་ཅེས། ཁོས་ཅིག་ཅིག་བཟོས་སོང་། མོས་ཅིག་ཅིག་བཟོས་སོང་ཟེར་ནས་དེ་འདྲའི་རྐྱང་རྐྱང་ལབ་བསྡད་མ་གཏོགས་གཅིག་གིས་ད་ངས་འདི་བྱས་ཙང་ད་རེས་འདི་བྱུང་བ་རེད། ངས་འདི་བྱས་ཙང་འདི་བྱུང་། དེ་བསམ་བློ་ཅིག་གཏང་གི་མི་འདུག་ག་དངོས་གནས་བྱས་ན་དེ་འདྲ་མ་རེད་གསུངས་པ་རེད་ད། སོ་སོ་ནོར་བ་རེད། སུ་ནོར་བ་རེད། དེ་སོང་ད་གཞན་གྱིས་ཉེས་པ་བྱས་པ་ཡི། རང་གི་སྐྱོན་དུ་འགྱུར་བྱོས་ལ། བདག་གི་ཉེས་པ་ཆུང་ཤེས་ཀྱིས། སྐྱེ་བོ་མང་ལ་རབ་ཏུ་ཤོགས་གསུངས་པ་རེད་ད། ཆུང་ཤེས་ཀྱིས་སྐྱེ་བོ་མང་ལ་རབ་ཏུ་ཤོགས་གསུངས་པ་རེད་ད། ད་སོ་སོས་ཉེས་པ་དེ་འདྲ་བསགས་ཞུས་ན་སྐྱེ་བོ་མང་པོ་ལ་བཤགས་སྡོམ་བྱེད་ཡ། འདི་གལ་ཆེན་པོ་ཞེ་པོ་ཡིན་གསུངས་པ་རེད་ད། སྐྱེ་བོ་མང་པོའི་དབུས་སུ་ཕར་ཅིག་དགོངས་དག་ཐུགས་བདེན་བཤད་ནས་ཅིག་ཞུ་ཐུབ་པ་ཡིན་ན། ཉེས་པ་རི་རབ་ཙམ་ཞིག་ནས་ལས་མར་ཡང་མོ་ཞིག་བཟོ་ཐུབ་ཀྱི་ཡོད་རེད། ཆུང་བཏང་ཐུབ་ཀྱི་ཡོད་རེད། ད་ཡང་དགེ་བ་ངོས་ནས་བསམ་བློ་བཏང་པ་ཡིན་ན་ཅིག་སོ་སོ་ཅིག་སྐད་གྲགས་ཐོན་ན་ཉེ་བསྡད་པའི་བཟོ་འདྲ་ད། ཅིག་མིའི་དཀྱིལ་ལ་མར་ཁྱབ་བསྒྲགས་བཏང་ན་ང་ཞེ་པོ་ཅིག་རེད་ཟེར་མི་དགོས་བསམ་དེ་འདྲས་ཀྱི་སྐད་ཆ་དེ་མིན་པ་བྱས། སྤྱིར་བཏང་ཡང་དགེ་བ་གོང་འཕེལ་དུ་འགྲོ་བ་དང་དེ་འདྲས་ཀྱི་ཐོག་ལ་ཡིན་པ་ཡིན་ན་ནི་ཡིན་གཅིག་མིན་གཅིག་མི་མང་པོ་དཀྱིལ་ལ་ཡང་ངས་དགེ་བ་འདི་འདྲ་དེ་ལྟ་བུ་བྱུང་སོང་བྱས་ནས་དེ་འདྲས་ཀྱི་བསམ་བཏང་དགོས་ཀྱི་ཡོད་རེད། ད་ཡང་ཅིག་དགེ་བ་ཡང་ཅིག་ལ་གིས་བལྟས་པ་ནི་ཅིག་ཕུ་ཐོག་བྱས་འགྲོ་དང་ཏོག་ཏོག་རྒྱག་བསམ་ནས་སོང་དང་སྐད་གྲགས་ཐོན་ན་ཉེ་ཡག་སོང་འདུག་ན་གན་མ་ལབ་ན་ཡག་གི་ཡོད་རེད། ཁུ་ཁུ་སིམ་པོ་བྱས་བསྡད་ཤག་དེ་ཡག་གི་རེད། ད་དཔེར་ན་ཅིག་ང་ཚོ་འདུལ་བ་ནང་ལ་ཨེ་འདྲས་ཡོད་རེད་ད། དཔེ་རེ་ཅིག་ཆ་སོང་ན་དགེ་སློང་གཅིག་རི་ཁྲོད་ལ་བསྡད་ཤོད་པ་ཆ་བཞག་ད་སོ་སོ་ཁ་ཚང་དོབ་ཚང་ནང་ཕྱིན་ཅིག་རི་ཁྲོད་ལ་བསྡད་ཤོད་པ་ཆ་བཞག་ད་དེ་དེ་རིང་འདུལ་བ་དེ་ཅིག་ཕྱི་དྲོ་ཁ་ཟས་ཟོས་པའི་ལྟུང་བ་སོགས་ཤིག་ཕོག་བྱས། ལྟུང་བ་ཆུང་ཆུང་ཞིག་ཉེས་པ་ཆུང་ཆུང་ཞིག་ཕོག་པ་ཡིན་ན། གསལ་བཤད་རྒྱག་སའི་མི་གཞན་དག་ཡོད་མ་རེད་པ་ད། ག་རེ་ཟེར་ན་རི་ཁྲོད་ནང་ལ་ཡང་སོ་སོ་གཅིག་པོ་སོ་ཆགས་བསྡད་ཀྱི་ཡོད་རེད། སྐྱེ་བོ་མང་ལ་རབ་ཏུ་ཤོགས་ཟེར་ནས་སྐྱེ་བོ་མང་པོ་ཕར་བཤད་ནས་སྐྱེ་བོ་གཅིག་གིས་དེ་གསལ་བཤད་རྒྱག་ས་ཡོད་མ་རེད་པ། དགོངས་དག་ཐུགས་བདེན་ང་ལྟུང་བ་འདི་འདྲ་འདི་འདྲ་ཕོག་སོང་ཟེར་ནས་ཤོད་ས་ཡོད་མ་རེད་ད། དེ་མེད་དུས་ཐོག་དཔེ་ཕ་གིའི་གཅིག་ཆུ་ཕ་རི་ལ་ཡང་ན་རི་ཕར་ཕྱོགས་དེ་གཅིག་མི་དེ་འདྲ་འགྲོ་གི་འདུག་ན། དེ་འདྲ་ལ་སྐད་རྒྱབ་བྱས་ཅོག་ཟེར་ནས་ཨ་ཟེར་གི་འདུག་ན། དེ་རིང་ང་ཕྱི་དྲོ་ཁ་ཟས་ཟོས་པའི་ལྟུང་བ་ཕོག་སོང་ཨ་ཟེར་ནས་ཕར་ཁྱབ་བསྒྲགས་གཏོང་ཤོག་གསུངས་པ་རེད་ད། དེ་ཁྱབ་བསྒྲགས་དེ་ཕར་བཏང་ཤེས་ན། ང་ལ་ཉེས་པ་དེ་འདྲ་དེ་འདྲ་བྱུང་སོང་ཟེར་ནས་ཕར་བསགས་མ་བསྡད་པ་བྱས་སྦས་མ་བསྡད་པ་བྱས་བྱས་ཕར་བཤད་ཤེས་པ་ཡིན་ན། ཉེས་པ་དེ་ཆུང་ངུ་ཞེ་པོ་འགྲོ་གི། དོན་གྱི་ཡི་གེ་ཉེས་པ་100%འདྲ་པོ་བྱས་པ་ཆ་བཞག་ན་ལས་ད་ག་ཚད་མང་པོ་ལ་ཁྱབ་བསྒྲགས་བཏང་ཐུབ་པ་དང་དགོངས་དག་ཐུགས་བདེན་ཞུ་ཐུབ་པ་དེ་ཚད་ཀྱིས་ཉེས་པ་དེ་30%ཙམ་20%ཙམ་20%ཙམ་ཞིག་མ་གཏོགས་བསྡད་ཀྱི་ཡོད་མ་རེད། ཆུང་ཆུང་ཆགས་འགྲོ་གི་ཡོད་རེད། དེ་སོང་ཡིན་གཅིག་མིན་གཅིག་གི་ཁྱབ་བསྒྲགས་གཏོང་ཤོག་གསུངས་པ་རེད་ད། ད་འདི་ཁྱབ་བསྒྲགས་བཏང་སྟངས་འདི་གཅིག་ང་ཚོ་གཉིས་བཤད་ཤོག་དང་འདུལ་བ་ནང་ལ་ཡང་དཔེ་བཞག་བཞག་ན་ཨེ་འདྲ་ཡོད་རེད་པ། དཔེར་ན་དགེ་སློང་གཅིག་ལ་ཡང་དགོང་དག་ཁ་ལག་ཅིག་ཟས་ཤོག་གི་ཉེས་པ་ཞིག་ཕོག་བསྡད་པ་བྱས། སྤྱིར་བཏང་དགེ་སློང་ཟེར་ན་དགོང་དག་ཁ་ལག་ཟ་ཆོག་གི་མ་རེད། ད་དགོང་དག་ཁ་ལག་ཟས་པའི་ཉེས་པ་ཞིག་ཕོག་བསྡད་པ་ཆ་བཞག་ད་འདིའི་ཉེས་པ་འདི་དགེ་སློང་རང་ཉིད་ཀྱིས་དགེ་སློང་གཞན་དག་ཅིག་ལ་བཤད་ག་ཕྱིན་བྱས། ང་དོ་དགོང་དགོང་དག་ཁ་ལག་ཟས་པའི་ཉེས་པ་ཞིག་ཕོག་སོང་ང་ཟེར། དེ་འདྲ་ཞིག་བཤད་ཡག་ཅིག་ལག་པར་ཕྱིན་པ་ཡིན་ན། ཨ་ནི་ཕར་ཕྱོགས་ཀྱི་དགེ་སློང་འདི་སྐྱག་རྫུན་ཚ་པོ་བྱས། ཁ་མང་པོ་བྱས། མི་ལ་ཞབས་ཞུ་སོགས་བྱས་པ་དེ་འདྲ་བྱས། རྦད་དེ་དགེ་སློང་ཁྲམ་པ་ཞེ་པོ་བྱས་བྱས། དེ་འདྲ་ཅིག་གི་ཐོག་ནས། ཨ་ནི་མདང་དགོང་དག་ང་གྲྭ་པ་ལོག་སོང་ཨ་ཟེར་སོང་། ངས་རྐུ་མ་རྐུ་བ་ད་ཟེར་སོང་ནས་ཆེན་པོ་ཞེ་པོ་ཅིག་བཟོས་བྱས། ཨ་ནི་ལབ་རྒྱུ་གླེང་རྒྱུ་དཔེ་ཅིག་ཞེ་པོ་ཅིག་བརྩམས་ནས་ཁྱེད་རང་དགོན་པ་ལ་རྩ་བ་ཉིད་ནས་མ་གནས་པའི་བཟོ་འདྲ་ད། མི་གང་གས་ཅིག་མིང་ཆད་ལྷག་འགྲོ་ཡག་གི་ཉེན་ཁའི་བཟོ་འདྲ་རེད་དུ་འགྱུར་བཟོ་འདྲ་ཡིན་ན། ཨ་ནི་རྩ་བ་ཉིད་ནས་ཁོ་ལ་མ་ལབ་གསུངས་པ་རེད་ད། དེ་འདྲའི་གི་ཉེན་ཁ་ཡིན་རྒྱུ་དེ་ནི་མ་ལབ་གསུངས་པ་རེད་ད། ད་ལྟ་ལྟུང་བ་ཆུང་ཆུང་རེད་བ། ཨ་ནི་ཁོས་སྐྱག་རྫུན་བཤད་བཤད་ཆུང་ཆུང་ཅིག་ལ་ཡ་པ་ཅིག་བཟོས་བྱས་ཞེ་པོ་ཅིག་བྱུང་ཤག་ཟེར་ནས་དེ་འདྲའི་ལབ་ཡག་གི་ཉེན་ཁ་ཡིན་རྒྱུ་རེད་འདུག་ན། ཨ་ནི་ཁོ་ལ་མ་ལབ་གསུངས་པ་རེད་ད། ད་ཨ་ནི་འདི་ཁོ་ལ་མ་ལབ། སྐྱེ་བོ་མང་པོ་ལ་མ་ལབ་ན་སུ་ལ་ལབ་དགོས་རེད་ལབ་དུས་འདུག་བ། སྐྱེ་བོ་མང་ལ་རབ་ཏུ་ཤོད་ཟེར་གྱི་མཚམས་ལ་ཡང་། ཐུབ་པ་ལ་ནི་རབ་ཏུ་ཤོད་ཟེར་ཤག་ད། ད་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདི་འདྲ་ཡོད་ན། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཡང་བཅར་བྱས། སྐུ་འདི་འདྲ་གི་མདུན་ལ་ཡང་བཅར་བྱས། ཨ་ནི་ཁ་ནས་མ་འོ་འདུག་སེ་ལབ་བྱས། ང་དོ་དགོང་དགོང་དག་ཐུགས་གཏན་བྱས་ནས། ང་ཚོ་འདི་ཁྱིམ་པ་མི་ནག་ཚོ་ཡིན་ནའི་ཅིག་གནང་ཤོག་ཨ། དེ་ཉམས་ལེན་ཡག་པོ་ཞེ་པོ་ཅིག་ད། དཔེར་ན། དེ་རིང་ཉི་མའི་གུང་ལ་ཡང་སོ་སོའི་དོ་བ་ཅིག་མི་ལ་ཡང་ཅིག་ཁ་བརྡ་ནང་དུ་ས་ཤོག་སོང་རེད་ད། མི་ལ་རླུང་ལངས་ཤོག་སོང་ད། ཡང་ན་སོ་སོ་ཁོང་ཁྲོ་ཟ་བསྡད་པའི་སོང་རེད་ད། ཡང་ན་སོ་སོའི་སྤུ་གུ་རྒྱག་རེས་ཞེ་པོ་ཅིག་བརྒྱབ། རྨོངས་ངན་ཞིག་ད་བརྒྱབ། སྡུག་རུས་ཉེས་ཚད་ལབ་བྱས་དེ་འདྲས་ཀྱི་ཐོག་ནས་བསགས་ཤོག་སྡིག་པ་ཞིག་འདུག་ན། དགོང་དགོང་དག་ཉལ་ཁ་ལ་མ་ལ་ཕ་གི་མཆོད་བཤམས་ཀྱི་མདུན་དུ་ཕྱིན། ད་དེ་རིང་ངས་དཔེ་དེ་འདྲས་བསགས་སོང་། དགོང་དག་ཐུགས་གཏན་བྱས་ནས། ད་ངས་ཕྱིས་འབྱུང་རྩ་བ་ཉིད་ནས་བྱེད་ཀྱི་མེད། ད་དགོང་དག་ཐུགས་གཏན་ངས་ནོར་སོང་བྱས་ནས། དེ་མཆོད་བཤམས་སྐུ་མདུན་ལ་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ང་ཚོ་མི་དེ་མི་ནང་ཚགས་གཅིག་བཀའ་མོལ་ཞུས་པ་ནང་བཞིན་བྱས་ནས་ཕར་བཀའ་མོལ་ཞུས་ད་མ་བྱུང་བཏང་ཤོག་ཟེར། ད་དོ་དགོང་ག་གེ་གཅིག་དེ་འདྲའི་ཁ་ཁས་མ་ཆེམས་ཞིག་འདུག་སེ་ཉལ་བྱས་སྡོད་ད། དོ་དགོང་གཅིག་ཆགས་སྡོད། སང་དགོང་ཚང་ཁོང་སྒོར་མོ་གཅིག་བསྡད་སོང་གཉིས་ཆགས་རེད། ད་དོ་ཤག་ཏོ་མ་ཆེམས་ཞིག་བསྡད་ནས་བཞི་ཆགས་རེད། དེ་ནས་བརྒྱད། དེ་ནས་16། དེ་ནས་32། ད་དུག་ཆོག་ཏོ་ཆགས་འགྲོ་གི་ད། ད་ང་ཚོ་འདུག་སེ་བལྟས་ཡོང་དུས་ང་ཚོ་ཆུང་ཆུང་སྒང་ལ་སྡིག་པ་མང་པོ་ཞེ་པོ་བསགས་ཤག་ཨ་ལས་ཆུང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 ་སྒང་ཡང་ཨ་མས་སྒལ་པ་འཐེན་དུས་ཁ་འཐེན་དུས་ཡོད་རེད། སྐྲ་འཐེན་ཤོར་རེད། སྡུག་རུས་ཉེས་ཚད་གང་ཐུག་ལུས་རྒྱབ་གང་ལ་མ་ཆུ་བྱས་ཤོར་རེད། དྲིན་ཆེན་ཨ་མ་ཟ་རྩ་ཆེན་པོ་དེ་ལ། དེའི་སྡིག་པ་དེ་ང་ཚོས་བཤགས་ན་བཤགས་ཐུབ་ཡག་ཟེར་མཁན་བྱུང་འདུག་ཡོད་མ་རེད། ཞག་པོ་མང་པོ་བསྡད་སོང་བ་རེད་ད། དེ་སོང་ཞག་པོ་གཅིག་བསྡད་དུས་གཉིས་ཆགས། གཅིག་བསྡད་དུས་བཞི་ཆགས། གཅིག་བསྡད་དུས་བརྒྱད་ཆགས་འགྲོ་འདུག་ད་ད་ལྟའི་གནས་སྐབས་ལ་ག་ཚོད་ཆགས་བསྡད་རེད། མགོ་ལོག་ག་ལ་གང་ཚོད་སྐྱེས་འདུག་ག་ཞེ་པོ་མགོ་ལོག་སྐྱེས་ཤོར་ད། དེ་སོང་ད་སྐྱེ་བོ་མང་ལ་རབ་ཏུ་ཤོད་ཤོག་ཟེར་ནས། བཤགས་ཟེར་དུས་གཞན་པ་ག་གེ་ཡོད་མ་རེད། དཔེར་ན་ང་ཚོ་ཤིང་མར་ཁ་བཤགས་བྱས་པ་ན་ཁོ་སྐྱེ་ཡག་གི་ནུས་པ་མི་འདུག་ག་འདི་བཤགས་དེ་ཡི་གེ་ད་ག་རང་དང་བོ་བཤགས་ག་བཤགས། ཡི་གེ་ད་ག་རང་རེད། ད་ལྟའི་འདི་ཤ་ནང་ཤོག་ག་སུ་ཤོག་ཟེར་འདུག་ག་ཤ་ནང་ཤོག་ག་སུ་ཤོག་ཟེར་འདི་སྐུལ་ཚིག་རེད་བ། སྐུལ་ཚིག་ལ་ཡང་སྔོན་འཇུག་རྒྱག་རྒྱུ་ཡོད་མ་རེད། ཡང་འཇུག་རྒྱག་དགོས་རེད། ད་ད་ལྟ་ང་ཚོས་བཤགས་ཟེར་ནས་བཤགས་བཞིན་པའམ་འདས་པའི་སྐད་ཆ་སྒང་ལ་ཕྱིན་སོང་ན་བ་དེ་དེར་བཤད་བྱེད་དགོས་རེད་བ། ད་བོ་བཤགས་ག་སུ་བཤགས། ད་ཤིང་དེ་མ་སོང་ནས་མར་བཤགས་བཞག་ནས་མར་བཏབ་བཞག་པ་ཡིན་ན་ཨ་ནི་སྐྱེ་ཡག་མི་འདུག་ག་ད་ག་ནང་བཞིན་ང་ཚོས་སྡིག་པ་རི་རབ་ཙམ་ཞིག་ནས་མར་བཤགས་བཞག་པ་ཡིན་ན། འགྱོད་པ་བྱས་བཞག་པ་ན་ཁོ་རྣམ་སྨིན་ངན་པ་དེ་སྐྱེ་ཡག་ཡོད་མ་རེད། རྣམ་སྨིན་སྐྱེ་མ་ཐུབ་པའི་ཆོས་ཅན་བཏང་བཞག་པ་རེད། འོ་དེ་དང་གཅིག་པ་རེད་གསུངས་པ་རེད་ད། དེ་སོང་འདི་བཤགས་ས་ཡིག་དེ་ཤིང་བཤགས་པའི་བཤགས་དེ་ཁོ་བྲི་དགོས་ཡ་དེ། འོ་བེད་སྤྱོད་འདི་བཏང་དགོས་ཡ་དེ་རྒྱུ་མཚན་དེ་རེད་གསུངས་པ་རེད་ད། དེ་སོང་སྐྱེ་བོ་མང་ལ་རབ་ཏུ་ཤོད་ཤོག་གསུངས་པ་རེད་ད། ད་ག་འདྲས་བྱེད་དགོས་རེད་ཟེར་ན། གཞན་གྱི་གྲགས་པ་ལྷག་བརྗོད་པས་རང་གི་གྲགས་པ་ཟིལ་གྱིས་གནོན། ད་སོ་སོའི་འདུག་ཨ་ཅིག་ལས་ཀ་ལ་ཅིག་འཇོན་ཐང་ཅིག་ཨོ་ཙམ་བྱུང་བྱས། མི་གང་གས་དཔེ་ཡག་པོ་བྱས་ཤག་བྱས་ནས་དཔེ་མཐོ་ཆེ་བྱས་ནས་དེ་འདྲའི་ལབ་ཡོང་ཁ་ཐུག་སླེབས་ཀྱི་འདུག་ད་དེ་ངའི་འཇོན་ཐང་མ་རེད་ད། ང་ཚོ་གང་གས་ཧ་རུ་པུ་རུ་བྱས་པའི་འབྲས་བུ་རེད་བྱས་ནས་བསམ་བློ་ནང་ལ་ད་ག་རང་བཏང་། མི་ལ་ཕར་འགྲེལ་བཤད་རྒྱག་དུས་ངས་འཇོན་འཇོན་མ་རེད། འོ་ཁྱེད་རང་རྣམ་པའི་རྒྱབ་སྐྱོར་རེད་འདུག་ན་གང་ག་ཧ་ཐུག་པུ་ཐུག་བྱས་ཨ་ནི་ཅི་ཅི་ཅི་མ་མ་ཅིག་གིས་གནང་བྱས། འོ་ད་དེ་འདྲས་བལྟས་ནས་བྱུང་བ་རེད་མ་གཏོགས་ཅིག་ང་སྒེར་གྱི་དེ་ག་རེ་ག་རེ་འཇོན་ཡ་ཡོད་བྱས་ནས་སེམས་ཀྱི་ནང་ལ་ད་ག་རང་བསམ་དགོས་རེད་ལ་མར་ཕར་ལབ་འདོད་འདུག་ལབ་དགོས་རེད་གསུངས་པ། རང་ལ་ཡང་སྐད་གྲགས་ཡོང་ཡག་གི་གཞི་མ་དེ་འདྲ་ཡོང་གི་འདུག་ན་སྐད་གྲགས་མར་བཅག་ཡག་རྩིས་རྒྱག་དགོས་རེད། སྐད་གྲགས་མར་བཅག་ཡག་རྩིས་རྒྱག་དགོས་རེད། སྔར་སྐད་གྲགས་མེད་བསྡད་པའི་ཁ་ཐུག་ལ་ཡང་སོ་སོ་དང་གཅིག་འཆམ་པོ་མཐུན་པོ་བྱས་ནས་ཉམ་ཆུང་བྱས་སྡོད་མཁན་དེ་ཚོ་སོ་སོ་དང་འཆམ་པོ་མཐུན་པོ་བྱས་ཡོད་རེད། ཨ་ནི་སོ་སོ་ལ་ཡང་གཅིག་ཕྲག་དོག་རེད། འགྲན་རྩོད་རེད། དེ་འདྲའི་འདྲ་མ་རེད་བྱེད་མཁན་ཟེར་མཁན་ཡོད་མ་རེད། ད་སྐད་གྲགས་ཆེར་ཆེར་འགྲོ་དུས་དུ་ཨ་ནི་འགྲན་རྩོད་བྱེད་མཁན་མང་མང་བྱེད་རྙོག་དྲ་ཞེ་པོ་ཡོད་རེད་པ། དེ་སོང་ད་སྐད་གྲགས་ཟེར་དེ་མ་དགོས་པའི་ཅ་ལག་ཞིག་རེད། དཔེར་ན་ང་ཚོ་ལ་ཡང་ཁྲི་50་བྱས་ན་ཁྲི་100་བྱས་ན་ཁྲི་200་བྱས་ན། སྔར་འདི་འདྲའི་ཁ་ཁས་དངུལ་ཁང་ནང་ལ་བཅོལ་དངུལ་གསུམ་དུ་ཁ་ཁས་མེད་བསྡད་པའི་ཁ་ཐུག་དེ། ཨ་ནི་དོ་གཅིག་གཅིག་གིས་གཡར་རོགས་བྱེད། མ་མ་གིས་གཡར་རོགས་བྱེད་ཟེར་བྱས་ཡོད་མ་རེད་པ། ད་ད་ལྟ་ཏིག་གཅིག་གིས་ཡོད་ར་ས་གཉིས་ཡོད་ར་ས་བྱས་ནས་མང་པོ་ཞིག་གོ་ཡོང་དུས་དོ། གཅིག་གིས་ལྟོ་ལ་བྱེད། གཉིས་ཀྱིས་ལྟོ་ལ་བྱེད། ཡི་ཨ་ཅག་དེས་ལྟོ་ལ་བྱེད། མི་འོ་མ་དེས་ལྟོ་ལ་བྱེད། ཨ་ནི་ཡར་གཡར་མ་ཐུབ་བྱས། ཨ་ནི་གང་ཚ་ཞིག་ནས་སྤུན་ཀྱག་བར་ཐག་ལས་དེ་རྐྱེན་ཁ་ལ་ང་འདྲ་ཤོར་ནས། ངས་ཁྱོའི་དངུལ་ཅིག་གཡར་རོགས་ཟེར་ནས་དེ་གཡར་མ་བྱུང་ཟེར་ནས་འོ་དེ་ལབ་བསྡད་ཡག་སོ་བྱས་བྱས། གང་ལྟར་ཁོ་ཡོད་ན་ཡོད་པའི་དེ་རྐུབ་སྟེགས་གཅིག་ཡོང་བསྡད་ཀྱི་འདུག་མི་མང་པོ་ཞིག་གིས་དེ་ཟ་འདྲེ་རྒྱབ་ལྟོ་ལ་རྒྱག་གི་འདུག་ཡག་སོ་འདྲ། ཁྱད་མཚར་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་དེ། དེ་སོང་ད་སོ་སོ་ལ་ཡང་གཅིག་གྲགས་པ་དེ་འདྲ་ཡང་འཕེལ་ཡོང་ཡག་གི་དེ་འདྲས་ཀྱི་གཅིག་གཞི་རྐྱེན་དེ་འདྲས་དང་རྒྱུ་རྐྱེན་དེ་འདྲས་ཚོགས་ཡོང་པའི་ཁ་ཐུག་ཉེན་ཁ་དེ་འདྲས་འདུག་ན། སོ་སོའི་གྲགས་པ་ཡང་འཕེལ་བཅུག་རྒྱུ་མ་བྱས་པ་དང་མར་བཅག་དགོས་རེད་གསུངས་པ་རེད། མི་གཞན་དག་གི་གྲགས་པ་དེ་ཡང་འཕེལ་བཅུག་དགོས་རེད། ག་རེ་རེད་ཟེར་ན་ང་ཚོ་དགོངས་པ་བཞེས་ཨ། ང་ཚོ་རྒྱལ་སྲས་བདག་ཉིད་ཆེན་པོ་བསམ་མི་ཁྱབ་པ་ཉམས་མྱོང་ཡོད་ཅོག་གི་བླ་མ་བྱས་ན་ད་གྲགས་པ་ཅི་ཙམ་འཕེལ་ན་ལས་གྱོང་རག་ཅེས་ཡོད་མ་རེད། ལས་དོན་གང་ག་སྤུས་དག་ཐག་ཆོད་གནང་ཐུབ་ཀྱི་རེད། ད་དུང་གྲགས་པ་དེ་མར་ཟིལ་གྱིས་གནོན་བྱས་ཡག་པོ་ཞིག་གནང་ཐུབ་ཀྱི་རེད་པ། ང་ཚོའི་གྲས་ཀ་སྐད་གྲགས་བྱུང་ཁོག་ཆེ་ན་བསམ་སྟེ་སྡོད་མཁན་གྱི་མི་དེ་སོང་ཙང་སྐད་གྲགས་མདོག་གཅིག་ཆོད་སོང་ན་ཁོ་མི་གཅིག་གོ་ལོག་བྱེད་རྒྱུ་གཏན་འཁེལ་རེད། ག་རེ་ཟེར་ན་ཁོ་ཡ་མེད་ཡིན་པ། ཁོ་པག་ལ་ཡིན་པ། ཡག་པོ་ཟེར་མཁན་མིན་པ། མི་ཡག་པོ་ཟེར་མཁན་མིན་པ། འོ་དེ་ལ་དེ་སོང་ད་ང་ཚོ་གྲགས་པ་མ་བྱུང་ན་སྐད་རེད། སྐད་གྲགས་མ་བྱུང་ན་ད་ལྟའི་ད་ག་ཉམ་ཆུང་ད་ག་སྡོད་ཐུབ་ན་ཡག་ཤོས་རེད། སྐད་གྲགས་ཏིག་ཆེར་ཕྱིན་པ་དང་ཁོ་ཤེས་ཀྱི་འགྱུར་བསྡད་ཀྱི་རེད། སྐད་ཆ་ཤོད་ཡ་ཏིག་ཏིག་ཚར་འགྲོ་གི་རེད། ཧམ་པ་ཚར་འགྲོ་གི་རེད། མི་གཅིག་གོ་ལོག་ཚར་འགྲོ་གི་རེད། སྤུན་ཀྱག་གི་བརྩེ་དུང་རེད། མི་ལ་བརྩི་ཡག་རེད། དེ་ཚོ་གང་ག་བརླག་འགྲོ་གི་རེད། ཁྱོད་དུས་ནས་ཨ་ནི་རྐུབ་བཀྱག་ཐོར་ཐོར་ཐོར་ཕྱིན། སྐད་གྲགས་ཆེ་ཆེ་ཕྱིན། འོ་ད་གཞུག་གུ་དེ་དཔེ་སྤང་བླང་རང་ཡ་མེད་རང་ཆགས་བསྡད་ཀྱི་རེད། ཡ་མེད་ཡ་རྐྱང་། འོ་ད་མི་ལ་ཅིག་རྡོག་རྫིས་བཏང་དགོས་བྱུང་ན། མི་བེད་སྤྱོད་བཏང་དགོས་བྱུང་ན། ཉག་ང་བག་ཚ་རྩ་བ་ཉིད་ནས་མེད་རྒྱུ་ཅིག་ཆགས་ཀྱི་འདུག་ག། བརྩེ་དུང་ཟེར་དེ་རྒྱུན་ནས་མེད་རྒྱུ་ཅིག་ཆགས་ཀྱི་ཡོད་རེད་ད། དེ་སོང་ད་རང་གི་གྲགས་པ་མར་ཟིལ་གྱིས་གནོན་ཤོག་གསུངས་པ་རེད་ད། ལྷག་པར་དུ་ང་ཚོ་ད་ལྟ་འདི་བདག་གསར་པ་བྱས་རྗེས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་ཡང་གོམས་པ་ཆེན་པོས་བསྟེན་བསྡད་མཁན་གྱི་མི་ཆགས་བསྡད་ཀྱི་ཡོད་ཙང་། དེ་བས་ཀྱང་རང་གི་གྲགས་པ་ཟིལ་གྱིས་མནན་ན་མ་གཏོགས་འགྲིག་གི་ཡོད་མ་རེད། རང་གི་གྲགས་པ་མར་ཟིལ་གྱིས་མནན་ཤོག། ད་ནི་རང་གི་གྲགས་པ་མར་ཟིལ་གྱིས་མནན་ན་ག་ཞིག་ཟེར་ན། གཞན་གྱི་གྲགས་པ་ལྷག་པ་ཡང་བརྗོད་དགོས་ཀྱི་རེད། ཨོ་དགེ་སློང་འདི་ཡག་པོ་ཞེ་པོ་ཅིག་ཡོད་ད། ཆོས་ལགས་འདི་ཡག་པོ་ཞེ་པོ་ཅིག་ཡོད་ད། པཱ་ལགས་འདི་ཡག་པོ་ཞེ་པོ་ཅིག་ཡོད་ཟེར་ནས། ཁྱེད་རང་ཚོ་ཆོས་གྲོགས་འདི་གའི་དཀྱིལ་ནས་ཡག་ཤོས་སུ་རེད་ཅིག་བྱས་མ་སོང་། ཨོ་ཨ་ཅག་ལགས་ཅིག་མ་མ་ཅིག་རེད། ཅོ་ལགས་ཅིག་མ་འདུག་སེ་ལབ་དགོས་རེད་མ་གཏོགས། ང་རེད་དོན་དག་སུ་ནས་བྱེད་ཀྱི་ཡོད་མ་རེད། དཔེར་ན་སྤུ་གུ་ཆུང་ཆུང་དེ་འདྲ་ཡིན་ན་ཁོ་ད་ག་བྱེད་ཀྱི་འདུག་ཨ། ཁྱེད་རང་ཚོ་འཛིན་གྲྭའི་ནང་ལ་ཡང་དྲག་ཤོས་སུ་རེད་ཟེར་དུས་ད་ང་རེད། ལུས་རྩལ་ཡག་ཤོས་སུ་རེད་ཟེར་དུས་ང་རེད། ཨང་རྩིས་ཡག་ཤོས་སུ་རེད་ཟེར་དུས་ང་རེད། བོད་ཡིག་ཡག་ཤོས་སུ་རེད་ཟེར་དུས་ང་རེད། ཁོ་སྔོན་ལ་སྙིང་རྗེ་ད་སྤུ་གུ་རང་རེད། ང་རེད་རྐྱང་རྐྱང་མ་གཏོགས་ཡོད་མ་རེད། དངོས་གནས་བྱས་ན་ཁོ་ག་གེ་མ་རེད། ཁོ་འཛིན་གྲྭའི་ནང་ནས་སྐྱོ་དྲགས་རེད། རེད་དེ་ཁོ་རའི་གཤིས་ཀ་རིགས་ཅིག་དང་ཅིག་འབོར་ཤོར་ཞིག་དང་དེ་འདྲ་ཅིག་གིས་ང་རེད་རྐྱང་རྐྱང་མ་གཏོགས་མི་འདུག་ག། ད་ང་ཚོས་འོ་དེ་འདྲ་བོ་ཞིག་བྱེད་སྟངས་བྱ་ནུས་དེ་ང་ཚོ་ལ་བྱིས་པ་ཟེར་མིང་བཏགས་ཡ་འདུག་པ་དེ་རེད། བྱིས་པ་ཟེར་མིང་བཏགས། ངས་ད་ཡིན་ཞིང་ཞལ་བཞེས་དུ་དང་ཞུས་ཡིན་པ། ང་ཚོ་མཉམ་དུ་གཅིག་གི་ཆོས་གྲོགས་མང་པོ་ཞིག་དང་མཉམ་དུ་པར་ཞིག་རྒྱབ་ཞུས་ན། མི་གཞན་དག་དེ་གས་བལྟས་ཡོང་དུས་ཆོས་གྲོགས་དེ་གས་ཀྱིས་ནི་མདོག་ཉེས་ཤོས་ཁྱེད་རེད་དེ། ཁྱེད་རེད་ཅིག་ལྟོས་ད་དེ་གས་ཀྱིས་ནི་གཏེར་ས་ས་ཤོས་ཁྱེད་ར་མཐོང་གི་རེད། སྡོད་སྟངས་ཡིན་མདོག་ཁ་པོ་ཅིག་གོས་ལོག་དེ་ཡིན་མདོག་ཁ་པོ་ཅིག་ཁྱེད་ཚང་ཆོས་གྲོགས་སོ་སོའི་མིག་ནང་བལྟས་དུས་ད་སྒེའུ་ཁུང་དེ་ནང་ལ་ཡང་སོ་སོ་མ་གཏོགས་མ་མཐོང་མཁན་ཞིག་དེ་ཁོ་རང་འགྲོ་སྟངས་དེ་འདྲ་ཞིག་མི་གང་ག་ད་ག་རེད། ད་འདི་འདྲའི་མཐོང་སྡོད་མཁན་གྱི་མི་གཅིག་ཞེ་པོ་ཅིག་ད་ལྟ་ག་གེ་མེད་དུ་ཡོད་ཅིག་ལས་ཞེ་པོ་ཅིག་ཡོད་ཟེར་མཁན་གྱི་མི་གཅིག་ལ་ཡང་ཚང་ན་ད་ཁོ་སྡོད་མི་འདུག་ག། ཞེ་པོ་ཅིག་བྱེད་པ་འདུག་ག། ད་ལྟ་ཅིག་སྐད་གྲགས་དང་དེ་གའི་གང་ག་བྱུང་རོགས་ཟེར་ན་དེ་ཞེ་པོ་ཅིག་བྱིས་པ་སོང་ས་ལ་ཅིག་ད་ལྟ་ག་གེ་ཡོད་མ་རེད་དེ་ཡོད་མདོག་མདོག་ཞེ་པོ་བྱེད་སྡོད་མཁན་ཅིག་ལ་ཅིག་བྱུང་ན། ཚང་ན་ཨ་ནི་དངོས་གནས་ཅིག་ཁོས་ཁྱེད་རང་ལོ་རྒྱུས་ཡིན་པ་ད་ཅིག་100%་རེད། ཡོད་སོང་ད་སྐད་གྲགས་མ་ནི་ག་གི་རེད་ཡོད་སོང་པ་རེད་ད། ད་སྐད་གྲགས་མི་གཞན་དག་ལ་ཕར་བྱེད་ཤོག་ཟེར་ནས། འོ་ད་དེ་འདྲ་ཟེར་དགོས་ཀྱི་ཡོད་རེད། སྐད་གྲགས་མི་གཞན་དག་ལ་ཕར་བྱེད་ཤོག་ཟེར་ནས། སྔོན་མ་གྲྭ་སའི་བླ་རྒན་ཞིག་ཡོད་ས་རེད། ད་དེ་ཚོ་སྐད་ཆ་ཡག་པོ་ཞེ་པོ་ཡོད་ད། རྒན་རབས་ཀྱིས་འདི་གསུངས་སོང་ང་། ཁོ་ཉམ་ཆུང་བྱས་སེམས་པ་བཟང་པོ་ཞེ་པོ་བྱས་ཆགས་པ་ཟེར་མཁན་ཡོད་ས་མ་རེད། དགོན་པའི་ནང་ལ་ཡང་ཆུང་ཆུང་སྒང་ནས་འདུག་དཔེ་ཆ་མ་བལྟས་པ་བྱས་འདུག་བསྡད་ཞུ་མཁན་རེད་ཞེས་མ་གཏོགས་ཅིག་གིས་དཔེ་ཆ་དེ་འདྲ་ཁྱེད་ཀྱིས་བྱེད་མྱོང་མི་འདུག་ཡིན་ནའི་ཅིག་གྲྭ་པ་ཚུལ་ལྡན་ཉམ་ཆུང་སེམས་པ་བཟང་པོ་ཡག་པོ་ཞེ་པོ་ཡོད་ས་རེད་འདུག་ག། ཉི་མ་གཅིག་ཁོ་རང་གིས་ཅིག་རྟེན་འབྲེལ་བཟང་སར་བྱས་རྟགས་གསལ་གཏོང་སར་ཅིག་ལ་ཡང་འཚང་ཁ་རེ་བརྒྱབ་བྱས་ཅིག་ལང་ཀ་བྱས་མི་འགྲོ། ཤེས་ཀྱི་ཡོད་མ་གཏོགས་ཅིག་ཤེས་ཀྱི་ཡོད་མ་ད་ཡར་ལངས་བྱས་ལག་པ་བརྡབ་ཚར་བྱས་ད་ཁོ་རང་གིས་སྨོན་ལམ་བརྒྱབ། ལག་པ་དང་སྨོན་ལམ་བརྒྱབ་ཨ་ནི་མར་སྡོད་མཁན་ཡིན་པའི་སྐད་ཆ་རེད་འདུག་ག། འདི་ཡར་ལངས་འགྲོ་བྱེད་དུས་དོ་ཁྲིའི་གཡས་གཡོན་གྱི་སྤུ་གུ་དེ་གིས་འཚང་ཁ་བརྒྱབ་བྱས་བླ་རྒན་ཕར་ཕུད་བཞག་འདྲ་འདུག་ག། འདི་དེ་ཤེས་ཀྱི་མ་རེད་བསམ་ས་རེད་དྲན་བྱས་ཕར་འཚང་ཁ་བརྒྱབ་ཚུར་འཚང་ཁ། སྐུ་ཞབས་ལགས་རྟགས་གསལ་དུ་འཚང་ཁ་ཞེ་པོ་རྒྱག་གི་འདུག་ག། འཚང་ཁ་རེ་རེ་རྒྱག་ཤོག་སྟོང་ང་ད་ལྟ་རེ་གྲོགས་ཆེན་པོ་ནས་འཚང་ཁ་རྒྱག་གི་ཕར་འཐེན་རེ་རྒྱབ་ནས་ཞེ་པོ་ཅིག་འཚང་ཁ་རྒྱག་གི་རེད། སྐྱིད་པོ་ཞེ་པོ་ཅིག་དེ། ཁྱད་མཚར་ཞེ་པོ་ཅིག་ད་དེ། ཞེ་པོ་ཅིག་སྐྱིད་པོ་བྱུང་ཆུང་ཆུང་སྒང་ལ་ཡ། དེ་བྱུང་ན་གྲོད་ཁོག་ལྟོགས་ལེ་ལེ་སྣང་བ་ཅི་ཡོད་མ་རེད། ད་དེ་ཁྱད་མཚར་ཞེ་པོ་རེད། དེ་ཅིག་དབྱིངས་ཤིག་སླེབས་དུས། འདི་འཚང་ཁ་རྒྱབ་འདི་བླ་རྒན་འདི་ཕར་ཚུར་འབུད་རྒྱག་རེ་བཏང་བྱས་ཕར་ཕྱོགས་དེ་ཕར་ཅིག་ཧ་ལམ་རིལ་འགྲོ་རེ་བྱས་འདྲ། རིལ་འགྲོ་རེ་བྱེད་དུས་དང་བླ་རྒན་ཁོ་རང་གིས་བསམ་བློ་བཏང་འདུག་ག། ཡ་ད་དངོས་གནས་བྱས་ན་ཁོང་ཚོ་འདི་སྤུ་གུ་ཆུང་ཆུང་དེ་གའི་ཨེ་ཆུང་དེ་གའི་ད་ང་འདུག་རེད་འདུག་ད་གྲྭ་ས་ནས་ང་རྒན་པོ་རྒན་པོ་ཡིན། ང་གྲྭ་པ་རྒན་རྒན་རྒན་ད་དཔེ་བླ་རྒན་བླ་རྒན་རེད། ཁོང་ཚོ་གྲྭ་པ་ལེན་འགྲོ་དེ་ད་སྤུ་གུ་དེ་འདྲ་རེད། ད་ང་སི་སྤུ་གུ་ཆུང་ཆུང་དེ་འདྲ་རེད། ད་ཁོང་ཚོ་དེ་རིང་ང་འབུད་རྒྱག་ཞེ་པོ་བརྒྱབ་བྱས་ང་དཔེ་རིལ་སོང་ངོ་། མཐོང་རྒྱུ་ནི་བྱེད་ཀྱི་མི་འདུག་ག། ང་བླ་རྒན་ལ་མཐོང་རྒྱུ་ནི་རྒན་གཞོན་ངོ་སུ་ལ་ད་འདི་ཅེས་བྱེད་ཀྱི་མི་འདུག་གོ་ས། དེ་བསམ་བློ་གཅིག་དང་གཉིས་ནས་ཁོང་ཁྲོའི་སུ་འདྲ་ཁ་ཁས་ཟ་མི་འདུག་ག། ཨ་ནི་ཁོ་རང་གི་བརྟག་དཔྱད་ཅིག་བྱས་འདུག་ག། ཁྱེད་ཚ་ང་འབུད་རྒྱག་ད་ག་རུ་མི་ཞིག་རྒྱབ་བཅུག་སྟེ་ཁོང་ཁྲོ་རྒྱུ་ནི་ཟ་མ་བྱུང་ག་རེ་བྱས་ན་བསམ་བྱས་འདུག་ག། དེ་བྱེད་དུས་ཨ་ནི་ཁོ་རང་གིས་ཟེར་གྱི་ཟེར་བ། སྟབས་ཡག་ནི་ངས་དཔེ་ཆ་བལྟས་ཤིག་མེད་ཙང་ང་ཁོང་ཁྲོ་ཟ་མ་བྱུང་ཟེར་གྱི་ཟེར་བ། འདི་དཔེ་ཆ་ལ་སྐུར་བ་བཏབ་ཀྱི་ཡོད་མ་རེད། འདི་ཚུར་ཆ་དེ་ནས་གོ་རྒྱུ་ཞིག་རེད། དཔེ་ཆ་ཅིག་བལྟས་དཔེ་ཆ་ག་ལ་གང་འཚམ་ཤེས། དེའི་ནང་ནས་དགུང་ལོ་བགྲེས་པོ་ད་ག་རང་ཤ་བླ་རྒན་ཆགས་དུས་ན། ད་འབུད་རྒྱག་རྒྱག་ག་ཞིག་ད་དཔེ་ཟ་ཚར་རེད། ད་ངར་གི་རེད། སུར་གཏུམ་པོ་སྐྱེས་ཟེར་ཡ་ཉེན་ཁ་ཡོད་རེད་པ་ད། ང་དཔེ་ཆ་རྒྱུན་ནས་བལྟས་ཤིག་མེད་ཙང་དེའི་བཀའ་དྲིན་གྱིས་ཁོང་ཁྲོ་ཟ་མ་བྱུང་ཟེར་གྱི་ཟེར་བ། དེ་དེའི་ཡོད་ད། དེ་ག་རེ་ཡོད་ཚུལ་ལ་ལྟོས་དོ། ཡོན་ཏན་ཅི་ཙམ་པ་ཡར་ཆེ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 ར་འགྲོ་དུས་དོ་ཨ་ནི་སྐད་གྲགས་རེད་ཅིག་ང་རྒྱལ་རེད་སྤོབས་པ་རེད། གང་ག་ཡང་སྙིང་སྟོབས་གང་ཡོད་སུ་རེད། སྙིང་སྟོབས་ཡང་གང་ཡོད་སུ་རེད། འདི་སྡུག་ཅག་ཤོར་ད། འདི་སྡུག་ཅག་ཤོར་འགྱོ་རེད། སོ་སོའི་སྐྱེ་བོ་ས་དེ་ལ་ཆ་རྐྱེན་གཅིག་ཚང་སོང་ན། རྒྱུ་དཔལ་འབྱོར་གྱི་ཐོག་ནས་ཆ་རྐྱེན་ཚང་ན། ཡོན་ཏན་གྱི་ཐོག་ནས་ཆ་རྐྱེན་ཚང་ན། གཟུགས་ལང་ཚོའི་ཐོག་ནས་ཆ་རྐྱེན་ཚང་ན། ད་ག་མི་གཞན་དག་དེ་མཐུན་ཤུགས་བྱེད་ཀྱི་རེད། ད་ག་མི་གཞན་དག་ལྟོ་ཟ་བཏང་གི་རེད། ང་ཚོའི་གྲས་ཀ་འོ་ད་མ་ཚང་ན་ཡག་ཤོས་རེད་མ་གཏོགས་གཅིག་གིས་གཅིག་ཚང་ཁ་ཞིག་ད་དཔེ་ས་ཚག་རེད། སྔོན་མ་དོ་འབྲས་སྤུངས་ལ་ཡང་ཚུགས་ཁང་བླ་མ་ཟེར་ནས་བླ་མ་རྩ་ཆེན་པོ་ཞེ་པོ་བྱུང་བ་རེད། ད་ངའི་དགེ་རྒན་རེད། ཚུགས་ཁང་བླ་མ་བླ་མ་ཡག་པོ་ཞེ་པོ་བྱུང་བ་རེད་བ། རྩ་ཆེན་པོ། ད་བློ་གསལ་གླིང་གི་དཔེ་ཆའི་དགེ་རྒན་མང་ང་འདུག་གང་གའི་དགེ་རྒན་སུ་ཆགས་འདུག་ད། ཧ་ལས་པ་རེད། རྒྱལ་བ་སྐུ་ཕྲེང་13་པ་སྐབས་ཐོག་གི་དགེ་བཤེས་ཞེ་པོ་བྱུང་བ་རེད། རྒྱ་མི་སྐུ་སྐྱེ་གཉིས་མ་འདི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སྐྱེ་བ་བཞེས་པ་དང་དེ་འདྲའི་གི་ཐོག་ནས་ཕར་ཚུར་ཕེབས་དུས་ད་འདྲའི་གི་ཐོག་ལ་ཡང་ཉམས་བཟང་ཞེ་པོ་ཅིག་ཡོད་ད། སྐུ་གཟུགས་པག་ཙི་ཞིག་འདུག་བ། སྐུ་གཟུགས་ཆེན་པོ་ཞེ་པོ་ཅིག་དེ་རིང་ཁ་སང་མི་དེ་འདྲའི་མཐོང་ཡ་མི་འདུག་ཉི་མ་གཅིག་དགེ་ཕྲུག་གཅིག་གིས་གཅིག་ཞུས་འདུག་ག། རྒན་ལགས་ཕྱག་དཔེ་དེ་ཡག་པོ་ཞེ་པོ་འདུག་སྟེ་ཉམས་བཞག་དེ་ཡག་པོ་ཁྱོན་ནས་མི་འདུག་ཞུས་འདུག་བ། ཕྱག་དཔེ་དེ་དངོས་གནས་ད་ཁྱོན་ནས་སངས་རྒྱས་ཀྱི་གསུང་ནི་སུ་གཅིག་ལ་ཁྱེད་ཡང་ཧ་ལས་པའི་ཡག་པོ་རེད་ད། མི་རྒྱལ་བ་སྐུ་ཕྲེང་13པ་ལ་ཕར་སྐུ་ཡོན་ཕུལ་ཐུབ་ཀྱི་ཡོད་རེད། རེད་དེ་གཅིག་ཉམས་བཞག་དེ་ཡག་པོ་ཁྱོན་ནས་མི་འདུག་རྙིང་འགྱུར་བསྟན་བཞིན། དེ་ཞིག་ཏུ་རྒན་གྱིས་གསུང་གི་ཟེར་བ། བཞད་མོ་བཞད་ཟེར་ཞེས། ད་དགེ་བཤེས་དེ་ཚོ་ཞེ་པོ་ཅིག་ཡོད་ད། ཁྱེད་རང་ཡང་དཔེ་ཆ་ང་ཙམ་ཞིག་མ་ཤེས་པ་རེད་མ་གཏོགས་ང་ཙམ་ཞིག་ཤེས་ཡིན་དུས་དེ་ལས་སྡུག་གི་ཡོད་རེད་ཟེར་གི་ཟེར་བ། འོ་དེ་རེད། དེ་དངོས་གནས་རེད། ད་བྱས་ད་ང་ཚོ་ཆ་རྐྱེན་མ་ཚང་ན་ཡག་གི་ཡོད་རེད། དེ་སང་དེ་ཞེ་པོ་ཅིག་ཅིག་ཆ་རྐྱེན་དེ་ཚང་ཅིག་དཔལ་འབྱོར་ལོངས་སྤྱོད་དཔེ་ཞེ་པོ་ཅིག་ཅིག་ཨ་ནི་གང་གང་མཐུན་ཤེས་ཀྱི་རེད། སྡུག་ཅག་ཞེ་པོ་རེད་ད། དཔེར་ན་ང་ཚོ་ཅིག་ཆ་རྐྱེན་ཞིག་ཨོ་ཙི་སང་སོ་སོའི་ཁྱིམ་ཚང་ནང་དུ་སོང་ཁང་པ་རེ་ག་ས་ག་ནས་བཟོ་རྒྱུ་འཐུང་རྒྱུ་དང་གང་ག་ནས་ཨོ་ཙི་བྱས་ན། ཨ་ནི་ང་ཚོ་དོ་གནས་སྐོར་ཕྱིན་ཡང་མིན་ན་དོ་ཅིག་ངོ་ཤེས་པར་བྱས་གྲོང་གསེབ་ཀྱི་ཅིག་དོ་དེ་ལུང་པར་ཕྱིན་ན་སླེབས་བྱས་ཨ་ནི་ཅིག་གདན་ཚོ་ཅིག་ཐབས་ཆག་རེ་བྱས་ཅིག་དོ་ཅིག་དྲག་པོ་མུག་པོ་བྱས་བསྡད་འདུག་ན། སྙིང་རྗེ་ད་གྲོང་གསེབ་ས་ད་ག་རེ་རེད་བ་ས་ཆེ་ད་ག་དེ་ཟས་ཚང་ཡོང་གི་འདུག་བ། འོ་དེ་རྙོག་དྲ་དེ་ཡོད་རེད་ད། དེ་ཡག་པོ་རྒྱུན་ཡོད་མ་རེད། ཨེ་མི་ཕ་གི་མི་དངོས་གནས་བྱང་ཆུབ་སེམས་དཔའ་ཡིན་དེ་མི་དེ་ང་ཚོས་ཤོད་ཐུབ་ཀྱི་མ་རེད་བ། བྱང་ཆུབ་སེམས་དཔའ་གཅིག་ལས་གྲོང་གསེབ་པའི་ཟ་ཁང་བྱས་ཤིང་དཔེ་བསགས་སོང་། གྲོང་གསེབ་པའི་སྐད་ཟ་བྱས་ཤིང་ཁྱད་མཚར་ཞིག་ཆགས་རེད། ད་ང་ཚོ་དྲང་པོར་བཤད་སོང་ན། ང་ཚོའི་གྲས་ཀྱི་ཡག་པོ་ཟེར་མཁན་ཡོད་མ་རེད། བརྟན་པོ་ཟེར་མཁན་ཡོད་མ་རེད། ཆ་རྐྱེན་ཚང་ན་དེ་བས་ཀྱང་སྡུག་གི་རེད། ད་ལྟ་རྒན་ལགས་མས་གསུང་ཡག་དེ་ཁྱེད་རའི་དཔེ་ཆ་ང་ཚོ་ཞིག་མ་ཤེས་པ་རེད་མ་གཏོགས་གསུང་གི་ཟེར་བ། འོ་དེ་དངོས་གནས་རེད། སྐད་ཆ་དེ་ཚོ་བདེན་པ་རེད། དཔེ་ཆ་ཡང་དེ་ཤེས། ཡོན་ཏན་ཡག་པོ་རེ་ཆགས། མི་ཡི་མཐོང་ཆེན་པོ་བྱེད། དགེ་ཕྲུག་ཁ་ཤས་བྱས་ན་ཨ་ནི་གོམ་པ་རྒྱག་དུས། མ་འདང་ཞིག་སྙིང་རྗེ་འགྲོ་ཁ་ཞིག་རེད་བ། ཕྱོགས་གཏོགས་ཡི་དྲི་མ་ཁ་དེ་ལས་ཕྱོགས་གཏོགས་སུ་ཟེར་བྱས། ཅིག་ཁྱི་དང་རྡོ་ཁྲིད་དང་རྡོ་རྗེ་དང་ནི་ལ་ཧ་ལམ་མཐོང་ཐུབ་མི་འདུག་བསམ་བསམ་ཞིག་བྱས་འགྲོ་ཁ་ཞིག་རེད། ཁྱད་མཚར་ཅིག་ཨ་ནི་རྒྱུ་དཔལ་འབྱོར་ཡིན་ནོ་བ་དུ་ཟེར། མི་ནག་རྒྱུ་དཔལ་འབྱོར་བྱས་ཙིར་གྱང་སོང་ན་ཨ་ནི་རྒྱུ་ནི་དཔེ། མནའ་མ་གཏོགས་སུ་གང་འཐུང་མ་རེད་ད། སུ་གང་ཅིག་པ་ཕ་མས་འཐུང་གི་མ་རེད། སུ་གང་འཐུང་མ་རེད། འོ་དུ་ཟེར་ད། ད་ང་ཚོ་ལ་ཆ་རྐྱེན་མ་ཚང་ན་ཡག་གི་ད། ད་ལྟའི་ད་ག་བསྡད་བཞག་ན། ཡག་གི་རེད་གསུངས་པ་རེད་ད། གཞན་གྱི་གྲགས་པ་ལ་འཇུས་པས་རང་གི་གྲགས་པ་ཟིལ་གྱིས་གནོན་ཞེས། ད་འདི་ནས་མར་སྨད་ས་གསུང་གི་རེད་ཟེར་དུས་ད། བདག་ནི་བྲན་གྱི་ཐ་མ་དང་། དོན་རྣམས་ཀུན་ལ་བཀོལ་བར་བགྱི། དེ་ནི་སྐྱོན་བཅས་རང་བཞིན་ཏེ། གློ་བུར་ཡོན་ཏན་ཆེས་མི་འདོད། འདི་ཡི་ཡོན་ཏན་ཅི་ནས་ཀྱང་། བརྒལ་ཀྱང་མི་ཤེས་དེ་ལྟར་བྱ། ད་ངས་ད་ལྟ་བར་དུ་ཅིག་ང་རང་མཐོ་པོ་ཞེ་པོ་ཅིག་འདོད། མི་གཞན་དག་གང་ངས་དཔེ་སེམས་ནང་ནས་མ། ད་དངོས་པོའི་གནས་ཚུལ་ལ་ང་ལས་དམའ་ཡོད་ད་ཅིག་ཡོན་ཏན་རེད་ཅིག་གང་ག་བྱས་ན་ང་ལས་དམའ་ཡོད་ད་མེད་འདོད་དེ་དེ་ད་ངས་མི་ཤེས། ཡིན་ན་ངའི་སེམས་ནང་ནས་རིམ་པར་ཅིག་མ་མཁྱེན་འདོད་དོ། མི་གཞན་དག་སང་འདོད་དོ་དམའ་བོར་ཞེ་པོ་ཅིག་བརྩིས། ང་རང་སུ་དོ་མཐོ་བོར་ཞེ་པོ་ཅིག་བརྩིས་ཅེས་བསྡད་པ་རེད། འོ་དེ་སྐྱོན་གྱི་ད་ག་གེ་བྱུང་མ་སོང་། ད་ངས་ད་ནས་བཟུང་ད་ག་རེ་འབའ་སོང་ལབ་དུས་དོ། ལུས་ཀྱི་ཐོག་ནས་མི་ཁོའི་བྲན་གཡོག་བྱས་བྱས་ཁོའི་གཡོག་པོ་རྒྱུག་བྱས་འདོད་དོ་སྡོད་དགོས་ཅང་ཡོད་མ་རེད་དེ། སེམས་ཀྱི་ནང་ནས་ང་རང་བྲན་གཡོག་སྡུག་ཅིག་ལ་མ་བསམ་བཏང་བྱས། ད་འཛམ་བུ་གླིང་གི་དེ་གའི་ནང་ནས་ཅིག་ཐབས་སྐྱོ་ཤོས་ནང་གི་སྐྱོ་ཤོས་དེ་ད་ང་རང་ཡིན་ཨ་ས་ས། ང་རང་གི་འོག་ལ་ཡང་ས་འདི་དང་ཆུ་འདི་མ་གཏོགས་གཞན་དག་ག་གེ་ཅིག་མེད། མི་གཞན་དག་གཞན་ག་འདྲས་ཅིག་མེད་ན་ནི་སྐྱེ་ཚེ་རུས་གོང་རེད་ཅིག་གཟུགས་ལང་ཚོ་རེད། རྒྱུ་ནོམ་པ་རེད། སེམས་བཟང་ལོས་རེད། ཡོན་ཏན་རེད། གང་ག་ཆ་ནས་ཀྱང་ང་ལས་ལྷག་ག་རྐྱང་རྐྱང་མ་གཏོགས་ང་ལས་སྐྱོ་རྩ་བ་ཉིད་ནས་མེད་ཨ་ས་ས། འོ་དེ་འདྲས་ཀྱི་ཉམ་ཆུང་བྱས་ནས་མ་བསམ་བློ་འཁོར་དགོས་རེད་གསུངས་པ་རེད་ད། བདག་ནི་བྲན་གྱི་ཐ་མ་དང་། དོན་རྣམས་ཀུན་ལ་བཀོལ་བར་བགྱི་ཞེས། འདི་ནི་སྐྱོན་བཅས་རང་བཞིན་ཏེ། གློ་བུར་ཡོན་ཏན་ཆེས་མི་འདོད། དེ་དངོས་གནས་རེད་ཞིག་རེད་འདུག་ག། ང་ཚོའི་ད་ལྟའི་ཅིག་བདག་ཆོས་ཀྱི་ཉམས་མྱོང་མེད་དུ་འགྱུར། ཆོས་ཀྱི་འགྲོ་སྟངས་མེད་དུ་འགྱུར། དེའི་ངོས་ནས་བསམ་བློ་བཏང་དུས་མ་གཞི་དེ་ཁོའི་རྒྱུད་ལ་རང་བཞིན་གནས་རིགས་ཡོད་ཤེས་ནས་ཟེར་ཟེར་བསྡད་ཀྱི་ཡོད་རེད། སངས་རྒྱས་ཡང་རིགས་ཡོད། ཁོའི་རང་བཞིན་དེ་སྐྱོན་མ་རེད། རང་བཞིན་དེ་བཟང་པོ་རེད་ཤེས་ནས་ཟེར་བསྡད་ཀྱི་ཡོད་རེད་དེ། ལས་ཀ་བྱེད་སྟངས་དང་བསམ་བློ་གཏོང་སྟངས་དང་ཅིག་འབྲས་བུ་སྨིན་སྟངས་དང་དེ་འདྲ་ལ་བརྟེན་ཡོད་དུས་དངོས་གནས་དཔེ་སྐྱོན་གྱི་རང་བཞིན་མེད་འགྲོ་ཟེར་ཞོར་རེད་པ། ག་རེ་ཟེར་ན། དེ་སྔ་ཕན་ཆད་ལ་ཡང་ང་ཚོའི་བདག་གམ་བདག་རྙིང་པ་འདི། བཟང་ང་འདི་བྱས་ཤག་ཡག་ང་འདི་བྱས་ཤག་རྡོག་པོ་གཅིག་དེ་ཡང་མི་འདུག་པ། སྐྱོན་འདི་བལྟས་ཤག་འདི་བྱས་ཤག་འདི་བྱས་ཤག་འདིའི་ནོར་ཤག་ཕ་གིའི་ནོར་དེ་འདྲ་རྐྱང་རྐྱང་ཞིག་མ་གཏོགས་ཡག་ང་འདི་བྱས་ཤག་ཟེར་རྡོག་པོ་གཅིག་དེ་ཡང་ཡོད་མ་རེད། དུས་སང་ཁོའི་སྐྱོན་གྱི་ཆ་ནས་བརྟག་དཔྱད་བཏང་ཡོང་དུས་ད་ཁོའི་རང་བཞིན་ཁོ་སྐྱོན་མེད་འགྲོ་བསམ་ཞིག་དངོས་གནས་རེད། དེ་ནི་སྐྱོན་བཅས་རང་བཞིན་ཏེ། ཡོན་ཏན་ཕྲན་བུ་ཕྲན་བུ་དེ་འདྲ་དེ་ཡོན་ཏན་དེ་གློ་བུར་བའི་ཡོན་ཏན་གྱི་བཟོ་ཆགས་བྱས། གནས་སྐབས་རུ་ང་ལྡན་དུ་ཡོད་བཟོ་ཞིག་མ་གཏོགས་ཁོའི་རྩ་བའི་རང་བཞིན་དེ་སྡུག་ཅག་རང་ཡིན་པའི་བཟོ་ཞིག་དངོས་གནས་འདུག་ག། ང་རང་ཚོ་སོ་སོའི་རང་བཞིན་ལ་བརྟག་དཔྱད་བྱེད་ཡིན་ན། རྦད་དེ་རང་དོན་རྐྱང་རྐྱང་མ་གཏོགས་བསམ་རྒྱུ་མེད་དུ་འཇོག་ཨ་ནི་ཁོང་ཁྲོ་ནི་ཟ་ཆོག་ཆོག་འདོད་ཆགས་ནི་སྐྱེ་ཆོག་ཆོག་ཞེ་སྡང་ནི་གཏི་མུག་གི་དོན་དུ་གང་ག་དཔེ་སྐྱེ་ཆོག་ཆོག་སྐྱེ་ཆོག་ཆོག་སྐྱེ་ཆོག་ཆོག་ཨ་ནི་ཅིག་བལྟས་འདུག་ད་ཁོའི་རྩ་བའི་རང་བཞིན་ད་ལྟ་དེ་ལྷོད་ལྷོད་ཅིག་སྡོད་ཁ་ཆེ་མ་གཏོགས་རྩ་བའི་རང་བཞིན་དེ་ད་ངར་མ་ཁ་མང་པོ་རེ་དོགས་ཚ་བོ་སྡུག་ཅག་ཞེ་པོ་ཅིག་ཡིན་པའི་བཟོ་ཞིག་འདུག་ག། ད་གློ་བུར་ལ་ཡོན་ཏན་བལྟས་དེ་ཚོ་ཡོད་རེད་ཅིག་སྐད་ཆ་སྐབས་རེ་སྐབས་རེ་བཟང་པོ་བཤད་ཁ་བྱེད་ཀྱི་རེད་དེ། དེ་གློ་བུར་གྱི་བཟོ་ཞིག་མ་གཏོགས། གཡག་ཤུ་ཤོག་གི་རྒྱན་ཆའི་བཟོ་ཞིག་མ་གཏོགས་ཅིག་ཁོ་རའི་རང་བཞིན་དེ་སྡུག་ཅག་ཞེ་པོ་ཅིག་ཡིན་པའི་བཟོ་འདུག་ག། འདི་ཡི་ཡོན་ཏན་ཅི་ནས་ཀྱང་བརྒལ་ཀྱང་མི་ཤེས་དེ་ལྟར་བགྱི། ད་བདག་གི་ཡོན་ཏན། བདག་ལ་ཕྲག་དོག་བྱེད་ཅིང་བདག་གི་ཡོན་ཏན་དེ་མི་སུས་ཀྱང་ཧ་མ་གོ་ཞིག་ད་ངས་བཟོ་གི་ཡིན་ཤེས་ནས། འདི་ཡི་ཡོན་ཏན་ཅི་ནས་ཀྱང་བརྒལ་ཀྱང་མི་ཤེས་དེ་ལྟར་བགྱི། མི་སུས་ཀྱང་མི་ཤེས་པ་ཞིག་ད་ངས་བཟོ་གི་ཡིན། མི་འགའ་ཞིག་གིས་ཀྱང་མི་སུས་ཀྱང་འདིའི་གང་ཟེར་ཡང་འདི་བརྒལ་ཀྱང་ཟེར་དུས་སུ་གཅིག་གིས་ཀྱང་ཟེར་སུ་ཞིག་མི་སུ་གཅིག་གིས་ཀྱང་ད་ངའི་ཡོན་ཏན་མ་ཤེས་པ་ཞིག་ངས་སྦས་བསྡད་ཡིན། ཨ་ནི་གྲྭ་ཤག་ནང་དུ་ཨ་ལས་མི་གཅིག་སྔ་མོ་ལས་ལོ་རྒྱུས་ནང་ལ་ཞེ་པོ་བྱུང་བ་ལ་དེ་རིང་ཁ་སང་ཡོང་བསྡད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་གྱི་ཐོག་ནས་གསན་དུས་ཉམས་ལེན་ཡག་པོ་དཔེ་ཆ་ཡག་པོ་ཞེ་པོ་དེ་འདྲ་ཡོད་དེ་གཅིག་མི་གཅིག་བསྟན་དུས་ཤེས་ཀྱི་མེད་ད་ཚོད་ཅིག་དོན་ཡིན་ཤོར་བ། མེད་ཟེར་རང་བཟུང་ཅི་བྱས། ཨ་ནི་ད་ངས་ང་ཚོ་འདིར་ཁྲིད་ཡོང་དུས་དང་ད་ལྟ་འདི་ལག་ལེན་སོ་བདུན་མ་བརྩམས་མཁན་གྱི་མཁས་གྲུབ་ཨ་ནི་གཅིག་ད་ཐོགས་མེད་བཟང་པོ། རྒྱལ་སྲས་ཐོགས་མེད་བཟང་པོ་ཁོང་ཨེ་ཅིག་ས་སྐྱ་ལ་ཕ་གིའི་དཔེ་ཆ་བལྟས། སློབ་གཉེར་རྒྱབ་བསྡད་པའི་ཁ་ཐུག་སླེབས་དུས་དང་མི་གང་གས་དཔེ་ཆ་ཤེས་ཀྱི་ཡོད་རེད་བསམ་ས་ཅང་གསུང་གི་མི་འདུག་ཤེས་ཀྱི་མེད་པའི་བཟོ་ཞིག་བརྩི་གི་འདུག་བ། ཁོ་རང་གིས་མཁྱེན་གྱི་མེད་མདོག་མདོག་ཞིག་གནང་བཞུགས་པས་མ་གཏོགས། གཞུག་གུ་དེ་ཅིག་དང་དཔེ་ཆ་རྩོམ་ཅིག་མ་ཆོས་བཤད་སྟངས་ཅིག་བྱས་འདུག་དང་མི་གང་ག་ཧང་སང་ཡ་ཆགས་སོང་། ད་འདི་ལ་སྐུ་ཡོན་འདུག་ཟེར་ནས་འོ་འདྲི་ཟེར་ཡ་ཆགས་སོང་བ་རེད་བ། དང་པོ་དེ་འདྲའི་སྐད་གྲགས་ཟེར་མཁན་ཡོད་མ་རེད་པས། ཉམ་ཆུང་ཞིག་བཞུགས་བསྡད་མ་གཏོགས་འོ་དེ་འདྲ་ཞིག་གོ་རེ་བྱེད་པ་ད། ད་མདོར་བསྡུས་ནས་བཤད་སོང་ན། ཡོན་ཏན་གང་དང་གང་ཡིན་པའི་ཆ་དེ་བུམ་ནང་གི་མར་མེ་ནང་བཞིན་ནས་རྦད་དེ་འགྱུར་ཞིག་གོ་རེད། རྦད་ཕུལ་དུ་ཕྱིན་ཡང་གཏོར་བསྡུས་ནས་ཤི། འདི་རྩ་བ་ཉིད་ནས་མ་ད་ཡིན་ཤེས་ང་ཚོ་ཕྱོགས་གཏོགས་བྱུང་སོང་ང་། འདུག་ཨ་ཅེ་གནས་སྐོར་འདྲ་ཕྱིན་པ་ཡིན་ནའི་ཀྱང་སོ་སོ་འདུག་ཡོན་ཏན་འདྲ་ཡིན་ན་ཡིན་ཡིན་གཅིག་མིན་གཅིག་མི་ལ་ཕུལ་དུ་ཕྱིན་དགོས་ཟེར་མཁན་ཡོད་མ་རེད། མ་རྦད་དེ་འགྲིག་རེད། ད་དེ་ནས་མ་སྦྱོར་བ་ལག་ལེན་ཟེར་ད་སྦྱོར་བ་ཉམས་ལེན། མདོར་ན་བདག་གི་དོན་གྱི་ཕྱིར། ཁྱོད་ཀྱིས་གཞན་ལ་གནོད་བྱས་གང་། གནོད་དེ་སེམས་ཅན་དོན་གྱི་ཕྱིར། བདག་ཉིད་ལ་ནི་ཨ་ཕར་གྱིས་ཤིག་ད་མདོར་བསྡུས་ནས་བཤད་སོང་ན་བདག་རྙིང་པའམ་བདག་མདོག་ཉེས་པ་རང་གཅེས་འཛིན་གྱི་གོང་བུ་ཡིན་དུས་ཀྱི་བདག་འདི་ད་ང་རང་གིས་བདག་འདི་བདག་འདི་ཟེར་ནས་ད་ང་རང་གིས་བཤད་སོང་ཟེར་བ། ང་སྙན་གྲགས་ཀྱིས་ང་བློ་བཟང་ཐར་པས། རང་གཅེས་འཛིན་གྱི་གོང་བུ་ད་རང་དོན་མ་གཏོགས་རྩ་བ་ཉིད་ནས་བསམ་རྒྱུ་མེད་དུ་འཇོག་ཨ་ནི་དེའི་རྐྱེན་བྱས་ནས་དངོས་གནས་པའི་མི་དེ་སྡུག་ཐོག་སྡུག་བརྩེགས་བྱས་ནས་སྐྱེལ་སྡོད་མཁན་གྱི་ང་རྙིང་པ་འདིས། ཨ་ནི་ད་གཞན་ལ་གནོད་པ་བྱས་པ་རེད། གཞན་ལ་གནོད་པ་བྱས་པའི་འབྲས་བུ་ལ་ཡང་རང་ལ་ཡང་རྣམ་སྨིན་ངན་པ་གང་ག་སྨིན་བྱས་བསྡད་བཞག་པ་རེད། ད་ནས་བཟུང་སྟེ་མི་གཞན་ལ་ཕར་གནོད་པ་བྱས་པའི་ཚབ་དེ་ལ་ཡང་མི་གཞན་ལ་གནོད་བྱེད་ཀྱི་གཅིག་སྡུག་བསྔལ་གྱི་དཀའ་ངལ་སོགས་ལ་ག་འདྲ་བྱས་ནས་ལ་དེ་ངའི་སྒང་ལ་ཚུར་ལེན་གྱི་ཡིན་ཞེས་བྱས། འོ་ད་འདུག་ཟེར་གྱི་ཡོད་ད། ད་ཡིན་ན་ཡང་བྱ་ཐབས་དེ་ག་འདྲས་བྱེད་དགོས་རེད་ཟེར་ལབ་དུས་འདུག་དེ་ནི་གཉའ་དྲག་འགྱུར་ཚུལ་དུ། ཤེད་སྐྱེད་པ་ནི་མི་བྱེད་དེ། དང་པོ་བསམ་པའི་ཚུལ་བཞིན་དུ། ངོ་ཚ་ཅིག་དང་བསྡམས་ཏེ་བཞག་ད་ཡག་པོ་ཞུ་འདུག་ག་ད་ང་ཚོ་ཉམས་ལེན་བྱེད་དགོས་རེད་ཞེས་རེད། སེམས་ཤུགས་མ་ཆག་པ་དགོས་རེད། སེམས་ལ་དཔའ་སྐྱེད་པ་དགོས་རེད། བློ་སྟོབས་དགོས་རེད། སྙིང་སྟོབས་དགོས་རེད་ཞེས་རེད་བ། ཡིན་ན་ཡང་ང་བྱང་ཆུབ་སེམས་དཔའ་ཡིན། ང་བདེ་སྡུག་ཐམས་ཅད་ལ་གང་ག་རྡོག་རྫིས་བཏང་མཁན་ཡིན་ཞེས་བཤད་རྗེས་དཔེ་གཉའ་དྲག་འགྱུར་ཚུལ་སུ་ལ་འདུག་ཏོ། ཁམས་ཆེན་པོ་དེ་འདྲས་ཧམ་པ་ཆེན་པོ་དེ་འདྲས་ག་རེ་ཡིན་ན་ལས་ཡིན་ཞེས་བྱས། ཨ་ནི་རྡོག་གཅིག་སང་ཉིན་དེ་འདྲས་ཡིན་ན་ལས་ལྐོག་ཏུ་ཡག་སོང་ལ་ད། ཤིང་སྡུག་ཅག་ལྷ་ཀླུ་རྒྱལ་མཚན་གནས་སྡོད་སའི་ཤིང་སྡུག་ཅག་འདྲས་ཡིན་ན་ལས་དེ་འདྲས་ལྐོག་ཏུ་ཡག་སོང་འདྲས། ཨ་ནི་གཅིག་ང་དཔེ་ཐེག་པ་ཆེན་པོའི་བློ་སྦྱོང་ཉམས་ལེན་བྱེད་མཁན། ང་ལ་སྡུག་པོ་བྱུང་ན་ལ་སྣང་དག་ཡོད་མ་རེད། ང་ལ་ནད་ན་ཚ་བཏང་ན་ལ་སྣང་དག་ཡོད་མ་རེད་ཞེས་བྱས་གང་ག་ལ་གཅིག་བསྙད་བཀོད་དུ་ཡག་སོང་འདྲས། དེ་འདྲས་ཀྱི་གཅིག་ད་ཧམ་ཆེན་པོ་སྤང་བླང་ལས་ཀའི་སོང་འདྲས་དེ་འདྲས་མ་བྱེད་གསུངས་པ་ད། འདི་ནི་གཉའ་དྲག་འགྱུར་ཚུལ་དུ། ཤེད་སྐྱེད་པ་ནི་མི་བྱེད་དེ། ད་ག་རེ་བྱེད་དགོས་རེད་ཟེར་དུས་དུ། བག་མ་གསར་པའི་ཚུལ་བཞིན་དུ། ངོ་ཚ་ཅིག་དང་བསྡམས་ཏེ་བཞག་བག་མ་གསར་པ་མནའ་མ་གསར་པ་ནང་བཞིན་བྱས་ནས་དཔེ་སྤྱོད་ལམ་ཀུན་སྤྱོད་ཀྱི་རིམ་པ་དེ་གའི་གང་ག་ཚུལ་མཐུན་རེ་ཞིག་གཟབ་གཟབ་ཞུ་བྱས་དེ་ཡོང་སུ་ཞིག་འོ་འདུག་སེ་མི་ཚེ་སྐྱེལ་དགོས་རེད་གསུངས་པ་ད། ང་ཚོ་དེ་རིང་དེའི་གཅིག་གི་གཟབ་སྤྲོས་རེ་ཞིག་གོང་མནའ་མ་གསར་པ་རེ་བཞིན་སླེབས་བསྡད་པའི་ཁ་ཐུག་དེ། སྐད་ཆ་ཤོད་སྟངས་རེད། བྱེད་སྟངས་རེད། འགྲོ་སྟངས་རེད། གང་གའི་ཐོག་ནས་གཅིག་འདི་མིའི་མདོག་དེ་ཆེད་ལས་རྒྱབ་ཡོང་གི་རེད། དེ་རིང་འདིར་མི་བཀྲ་མ་འདྲ་མང་པོ་ཞེ་པོ་ཅིག་འཛོམས་སྡོད་རེད་བསམ་ས། འོ་ད་འདི་ནང་ལ་ཡང་མི་ཡག་གི་ཡོད་རེད། སྡུག་པོ་ཡོད་རེད། སྣ་མིན་སྣ་ཚོགས་ཡོད་རེད། ཁ་ཤས་ནི་མདོག་ལྟད་མོ་ལྟ་ག་ཡོང་གི་རེད་བསམ་ས། འདི་རིགས་ཀྱི་ཐོག་ནས་ད་ངས་དེ་རིང་གཟབ་གཟབ་བྱེད་མ་ཐུབ་ཤིང་ཆེད་ལས་ཞེ་པོ་ཅིག་རག་གི་རེད་ཨ་བསམ། ཞབས་ཞུ་འགྲོ་གི་རེད། ལབ་རྒྱུ་ལུང་རྒྱུ་བཟོ་གི་རེད་བསམ་བྱས་རིག་པ་ཞེ་པོ་སྒྲིམ་གྱི་ཡོད་རེད་པ། འོ་དེ་ནང་བཞིན་ང་རང་ཚོ་ནམ་རྒྱུན་ཆོས་ཉམས་ལེན་བྱེད་བསྡད་པའི་ཁ་ཐུག་ལ་དཔེ་གཉའ་དྲག་བཟོ་དུས་དུ་ཤེད་སྐྱེས་ནས་ཧམ་པའི་བཟོ་བྱས་བྱས་རྦད་དེ་གཅིག་ཀྲོག་ཀྲོག་བཟོ་བྱས་བྱས་གང་བྱུང་མང་བྱུང་བྱེད་ཀྱི་འདུག་ཡག་སོང་འདྲ་མ་བྱེད་གསུངས་པ་རེད། དཔེར་ན་ང་ཚོ་དཔེ་བཞག་བཞག་ན་ད་གིན་ང་ཚོ་དཔེར་ན་ཐེག་པ་ཆེན་པོའི་ཉམས་ལེན་བྱེད་མཁན་བྱས་རེད་པ། ཞུ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་གང་ང་སྨིན་པར་ཤོག་ཞེས་འདི་ལབ་རེད་པ། ཨ་ནི་ང་ཐེག་པ་ཆེན་པོའི་ཉམས་ལེན་བྱེད་མཁན་ང་ལ་སྡུག་བསྔལ་སྨིན་ནའི་འགྲིག་གི་རེད་བྱས་བྱས། ཨ་ནི་ང་ཚོ་མདོག་གཅིག་ཀླུ་གནས་སྡོད་ས་ལྷ་གནས་སྡོད་ས་འདི་ལ་ཨ་ནི་ང་ཚོས་གཅིག་གང་བྱུང་མང་བྱུང་རེ་བྱས་བྱས་སྡོད་ཡག་སོང་དེ་འདྲའི་བྱུང་བ་ཕངས་ཉེས་དགོངས་པ་རེད། ཨ་ལས་སྔོན་ལ་ཡང་ཆེ་ས་ནས་ནད་ན་ཚ་རེད། རྐྱེན་ངན་རེད། བར་ཆད་རེད། དེ་འདྲའི་འདྲ་མ་འདྲ་མ་ཡོང་ཡག་གི་ཆེད་དུ་ཧུར་ཐག་འབད་ཐག་བྱས། བྱུང་ཚར་སོང་ན་བློ་སྦྱོང་སྒོམ་ཤོག་ཟེར་ལབ་རེད་མ་གཏོགས་གཅིག་གིས་ཕར་གནོད་པ་སྐྱེལ་མཁན་བཙན་བཀའ་རྒྱུགས་བྱས་བྱས་ཕར་བསྙད་བཀོད་ཞུ་བྱས་འདི་རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད་ད། རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད། བྱས་ཙང་གཉའ་དྲག་མ་བྱེད་གསུངས་པ་རེད། གཉའ་དྲག་རྩ་བ་ཉིད་ནས་མ་བྱེད། གཉའ་དྲག་ཟེར་དུས་དུ་གཅིག་ཧམ་པ་ཧམ་ཤེད་བཟོ་ཞིག་ཁམས་ཆེན་པོ། ཧམ་པ་ཆེན་པོའི་ལས་ཀ་འདི་འདྲ་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད་ད། དཔེར་ན་ང་ཚོ་ཨེམ་ཆི་ཁག་ཅིག་གིས་གཉའ་དྲག་གི་ལས་ཀ་བྱེད་ཡག་ཡོད་རེད་པ། གཉའ་དྲག་གི་ལས་ཀ་ཟེར། གཉའ་དྲག་ཟེར་ད་ང་ཚོ་བརྡ་རྙིང་པ་རེད། ཨེམ་ཆི་ཁག་ཅིག་གིས་གཉའ་དྲག་གི་ལས་ཀ་ཟེར་ལབ་དུས་དུ་གཅིག་ཕ་གིའི་ནད་པའི་ན་ཚ་དང་སྨན་གྱི་འགྲོ་སྟངས་དང་འབྲེལ་རྩ་བ་ཉིད་ནས་མ་བལྟས་པའི་ཆེད་ཀྱི་གང་བྱུང་ཅིག་ཧམ་པ་བྱས་བྱས་པའི་གདོང་རྩལ་བྱས་བྱས་རྒྱག་གི་འདུག་ཡ། ཨ་ནི་གང་ས་གང་ས་ནས་ནད་པ་བསད་ཤོག་ཟེར་ནས་འདྲ་མ་འདྲ་ཡོང་བསྡད་ཀྱི་འདུག་ག། ང་ཚོས་ཉམས་ལེན་སྐྱེལ་ཡོང་དུས་ང་ཉམས་ལེན་པ་ཡིན་ཟེར་བྱས་ཅིག་གང་བྱུང་མང་བྱུང་ཧམ་ཁའི་ཆུ་ཚོད་སོང་གཡག་རྒན་གྱི་ལས་ཀའི་སོང་ནས་དེ་འདྲའི་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད་ད། གཟབ་གཟབ་བྱས་ཚུལ་མཐུན་བྱས་རིག་པ་སྒྲིམ་གྱི་རིག་པ་སྒྲིམ་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་འདི་དཔེ་ཤུགས་རྒྱབ་བྱས་དཔེ་ཧམ་པ་བྱས་བྱས་ཐོ་སོང་མ་སོང་བྱེད་ཡག་ལས་ཀ་ཅིག་མ་རེད། གཟབ་གཟབ་བྱེད་དགོས་ཡག་ཅིག་ལས་ཀ་ཅིག་རེད་གསུངས་པ་རེད། གཟབ་གཟབ་བྱེད་དགོས་ཡག་ལས་ཀ་ཅིག་རེད་ཟེར་ནས་འོ་དེ་རེད་པ། གཟབ་གཟབ་ག་འདྲ་བྱེད་དགོས་རེད་ཟེར་ན་བག་མ་གསར་པའི་ཚུལ་བཞིན་དུ། ངོ་ཚ་གཅིག་དང་བསྡམས་ཏེ་བཞག་མནའ་མ་གསར་པ་དེ་འདྲ་ནང་བཞིན་བྱས་ནས་དཔེ་གཅིག་གུས་གུས་ཞུམ་ཞུམ་ཞིག་དང་གཅིག་ཉམ་ཆུང་མདོག་ཁ་པོ་ཞིག་དང་དེ་འདྲ་གཅིག་གི་ཐོག་ནས་འདི་བྱེད་ཤོག་གསུངས་པ་རེད་པ། ད་བསྡམས་ཏེ་བཞག་ཞེས། དེ་ཡི་ཕྱིར་དེ་ལྟར་སྨད་བྱ་ཞིང་། དེ་ལྟར་ཁྱོད་ཀྱིས་མི་བྱེད་པ། དེ་ནི་འདི་ན་དབང་བྱ་སྟེ། དེ་ལས་འདས་ན་ཚར་གཅད་བྱ། རྒོད་པ་དུ་མ་གྱུར་པ་བྱེད་དགོས་དེ་གལ་ཆེན་པོ་རེད། སྤྱོད་ལམ། སྤྱོད་ལམ་རྒོད་དུ་དང་སྤྱོད་ལམ་བག་མེད་པ་མ་ཆགས་ཡག་གི་ཆེད་དུ་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཆོས་བྱེད་མཁན་རེད། དཔེ་བཤད་བཤད་ན་ང་ཆོས་བྱེད་མཁན་ཡིན། ང་ལ་ཁྱིམ་ཚང་བྱས་ན་ནི་མེད། ང་ལ་བཟའ་མི་བུ་ཕྲུག་བྱས་ན་ནི་མེད། ང་ན་ནས་ན་བ་རེད། ང་ཚ་ནས་ཚ་བ་རེད། ག་རེ་བྱས་ན་བྱས་ཟེར། ཨ་ནི་ཏོ་ཀླུ་དེ་འདྲས་ལ་བསྙད་དགོས་དུས་ཨ། ལྷ་དེ་འདྲས་ལ་བསྙད་དགོས་དུས་ཨ། བཙན་དེ་འདྲས་ཡོད་ན་དེ་འདྲས་ལ་བསྙད་དགོས་དུས་ཨ་ཟེར་ན་འདྲས་བྱེད་དགོས་མ་རེད། ཕྱོགས་གཅིག་ནས་གཟབ་གཟབ་བྱས། གཉིས་ནས་གཅིག་ཁོའི་གནོད་པ་དང་སྡུག་བསྔལ་ལ་གཏོང་ལེན་དྲག་པའི་བྱང་ཆུབ་ཀྱི་སེམས་དྲག་སྒོམ། ད་ག་སེ་སྔོན་ལ་ཞེ་དྲག་ཞུས་ཟིན་པ་ཡིན་པ། འོ་དེ་འདྲས་ཀྱི་ཐོག་ནས་སྒོམ་ཚུལ་བྱུང་གི་ཡོད་རེད་གསུངས་པ་རེད་ད། ད་འདི་ག་འདྲས་བྱེད་དགོས་རེད་ཟེར་ན་དེ་བྱ་ཟེར་རེད་ད། དེ་བྱ་ཟེར་སྤྱོད་ལམ་དེ་ཉིད་སྙིང་གི་ས་སོ་བྱས་ཉམ་ཆུང་བྱས། ངས་ཉམ་ཆུང་མ་བྱས་ན་དཔེར་ན་ང་ཚོ་གཅིག་སྡོམ་པ་ལེན་མཁན་གྱི་རབ་བྱུང་པ་གཅིག་ངོས་ནས་བསམ་བཏང་སོང་ན། ངས་ཉམ་ཆུང་བྱས་ས་སོ་བྱས་ལུས་ངག་ཀུན་སྤྱོད་ཀྱི་ཐོག་ལ་རིག་པ་ཞིག་མ་བསྒྲིམས་པ་ན་ང་སྡོམ་པ་ལེན་ཉན་གྱི་མི་རེད། ཏག་ཏག་བསྡད་ཀྱི་མ་རེད་བསམ་བསམ། ཨ་ནི་ང་ཚོ་སྡོམ་པ་ལེན་མཁན་མིན་པ་ཆ་བཞག་ན་ནི་ཁྱིམ་པ་མི་ནག་ཅིག་ཡིན་པ་ཆ་བཞག་ན་ནི་ངས་གཟབ་གཟབ་ཞིག་མ་བྱས་པ་ཡིན་ན་ང་ཆོས་བྱེད་ཡིན་རེད། ཆོས་དེ་འགལ་འགྲོ་གི་རེད། ལུང་པ་ནང་གི་མི་ཡས་ཆད་ལས་རྒྱབ་ཡོང་གི་རེད། མི་སེམས་མེད་མ་སྐྱིད་པ་བཟོ་གི་རེད། དེ་སང་ངས་གཟབ་གཟབ་བྱེད་ཀྱི་ཡིན། འོ་དེ་འདྲས་ཀྱི་བསམ་ཚུལ་འཁྱེར་དགོས་ཡོད་རེད་གསུངས་པ། དེའི་ཆ། དེ་ལྟར་གནས་བྱ་ཞིང་། འོ་ནང་བསམ་བློའི་ནང་ལ་བསམ་བློ་དེ་འདྲ་ཞིག་བཏང་པའི་སྒོ་ནས་དེ་འདྲ་ཞིག་བསྟེན་པའི་སྒོ་ནས་བསམ་བློ་དེ་འདྲ་ཞིག་འཁྱེར་བའི་སྒོ་ནས་ཨ་ནི་ལས་ཀ་ག་རེ་ཡིན་ནའི་ལས་འོ་དེ་འདྲ་བྱེད་ཤོག་གསུངས་པ་ད། སེམས་དེ་ནང་ལ་དེ་འདྲའི་རྩ་བ་ཉིད་ནས་མེད་དུས་ད་ཨ་ནི་ལུས་ངག་ཀུན་སྤྱོད་དེ་དཔེ་དེ་མཐོ་སོང་མ་སོང་དོན་དུ་ཡག་སོང་འདྲ། སྨྱོན་པ་ལས་འདས་པའི་སོང་འདྲ། བསམ་བློའི་ནང་ལ་གཅིག་ལྗིད་ཏིག་ཏིག་བྱས་གཟབ་གཟབ་བྱེད་ཡག་སོ་ད་དོ་སྣང་གི་བསམ་བློ་བྱས་ན། དོགས་ཟོན་བྱས་རིག་པ་སྒྲིམ་དེ་འདྲས་བྱེད་ཡག་བསམ་བློ་བྱས་ན་ང་གཟབ་གཟབ་མ་བྱས་ན་ལྟུང་བ་ཕོག་གི་རེད། གཟབ་གཟབ་མ་བྱས་ན་ཉེས་པ་ཕོག་གི་རེད། གཟབ་གཟབ་མ་བྱས་ན་ཆོས་དེ་འགལ་གྱི་རེད། གཟབ་གཟབ་མ་བྱས་ཕ་གིར་གནོད་ཀྱི་རེད་བསམ་བསམ། དེ་འདྲ་གི་བསམ་ཚུལ་བྱས་ན་ཨ་ནི་ཁོས་སྐད་ཆ་བཤད་དུས་གཟབ་གཟབ་བྱེད་ཀྱི་རེད། ལས་ཀ་བྱེད་དུས་གཟབ་གཟབ་བྱེད། རྣམ་འགྱུར་བསྟན་དུས་གཟབ་གཟབ་བསྟན་གྱི་འདུག་པ། ད་སེམས་ནང་ལ་ག་གེ་མེད་ན་ཨ་ནི་མཐོ་སོང་ནང་ལ་ག་གེ་མེད་ན་ཨ་ནི་མཐོ་སོང་མཐོ་སོང་བཤད། མཐོ་སོང་མཐོ་སོང་བཤད་ཟེར་དུས་ད་མི་ཕ་ཁོང་ཁྲོ་ལངས་འདྲ་མ་འདྲ་གང་ག་བཤད་སྡོད་ཡག་སོ་ལ་ཆགས་འགྲོ་གི་འདུག་པ། ཨོ་འདུག་སེ་ལས་ཟེར་གྱི་ཡོད་རེད། ད་དེ་འདྲ་མ་བྱེད་གསུངས་པ་ད། དེ་ལྟར་ཁྱོད་ཀྱིས་མི་བྱ་བ་བྱ། ད་སྙན་གྲགས་རྩ་བ་ཉིད་ནས་མ་བྱེད། སྙན་གྲགས་ཟེར་དུས་ད་ལས་ཀ་མཐོ་སོང་པོ་སོ་བྱེད་ཡོད་མ་རེད། ཧམ་པ་ཆེ་པོ་དེ་རྔམ་ཆེན་པོ་རྩ་བ་ཉིད་ནས་མ་བྱེད། གཟབ་གཟབ་བྱས་ཉམ་ཆུང་བྱས་ཏིག་ཏིག་བྱས་ནས་བྱེད་ཡག་དེ་གལ་ཆེན་པོ་ཡོད་རེད། ཤེའུ་ཅིག་ཡོད་མདོག་མདོག་བྱས་བྱས་ཅིག་ཧམ་སྐད་ཆུ་སྐད་བྱེད་ཀྱི་དུས་ཡག་སོང་དེ་ཡག་པོ་ཡོད་མ་རེད་ད། དེ་ལྟར་འདི་ནི་དབང་བྱ་སྟེ། དེ་ལས་འདས་ན་ཚར་གཅད་བྱ། ད་སོ་སོས་སོ་སོའི་ལུས་ངག་ཡིད་གསུམ་པོ་དེ་ཚུར་དབང་བ་བྱས་བྱས། སོ་སོས་སོ་སོའི་ལུས་དེ་བདག་པོ་རྒྱག་ཐུབ་པ། དབང་འོག་ཏུ་བསྡུ་ཐུབ་པ། འོག་ལ་མར་མནན་ཐུབ་པ། སོ་སོའི་ངག་དེ་བདག་པོ་རྒྱག་ཐུབ་པ། དབང་འོག་ཏུ་བསྡུ་ཐུབ་པ་ཞིག་དགོས་རེད། ཨ་ནི་སོ་སོས་བསམ་བློ་ནང་ལ་ཡང་འཆར་གཞི་བང་སྒྲིག་ཅིག་བཏིང་སོང་ང་། ང་ཆོས་དང་འགལ་གྱི་འདུག་གས། ང་གཟབ་གཟབ་བྱེད་ཀྱི་ཡིན། ངས་མི་ལ་བསྟུན་གང་ཐུབ་བྱེད་ཀྱི་ཡིན། ང་མི་བཟང་པོ་བྱེད་ཡ་བསམ་བསམ་དེ་བཏང་དགོས་པ། ད་བཟང་པོ་བྱེད་ཡ་བསམ་བསམ་གྱི་འཆར་གཞི་དེ་བཏིང་། བསམ་བློ་དེ་བཏང་པའི་བརྒྱུད་རིམ་གྱི་འོག་ལ་ཡང་ལུས་དེ་བཟང་པོ་མ་བྱེད་པའི་བཟོ་འདྲ་དང་། ངག་དེ་བཟང་པོ་མ་བྱེད་པའི་བཟོ་འདྲ་འདུག་ན་ཁ་ཐུག་ཁོ་རང་ཚར་གཅད་བྱེད་ཤོག་གསུངས་པ་རེད་ད། ཁ་ཐུག་ཁོ་རང་ཚར་གཅད་བྱེད་ཤོག་ཟེར། ཚར་གཅད་བྱེད་སྟངས་དེ་ཁ་སང་ང་ཚོ་དགེ་བཤེས་སྦས་སྐོང་ཅན་གྱིས་གནང་བ་ནང་བཞིན་ད། ཁ་ཐུག་ཁོ་རང་མི་ལ་ཕར་བཙོང་དགོས་ལ་མ་བྱུང་ནས་ཕར་བཙོང་བྱས། ཨོ་ཁོས་འདི་བྱས་སོང་ལ་ཟེར་ནས་ཕར་བཙོང་ཡ། ད་ནི་སོ་སོ་ཁ་ཐོག་བཞུར་ཆུ་དེ་ལ་མེད་ན་ལས་བྱས་བྱས། འོ་འདྲ་བྱེད་ཤོག་གསུངས་པ་རེད་པ། ཁ་འདིས་བྱེད་ཀྱི་རེད་ཟེར་ནས། འོ་ད་ཁ་འདིས་སྡུག་པ་གང་བྱས་ཤེས། ད་ད་ལྟ་བར་དུ་ཁ་འདིས་ཉེས་དམིགས་བསགས་ནས་གང་བྱུང་མང་བྱུང་གང་ག་བཤད་པ་རེད། ད་ཁ་འདིས་གསོད་ཀྱི་རེད་ཟེར་ནས་ཨ་ནི་ཁ་ལ་བདག་པོ་རྒྱག་འོ་ད་འདི་དགོས་རེད་གསུངས་པ་རེད་ད། དེ་ལས་འདས་ན་ཚར་གཅད་བྱེད་ཤོག་འོན་ཏེ་དེ་ལྟར་གདམས་ཀྱང་ནི། སེམས་ཁྱོད་དེ་ལྟར་མི་བྱེད་ན། འདི་ནས་ཕར་གདམས་ངག་དང་མ་སོང་ནས་འདི་བལྟས་བྱས། སོ་སོ་གདམས་ངག་སྟེར་མཁན་གྱི་བླ་མའི་སོ་དེ་བཞག་སོ་སོ་སོ་འགན་འཁྱེར་དགོས་རེད་པ། ང་ཚོ་ཆོས་བྱས་ཆོས་བྱས་ཟེར་ཏེ་རང་དོན་རང་གཅེས་རེད། རང་ཁྲིམས་རང་གིས་འཁུར་དགོས་ཀྱི་ཡོད་རེད། ཕྱི་ལོགས་དེ་ནས་པུ་ལུ་སུ་ཡིན་བོག་ཏོ་ཡིན་བཤད་ནས་གཅིག་གནས་སྡོད་ཡག་སོ་དེ་ནས་མེད་པ་བྱས། སོ་སོའི་ཁྲིམས་སོ་སོས་སྲུང་དགོས་ཡག་དེ་ཆོས་ཀྱི་འགྲོ་སྟངས་དེ་འདུག་སེ་རེད། དེ་ཡང་མོས་པ་ཡོད་པ། རང་དབང་ཡོད་པ། སོ་སོ་ལ་བསམ་ཚུལ་ཡོད་པ། འདོད་མོས་ཡོད་པ་ཅིག་གི་ཐོག་ནས་བྱེད་ཡག་དེ་རེད་པ། དེ་བྱས་དུས་ད་སོ་སོའི་ལུས་ངག་ཡིད་གསུམ་པོ་དེ་སོ་སོས་ཕར་གདམས་ངག་དང་མ་སོང་ནས་སྦྱིན་བྱས། ཁྱེད་རང་འདི་འདྲས་མ་བྱེད་ཨ། འདི་འདྲས་བྱེད་ཨ། འདི་འདྲས་མ་བྱེད་ཨ། འདི་འདྲས་བྱེད་ཨ་ཟེར། སོ་སོས་ཕར་གདམས་ངག་སྟེར་ཐུབ་ཀྱི་དགོས་ཀྱི་ཡོད་རེད་པ། ད་ལྟ་ངས་འདི་ནས་མར་ཁྱེད་རང་རྣམ་པ་ལ་མང་པོ་ཅིག་ཞུ་བསྡད་ཀྱི་ཡོད་རེད། ཁྱེད་རང་རྣམ་པས་སུ་ལ་སྟེར་དགོས་ཟེར་ན། ཁྱེད་རང་རྣམ་པའི་ལུས་ཟེར་གཅིག་འདུག་ག་ངག་ཟེར་གཅིག་འདུག་ག་ཡིད་ཟེར་གཅིག་འདུག་ག་འོ་དེ་གས་ལ་གདམས་ངག་དེ་གས་སྟེར་དགོས་ཀྱི་ཡོད་རེད། འོན་ཏེ་དེ་ལྟར་གདམས་ཀྱང་ནི་ཞེས། སེམས་ཁྱོད་དེ་ལྟར་མི་བྱེད་ན། ཨ་ནི་སེམས་ཀྱིས་ཡང་གཅིག་གཞན་དག་ཅིག་དྲན་བྱས་བསྡད་བྱས། སྔར་བདག་རྙིང་པ་ནང་བཞིན་བྱས་ནས་དཔེ་རང་དོན་རྐྱང་རྐྱང་མ་གཏོགས་དྲན་རྒྱུ་མེད་ལྟ་བུར་བསྡད་ནས། ཨ་ནི་གཅིག་ཆོས་དང་འགལ་འགྲོ་བའི་ལས་ཀ་སྡུག་ཅག་འདི་བྱེད་ཀྱི་འདུག་ན། ཁྱོད་ལ་ཉེས་པ་ཀུན་བསྟན་པས། ཁྱོད་ཉིད་ཚར་གཅད་བྱ་བར་ཟད། སེམས་འདི་དངོས་གནས་དཔེ་ཉེས་བརྒྱའི་འབྱུང་གནས་འདྲ་བར་ཆགས་པ་རེད། ད་ལྟ་བར་དུ་སེམས་ཀྱིས་ང་ཚོ་ཕན་འདི་ཐོགས་ཤག་བསམ་བསམ་ཚུལ་མི་འདུག་ག་ལུས་ཀྱིས་ཕན་འདི་ཐོགས་ཤག་ཟེར་ནས་གལ་བསྟན་ཡ་མི་འདུག་ག་ད་ངག་གིས་ད་ག་ནང་བཞིན་གང་ཡང་མི་འདུག་ག་དེ་སོང་ད་ཚར་གཅད་བྱེད་རྒྱུ་རེད། ད་ཕར་ཁ་ཐུག་ཁོ་ར་ཕར་ཐག་ཆོད་དང་ཞིག་འོ་ད་འདི་ཞིག་ཞུ་གསུངས་པ་རེད་བ། ཡང་འབུར་བཅུག་རྒྱུ་ཡོད་མ་རེད། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་གྱི་འདུག་ག་ང་ཚོ་བློ་སྦྱོང་ཚིག་བརྒྱད་མ་ནང་ལ་ཡ། བཙན་གྱིས་མར་བཟློག་དགོས་ཡ་དེ་རེད། ད་སོ་སོས་སོ་སོ་ཕར་བཙན་ཤེད་སུ་བཏང་བྱས་མར་བཟློག་དགོས་ཡ་སོང་ད་དེ་ཞིག་ཞུ་གསུངས་པ་རེད་ད། དེ་ལས་འདས་ན་ཚར་གཅད་བྱ་ཞེས། འདི་བྱེད་དགོས་ཡ་དེ་ག་རེ་ཆགས་འདུག་རེད་ཟེར་ན། ཁྱོད་ཀྱི་ཁོ་བོ་གང་ལགས་པའི། སྔོན་གྱི་དུས་དེ་གཞན་ཡིན་ཏེ། དུས་ཐོག་མ་མེད་པ་ནས་བྱས་ད་ལྟ་བར་དུ་རང་དོན་འབའ་ཞིག་བསམ་ནས། ཡིན་ནའང་ང་དཔེ་དེ་རྒྱུན་ནས་ཚེ་རབས་གཏན་གྱི་སྡུག་བསྔལ་བཅག་བྱས། བདེ་སྐྱིད་ཟེར་ཡག་དེ་ད་མིང་ཙམ་ཅིག་ད་ང་རྒྱུད་ལ་ཐོབ་མྱོང་ཡོད་མ་རེད། སྡུག་པ་རྐྱང་རྐྱང་ཅིག་མ་གཏོགས་མ་བྱུང་བ་རེད། གང་ལྟར་ངའི་བདེ་སྐྱིད་དཔེ་གཏན་བརླག་ལ་ཕྱིན་པ་རེད། བདེ་སྐྱིད་དཔེ་བརླག་རེད་ད། བདེ་སྐྱིད་ཆུ་ལ་གཡུག་པ་འདྲ་བར་ཆགས་རེད། ཁྱོད་ཀྱི་ཁོ་བོ་གང་ལགས་པའི། ད་དེང་དུས་དེ་སྔོན་གྱི་དུས་རེད་ད། དུས་གཞན་ད། ད་ངས་ཁྱེད་རའི་ཁ་ལ་ཉན་གྱི་མ་རེད། ད་ངས་སེམས་ཁྱེད་རའི་ཁ་ལ་ཉན་གྱི་མ་རེད། ལུས་དཔེ་སྐྱིད་པོ་རྒྱགས་པོ་དལ་དལ་ལྷོད་ལྷོད་བྱས་བསྡད་འདོད་ལངས་འདུག་ཀྱང་ལུས་ཁྱེད་རའི་ཁ་ལ་ཉན་གྱི་མ་རེད། ངག་དཔེ་གང་བྱུང་མང་བྱུང་བཤད་འདོད་ལངས་འདུག་ཀྱང་མི་ལ་ཞབས་སྦྱོར་འགྲོ་ཉིན་ཅིག་ཡང་སྐྱེས་བུ་དམ་པ་ཡིན་ན་ཡང་འདྲ། ཕར་ཆོས་གྲོགས་ཚོ་ཡིན་ན་ཡང་འདྲ། འདི་གང་ག་ལ་སྐུར་བ་བཏབ་དུས་ཉིན་མི་ཅི་ལོག་བཤད་དུས་ཉིན་ངག་ཁྱོད་རའི་ཁ་ལ་ཉན་གྱི་མ་རེད། འོ་ད་འདི་ཟེར་གྱི་ཡོད་ད། ད་འདི་རང་གཅེས་འཛིན། རང་གཅེས་འཛིན་ཁྱོད་རང་གིས་ངའི་བདེ་སྐྱིད་ཆུ་ལ་ཕུང་ནས་ང་དཔེ་སྡུག་ལ་སྦྱར་དུས་ཡ་ད་སྔོན་གྱི་དུས་རེད། ལོ་རྒྱུས་ལ་འགྱུར་ཚར་རེད། ད་ངས་ཁྱེད་རའི་ཁ་ལ་ཉན་གྱི་མ་རེད། རང་གཅེས་འཛིན་ཁྱེད་རང་ཁ་ལ་ཉན་གྱི་མ་རེད། སྔོན་གྱི་དུས་དེ་གཞན་རེད། ད་ངས་ཁྱེད་རའི་ཁ་ལ་ཉན་གྱི་མ་རེད་ད། ངས་མཐོང་ད་ཁྱོད་གང་དུ་འགྲོ། ད་ངས་ཁྱེད་རང་གཅིག་བླ་མ་བཀའ་དྲིན་ཅན་གྱི་ཐུགས་རྗེ་ལ་བརྟེན་བྱས། དེ་རིང་སྤྱོད་འཇུག་ལ་བརྟེན་བྱས། རང་གཅེས་འཛིན་ཁྱེད་རང་ཡག་སྡུག་ག་འདྲས་ཅིག་མི་ཉག་ད་ ཁྱོད་རང་ང་ཕན་ཐོགས་ཡག་ཅ་ལག་ཅིག་རེད་དོ། ང་གནོད་ཡག་ཅ་ལག་ཅིག་རེད་དོ། ངས་ཆ་ཚང་གོ་སོང་། ད་ཁྱོད་འགྲོ་ས་འདུག་གི་ལྟོས་ཨ། ངས་མཐོང་། ད་ཁྱོད་གང་དུ་འགྲོ། ཁྱོད་ཀྱི་དྲེགས་པ་ཀུན་ཞུམ་ཤག་ཁྱོད་ཤེའུ་ཞིག་ཡོད་བསམ་བསམ་གི་ཅིག་ང་རྒྱལ་སྤོབས་པ་ཆེ་ཡ་དེ་ད་ཁྱོད་ཞོམ་ཨ། ཁྱོད་སྡོད་ཚུགས་ཨ་ཟེར། རང་གཅེས་འཛིན་ལ་ཡ་ཁ་གཏད་བྱེད་ཀྱི་ཡོད་རེད་ད། ཁྱོད་ཀྱི་དྲེགས་པ་ཀུན་ཞུམ་ཤག་ད་དུང་བདག་ལ་རང་གི་དོན་ཡོད་སྙམ་སེམས་པ་དེ་དོར་ཅིག་ད་དུང་དཔེ་རང་ལ་ཡང་ཅིག་དོན་དག་ཆེན་པོ་ཤེའུ་ཞིག་སྒྲུབ་རྒྱུ་ཡོད་བསམ་བསམ། མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཡག་གི་རྩིས་མ་བཏང་བ་ཞིག་ད་དུང་ཅིག་ད། འཆར་གཞི་འདི་བཏིང་། འཆར་གཞི་འདི་བཏིང་། དཔེར་ན་ང་ཚོ་ད་ལྟ་ཁྱིམ་པ་མིན་ན་ཡིན་ན་ཡང་འདྲ། གྲྭ་པ་ཡིན་ན་ཡང་འདྲ། འཆར་གཞི་ཤེའུ་བཏིང་ཤོར་བ། ངས་ལོ་གསར་གོང་ལ་འདི་བྱས། ལོ་གསར་ཚར་ནས་འདི་བྱས། འདི་ནས་འདི་བྱས། སྤུ་གུ་རྒན་པ་འདི་འདི་འདྲ་འདི་འདྲ་བྱས། སྤུ་གུ་ཆུང་བ་འདི་འདྲ་འདི་འདྲ་བྱས། འཆར་གཞི་ཤེའུ་བཏིང་ཤོར་བ། ད་དུང་བདག་ལ་རང་གི་དོན་འདི་འདྲས་བྱས། འདི་འདྲས་བྱས། འདི་འདྲས་བྱས། ད་དེ་བར་དོར་ཤོག་ཨ་གསུངས་པ་རེད། ད་ཁྱོད་བསམ་བློ་བཏང་སྡུག་གི་སྡོད་ཨ། ངས་ཁྱེད་རང་རང་དོན་བྱེད་ཀྱི་མ་རེད་ད། ད་ངས་ད་ནས་བཟུང་ནས་རང་གཅེས་འཛིན་ཁྱེད་རང་ཁ་ལ་རྩ་བ་ཉིད་ནས་ཉན་གྱི་མ་རེད་ཟེར་གྱི་ཡོད་རེད་ད། ཁ་གཏད་ཡག་པོ་ཤེའུ་བཅག་གི་འདུག་བ། ད་ཁ་གཏད་བཅག་པ་ཙམ་དུ་མ་ཟད་པར་སུ་སུ་སུ་ལ་ལྟ་གྲུབ་ལ་གཅིག་དང་། སུ་སུ་སུ་ལ་གཅིག་བརྒྱད་གཅིག་བསྟན་སྲིད་ཟེར་དང་རྐང་པ་བཙུགས་སུ་གཅིག་རག་བསྡད་པའི་སུ་ཆགས་ཐུབ་ད། ད་རང་གཅེས་འཛིན་ལ་མགོ་སྒུར་གྱི་ཡོད་མ་རེད། ང་ཚོས་དེ་སྔ་ཕན་ཆད་ལ་ཡང་རང་ལ་རྐང་པ་བཙུགས་ས་དང་རང་ལ་རྒྱབ་བརྟེན་སའི་རྒྱུ་མཚན་བཅས་མ་རྙེད་པ་བྱས། ཨ་ནི་རང་གཅེས་འཛིན་ལ་མགོ་བཏགས་དཔེ་བརྒྱ་ཆ་100་ཐམ་པ་ཞུས་བྱས། ཨ་ནི་སྡུག་པོ་གང་ཤེས་ཤེས་སྡོད་ཡ་སྡུག་བྱུང་བ་རེད་པ། ད་ང་ཚོས་རང་གཅེས་འཛིན་གྱི་ཉེས་དམིགས་དེ་གི་ཆ་ཚང་ཧ་གོ། རང་གཅེས་འཛིན་འདི་རིགས་རྩ་ཤོད། ད་ངས་ཁྱོད་རང་ལ་རྩ་བ་ཉིད་ནས་མགོ་སྒུར་གི་མ་རེད། ཁྱོད་རང་གིས་ང་དཔེ་སྡུག་ལ་བཅག་བཞག་ཕྱིན་ནས་འོ་ད་དེ་ཟེར་གྱི་ཡོད་རེད་ད། ད་འདིའི་ཁ་ཐུག་ཏུ་མར་སླེབས་ཡོང་དུས་དུ་སྤྱོད་འཇུག་དངོས་གནས་དཔེ་ཅིག་ཉམས་ལེན་བྱེད་འགྲོ་ཉེན་བྱས་ན། ད་རང་གཅེས་འཛིན་གྱི་ཉེས་པ་ག་ལ་གང་འཚམ་མཐོང་ཚར་རྒྱུ་ཞིག་དགོས་ཀྱི་ཡོད་རེད་པ། གཅེས་འཛིན་གྱི་སྡུག་གུ་འདི་བྱས་འདི་བྱས། ད་ཁྱོད་རང་གྲོགས་སྡུག་གི་ལྟོས་ཨ་ཆེན་ལ་ཡོང་དུས་གཅེས་འཛིན་ལ་དཔེ་ཁ་གཏད་བཅག་དགོས་འདུག་ག་འོ་ད་འདིར་ད་ཁྱོད་ཀྱི་དྲེགས་པ་ཀུན་ཞུམ་བྱ་ཞེས། ད་རང་གཅེས་འཛིན་ཁྱོད་ད་ནས་བཟུང་ངས་ཁྱེད་རང་རང་དོན་ལ་བཀོལ་གི་མ་རེད། རང་དོན་ལ་སྦྱོར་གི་མ་རེད། ད་ནས་བཟུང་ནས་ངས་ཁྱེད་རང་གཞན་དོན་ལ་སྦྱར་གི་རེད། ཁྱེད་རང་གཞན་དོན་བཀོལ་གི་རེད། ག་འདྲ་རེད་ཟེར་གྱི་འདུག་ན། བདག་གི་གཞན་ལ་ཁྱོད་བཙོངས་ཀྱིས། སྐྱོ་བར་མ་སེམས་ཞོ་ཤ་ཕུལ། ད་ངས་རང་གཅེས་ལ་འཛིན་པའི་གཅེས་འཛིན་བདག་ངས་བདག་རྙིང་པ་ཡིན་ན་ཡང་འདྲ། ང་རང་ང་ང་ཟེར་ཡ་འདི་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བཙོངས་ཚར། སེམས་ཅན་ཐམས་ཅད་ལ་ཕུལ་ཚར། སྦྱིན་ཚར། སྟེར་ཚར། ད་ཁྱེད་རང་རང་དོན་སྒྲུབ་ཡ་ཡོད་མ་རེད། ཁྱེད་རང་སེམས་ཅན་ཐམས་ཅད་ལ་ཕར་བཏང་ཚར། སྦྱིན་ཚར་ཡིན། བཙོངས་ཚར་ཡིན་ཟེར། བདག་གི་གཞན་ལ་ཁྱོད་བཙོངས་ཀྱིས། ཁྱོད་རང་སེམས་སྐྱོ་དགོས་མ་རེད། ད་སྔ་མོ་ནས་ཁྱེད་རང་གིས་ཅིག་རང་དོན་སྒྲུབ་ཡག་གི་ཆེད་དུ་ཞོ་ཤ་གང་ཕུལ་ཡག་ཡོད་དེ་འདྲ་དེ། ཞོ་ཤ་སུ་དང་ནུས་པ་ཟེར་གྱི་ཡོད་ད། ཁྱོད་རང་ལ་ནུས་པར་ཅིག་དང་ཅིག་དགོས་པར་ཅིག་ག་རེ་སྒྲུབ་ཡག་ཡོད་མེད་ནི་དེ་ཐམས་ཅད་ལ་དགོས་ན་ད་སྒྲུབ་ཤོག་ཨ། ད་ཁྱོད་སུ་སྒྲུབ་དགོས་རེད་ཟེར་གྱི་འདུག་ན། ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་སྒྲུབ་ཤོག་ཨ། སྐྱོ་བར་མ་སེམས་ཞོ་ཤ་ཕུལ། གལ་ཏེ་བག་མེད་གྱུར་ནས་ཁྱོད་སེམས་ཅན་རྣམས་ལ་མ་བྱིན་ན། ངས་ཁྱེད་རང་སེམས་ཅན་རྣམས་ལ་ཕར་མ་བྱིན་པ་ནི་ཁྱེད་རང་ང་དམྱལ་བ་ལ་གཡུག་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། གལ་ཏེ་བག་མེད་གྱུར་ནས་ཁྱོད་སེམས་ཅན་རྣམས་ལ་མ་བྱིན་ན། ཁྱོད་ཀྱི་ཁོ་བོ་དམྱལ་བ་ཡི་སྲུང་མ་རྣམས་ལ་སྦྱིན་དུ་ངེས། གང་ལྟར་རང་གཅེས་འཛིན་དང་ང་འཆམ་ཐབས་རྩ་བ་ཉིད་ནས་མེད་དུ་འཇོག་གི་མི་དེ་རེད། ག་རེ་ཟེར་ན་རང་གཅེས་འཛིན་གྱིས་ང་ལ་རྣམ་པ་ཐམས་ཅད་དུ་སྡུག་བསྡད་མཁན་དེ་རེད། ང་བདེ་སྐྱིད་དགོས་མཁན་གྱི་མི་དེ་རེད། ང་ད་ནས་བཟུང་སྟེ་སེམས་ཅན་ཐམས་ཅད་ཀྱི་ཕྱོགས་དེ་ལ་ཚུར་ལངས་བྱས། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཕྱོགས་ངོས་དེ་ལ་ཚུར་ལངས་བྱས་སྡོད་མཁན་མི་དེ་རེད། རང་གཅེས་འཛིན་དེ་སེམས་ཅན་ཐམས་ཅད་ལ་རྒྱབ་བསྟན་སྡོད་མཁན་གྱི་མི་དེ་རེད། སེམས་ཅན་ཐམས་ཅད་ལ་སྡུག་པོ་བྱས་སྡོད་མཁན་གྱི་མི་དེ་རེད། ང་གཉིས་འཆམ་མ་སོང་ང་། ང་གཉིས་ལྟ་བ་དང་བསམ་བློ་གཏོང་སྟངས་དང་བྱེད་སྟངས་དང་དགོས་པ་དང་དམིགས་ཡུལ་དང་བཅས་པ་གང་ག་ཁ་ཁ་ཆགས་སོང་ང་། དེ་སོང་ད་ངས་ཁྱེད་རང་ཕར་རིལ་མ་ཐུབ་པ་ཡིན་ན། ཕར་བཟོ་ལྟ་བཟོ་མ་ཐུབ་ན་ཁྱེད་རང་ང་ཚུར་བཟོ་ལྟ་བཟོ་གི་རེད། ད་ང་གཉིས་དཔེ་ཁྱོད་ཤི་ང་གསོན་ཆགས་སོང་ང་། ད་རང་གཅེས་འཛིན་དང་ང་གཉིས། ང་གཉིས་ཟེར་ང་དེ་ནང་སེམས་ཅན་ཐམས་ཅད་ཡོད་ད། སོ་སོ་སེམས་ཅན་ཐམས་ཅད་ངོ་དེ་ཚུར་བསྡད་ཤོག་ད། ད་རང་གཅེས་འཛིན་དང་ང་གཉིས་དཔེ་ཁྱོད་ཤི་ང་གསོན་ཡིན། ཁྱོད་རང་ང་ཚུར་མ་ཟེར་གོང་ལ་ངས་ཁྱོད་རང་སེམས་ཅན་ཐམས་ཅད་ལ་ཕར་བྱིན་གི་རེད། ཁྱོད་རང་བཟོ་ལྟ་བཟོ་གི་རེད། ཁྱོད་རང་བསྡད་ཀྱི་རེད་ཟེར། འོ་ད་འདི་ཟེར་གྱི་ཡོད་ད། གལ་ཏེ་བག་མེད་གྱུར་ནས་ཁྱོད་སེམས་ཅན་རྣམས་ལ་མ་བྱིན་ན། ངས་ཁྱོད་རང་ཕར་བཟོ་ལྟ་བཟོས་བྱས་ཁ་གཏད་བཅག་ཐུབ་ཅིག་མ་བྱུང་ན། ཁྱོད་རང་ང་ཚུར་བཟོ་ལྟ་བཟོ་གི་རེད། བཟོ་ལྟ་ག་འདྲ་བཟོ་གི་རེད་ཟེར་ན། ཁྱོད་ཀྱི་ཁོ་བོ་དམྱལ་བ་ཡི་སྲུང་མ་རྣམས་ལ་སྦྱིན་དུ་ངེས། འདི་གསུང་གི་འདུག་ཨ། ད་འདི་དོན་བསྡུ་དེ་རེད། བདག་གཅེས་འཛིན་གྱི་དོན་བསྡུ། དེ་ལྟར་ཁྱོད་ཀྱིས་དེ་ལྟ་ཞིག་ཁོ་བོ་ཕྱིན་པས་ཡུན་རིང་སྡུག་དེ་ལྟར་ཁྱོད་ཀྱིས་དེ་ལྟ་ཞིག་ཟེར་ནའི་འགྲིག་གི་རེད། དེ་ལྟར་ཁྱོད་ཀྱིས་རེ་ལྟ་ཞིག་ཟེར་ནའི་འགྲིག་གི་རེད། ཁྱད་མི་འདུག་འདི་གཉིས་ག་རེ་བྱས་ནའི་འགྲིག་གི་འདུག་དེ་ལྟར་ཁྱོད་ཀྱིས་དེ་ལྟ་ཞིག་ད་ད་ལྟ་གོང་ལ་ཡང་རང་གཅེས་འཛིན་གྱི་ཉེས་དམིགས་མང་པོ་ཞེ་པོ་གསུངས་སོང་ང་། དེ་ལྟ་བུ་ལ་སོགས་པའི་ཉེས་དམིགས་མང་པོ་ཞེ་པོ་ཅིག་དེ་གས་མར་དྲན་ཡོང་དུས་ད་དངོས་གནས་དཔེ་རང་གཅེས་འཛིན་ལ་ད་ང་ཚོ་འཁོན་འཛིན་ཅིག་ཡང་ཆགས་འདུག་ག་རང་གཅེས་པར་འཛིན་པའི་གཅེས་འཛིན་ཡིན་ཙང་ང་ཚོའི་ཡི་གེ་སྙིང་གི་སྦུག་ལ་ཡ་ང་ང་བསམ་བསམ་གྱི་བསམ་ཚུལ། ང་མ་གཏོགས་བསམ་རྒྱུ་མེད་དུ་འཇོག་གི་དེ་འདྲ་གི་བསམ་ཚུལ་དེ་ད་ང་ཚོ་འཁོན་འཛིན་བཅངས་ནས། དེ་ལྟར་ཁྱོད་ཀྱིས་དེ་ལྟ་ཞིག་ཁོ་བོ་ཕྱིན་པས། ང་དཔེ་དུས་དང་གནས་སྐབས་ཐམས་ཅད་དུ་ད་དཔེ་སྡུག་པོ་བསྡད་པ་རེད། ང་སྡུག་ལ་བཅག་རེད། ཡུན་རིང་སྡུག་ལ་བཅག་རེད། ཁབ་སུ་ཁབ་སུ། ཉི་མ་རེ་རྩེ་རེ་རྩེ་དཔེ་སྡུག་པོ་བསྡད་ཤོག་ཟེར་ནས་མ་ད། ང་ཚོ་ལ་ཞབས་ཞུ་གསོས་དུས་ཉིད་ཀྱི་མི་ཕྱིན་པ་ཆ་བཞག་ན་ཁོས་ཞབས་ཞུ་ལེན་མ་རེད་རྩེ་རེད་མ་གཏོགས་ཅིག་གི་ཏག་ཏག་ཞིག་ཉི་མ་གནམ་ནས་ཁ་ཤས་ཁོ་ང་ཚོ་ཞབས་ཞུ་གསོས་བྱས་ཅང་བསྡད་ཀྱི་མི་འདུག་ག་ཨ་ནི་ང་ཚོ་དང་མ་འཆམ་པར་བྱས་མ་དགའ་བར་བྱས་བསྡད་ཤེས་མི་ནས་གཅིག་བྱས་ན་རྒྱུན་རིང་ན་ལོ་གཅིག་གཉིས་འདྲ་རེད་མ་གཏོགས་ཅིག་གི་དཔེ་དེ་མི་ཚེ་ཁོ་རང་ཁོ་ང་ཚོ་ལ་མ་དགའ་བར་ཅང་བྱེད་ཀྱི་མི་འདུག་ག་ད་རང་གཅེས་འཛིན་གྱི་དུས་དང་རྣམ་པ་ཐམས་ཅད་དུ་ང་ཚོ་ལ་སྡུག་བཅག་རེད། ད་ང་ཚོ་ལ་གནོད་བསྡད་པ་རེད། ཁོ་བོ་ཕྱིན་པས་ཡུན་རིང་སྡུག་བྱས་ང་སྡུག་ལ་བཅག་རེད། ད་ནི་འཁོན་རྣམས་དྲན་བྱས་ཏེ་ཁྱོད་ཀྱིས་རང་དོན་སེམས་པ་ཤོམས། ད་ངས་འཁོན་དྲན་གྱི་འདུག་འཁོན་འཛིན་བྱེད་ཀྱི་ཡིན། ང་ཁྱོད་རང་རང་གཅེས་འཛིན་ལ་འཁོན་འཛིན་བྱེད་ཀྱི་ཡིན། ཁྱོད་ཀྱིས་རང་དོན་སེམས་པ་ཤོམས། ད་ཁྱོད་རང་རང་དོན་བྱེད་ཡ་ཡོད་སོང་ད་བསམ་བློ་མ་གཏོང་ཨ་ཟེར་ནས་འོ་ད་འདི་ཟེར་གྱི་ཡོད་ད། དེ་སྟེ་བདག་ནི་དགའ་འདོད་ན། རང་ལ་བདག་གིས་དགར་མི་བྱེད། དེ་སྟེ་བདག་ནི་བསྲུང་འདོད་ན། གཞན་དག་རྟག་ཏུ་བསྲུང་བར་བྱ། ད་ངས་གཅིག་བདེ་སྐྱིད་དང་དགའ་བོ་དང་ཡག་པོ་ཞིག་དགོས་འདོད་ལ་འགི་འདོད་ན་ལས་ད་ངས་བདག་ལ་བྱིན་གྱི་མེད། གཞན་དག་ལ་ཕར་བཏང་གི་ཡིན། སྡུག་པོ་རུ་ཞིག་མ་དགོས་པ་བྱེད་འདོད་ཀྱི་འདོད་ན་ལས་གཞན་དག་སྡུག་པོ་མ་དགོས་པ་བྱེད་ཀྱི་ཡིན། ང་རང་སྡུག་པོ་མ་དགོས་པ་བྱེད་ཀྱི་མེད། ངས་སྔ་མོ་ཕན་ཚུན་ལ་ག་རེ་བྱས་བྱས་བསྡད་རེད་ཟེར་ན་ང་རང་སྡུག་པོ་མ་དགོས་པ་བསམ་སྟངས་ཅིག་སླེབས་རེད། དེའི་ལས་འབྲས་ཀྱི་སྟོབས་ང་ལ་སྡུག་པོ་མ་བྱུང་བ་རྩ་བ་ཉིད་ནས་མ་བྱུང་བ་རེད། གཞན་སྡུག་ལ་སྦྱར་ལས་ཀྱི་རྐྱེན་ཞིག་དེ་བྱས། ད་ངས་སྡུག་པོ་མ་བྱུང་ཡག་བསམ་བློ་བཏང་མིན་ནི་མི་གཞན་དག་ལ་བཏང་གི་ཡིན། བདེ་སྐྱིད་ཅིག་ཡོང་རོགས་བྱས་ན་བསམ་བསམ་བཏང་ནས་མི་གཞན་དག་ལ་བཏང་གི་ཡིན། ད་ངས་རང་ཐོག་བསམ་རྩ་བ་ཉིད་ནས་བཏང་གི་མེད་ཟེར་ནས་འོ་ད་འདི་གསུང་གི་ཡོད་རེད་ད། འོ་ཐུགས་རྗེ་ཆེ། ད་འདིའི་བར་དུ་དེ་ཆེ་སང་ཅིག་ཕེབས་ཤག་ན། ནོ་ཡོད་ད་ད་གིན་དེ་མཚམས་ད་ག་ལ་ད། ད་འདི་ནས་མར་ལུས་ལ་སྲེད་པའི་ཉེས་དམིགས་ཅིག་ཡང་བསྐྱར་དུ་ཅིག་ཞུ་གི་ཡོད་ད། དཔེར་ན་ང་ཚོ་བདག་གཞན་གཅེས་པར་འཛིན། བདག་གཞན་མཉམ་ནས་བདག་གཞན་བརྗེ་ནས། བདག་གཞན་བརྗེ་ཡག་གི་ཅིག་གི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྤུས་གཙང་མ་ཡག་པོ་ཞིག་ཡོང་བར་བྱེད་པ་ལ་ཡ། འགལ་རྐྱེན་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཡོང་དགོས་ཟེར་ལབ་དུས། ལུས་ལ་ཆགས་པའི་ཆགས་པ་དེ་ད་ང་ཚོ་བདག་གཞན་བརྗེ་ཐུབ་ཀྱི་ཡོད་མ་རེད། ཇི་སྙེད་ཅིག་གྲོས་ཡག་པོ་ཅིག་བྱེད་འདོད་ལངས་ཀྱི་ཡོད་དེ། ལུས་ལ་ཆགས་པའི་ཆགས་པ་དེ་ཤུགས་མ་ཐུབ་ཀྱི་ཅིག་རང་གི་ལུས་དང་རང་གི་གྲོད་ཁོག་དང་རང་གི་ཁ། དེ་གའི་གསོ་ཡག་གི་ཐབས་ཤེས་ལ་ཡང་མ་འབད་རང་འབད་རེ་ཆགས་ཕྱིན། ཨ་ནི་ག་རེ་བྱེད་ག་ཕྱིན་ན་ལས་ཡིན་གཅིག་མིན་གཅིག་གི་དེའི་སྒོ་ནས་ཕར་ཤོར་འགྲོ་མྱོང་སོགས་ཆགས་བྱས། ང་ཚོ་དེ་ལ་ཆགས་པའི་ཆགས་པ་བྱས་ཙང་། གཞན་གྱི་དོན་དག་ལ་ལས་ཀ་བྱེད་འདོད་ཡོད་རེད་དེ། ང་ཚོའི་རྒྱུད་ནས་ཡག་པོ་ཞིག་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ད་དེ་གཙོ་བོ་དེ་ག་ཆགས་འདུག་ཟེར་ན་ལུས་ལ་ཆགས་པའི་ཆགས་པ་དེ་ལ་ཐུག་གི་ཡོད་རེད་གསུངས་པ་རེད་ད། ང་ཚོ་འོ་ཐུག་མཛུབ་གུ་བཙུགས་ཐུབ་པ་ཞིག་དགོས་རེད་ད། ཆོས་ཉམས་ལེན་སྤུས་དག་པོ་མ་ཡོང་ཡག་གི་གནད་འགག་དེ་ག་པར་ཐུག་འདུག་ད་ལྟ་བར་དུ་མི་ཚེ་འཕྲོ་བརླག་བཏང་སྡོད་ཡག་གི་བཏང་སྟངས་བཏང་ལུགས་དེ་ག་འདྲས་བཏང་འདུག་རྐྱེན་རྩ་ག་འདྲས་ལ་ཐུག་འདུག་ང་ཚོ་རྡོག་དེ་ག་ལ་ཚུར་སྒྲུག་ཐུབ་པ་ཞིག་དགོས་རེད། འདིར་ཐུག་ཤག་ཟེར། ང་ཚོ་སྨན་ཁང་དེ་ང་འགྲོ་དུས་འདུག་བ་ལས། ཨེམ་ཆི་ལགས་འདྲ་ཁག་ཅིག་གིས་ན་ཚ་རྩད་ཆོད་དུས་ང་ཚོ་དགའ་པོ་ཞེ་པོ་འདུག་བ། ན་ཚ་རྩད་ཆོད་པ་ཡིན་ན་ན་ཚ་ཕལ་ཆེར་ཕྱེད་ཀ་ཙམ་ཞིག་དྲག་ཚར་བའི་ཟེར་རེད། དེ་རིང་ཡག་པོ་ཞེ་པོ་འདུག་བརྟག་དཔྱད་བྱས་གང་ག་ཚོད་བྱས། ན་ཚ་རྩད་ཆོད་ད་ཁ་སང་ནས་ཅིག་བརྟག་དཔྱད་མང་པོ་བྱས་ཏེ་རྩད་རྒྱུན་ནས་ཆོད་མ་སོང་། ད་དེ་རིང་ཨེམ་ཆི་ལགས་དེ་འདི་རེད་ཤེས་ནས་དཔེ་ནག་ཐིག་ཁོ་རང་ལུགས་སུ་ཤེས་ནས་དགའ་པོ་ཞིག་འདུག་བ། ཨ་ནི་ཁོ་སྨན་བཅོས་བྱེད་སྟངས་དེ་ཤེས་ཀྱི་འདུག་བ། དེ་ནས་ཤེས་ནས་ང་ཚོས་ད་ལྟ་ཅིག་མི་ལ་ཕར་བཟང་པོར་བྱེད་དང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱས་བྱས་མི་ཡག་པོ་བྱེད་འདོད་ཡོད་རེད། ང་ཚོ་སུ་དང་སུ་ཡིན་ནའི་ལ་སྡུག་པོ་བྱེད་འདོད་ཡོད་ཀྱང་མི་གཅིག་ཡིན་ན་ལ་མི་རྡོག་པོ་གཅིག་ཡོད་མ་རེད་ད། པ་ལགས་ཁྲམ་འདོད་ཡོད་དུས་ཀྱང་ཆང་ལག་ཁྲམ་འདོད་ཡོད་དུས་ཀྱང་དཔེ་རྒྱུན་ནས་ཡ་མེད་ཆགས་འདོད་ཡོད་དུས་ཀྱང་ཅི་ཡོད་མ་ཡིན་ན་ཡང་ད་གཅིག་སྤྱོད་པ་རེད་ཤོད་སྟངས་རེད་བསམ་བློ་གཏོང་སྟངས་དེ་འདྲ་གི་ཐོག་ནས་དཔེ་ཡ་མེད་ཆགས་ཕྱིན་བྱས། སྤྱོད་འཇུག་མཁན་པོ་དང་གཅིག་བླ་མ་གོང་མ་དེ་འདྲ་གི་ལྟས་སུ་ད་དངོས་གནས་ཀྱི་ད་ཡུལ་གྱི་ཡ་མེད་རེད། ཡུལ་གྱི་པ་ལགས་དེ་འདྲ་རེད། རྒྱུན་ནས་ད་ལག་པ་འཐམ་ཡ་མེད་དུ་ཡོད་གི་ད་ལྟེབ་ཡ་མེད་དུ་ཡོད་གི་དེ་འདྲ་གི་ཉེན་ཁ་ཤུགས་ཆེན་པོ་དེ་འདྲ་ག་སླེབས་ཡོད་གི་པ་ལགས་སུ་ཆགས་དེ་རེད་པ། འོ་དེ་ག་ནས་ཆགས་ཐོག་ཟེར་ན་འདོད་དོ། ང་ཚོ་ལུས་ལ་ཆགས་པའི་ཆགས་པ། ང་གཅིག་གྲོད་ཁོག་རྒྱག་ཡག་ངའི་ཁ་གསོ་ཡག་ངའི་ལུས་ལ་གོན་ཡག་ད་ག་རང་ལ་ཆགས་པའི་ཆགས་པ་དེའི་དབང་གིས་ཨ་ནི་ང་ཚོས་སྐད་ཆ་བཤད་ནས་འདྲ་བསམ་བློ་བཏང་ནས་འདྲ་གང་ག་དེའི་ངོགས་ལ་གཅིག་པོ་ཉོ་སུ་ཆགས་ཅིག་བྱས། ད་ང་ཚོའི་བསམ་བློ་ནང་ལ་ཡོད་དུ་འཇོག་གི་ལུས་ལ་ཆགས་པའི་ཆགས་པ་ཤོར་བ་དེ་མར་བཅག་ཡག་གི་ཆེད་དུ་ད་བསྐྱར་ཡང་ཅིག་བཤད་ཡིན་གསུངས་པ་རེད་ད། ད་འདི་ད་རེས་སྤྱོད་འཇུག་ལེའུ་8པའི་ནང་འདི་ཡག་པོ་རྐྱང་པོ་བྱས་ནས་གསུང་གི་འདུག་བ། འདི་མང་པོ་ཞེ་པོ་ཐོན་སོང་ཨ། ཚར་མང་པོ་ཐོན་སོང་། ལན་མ་མང་པོ་ཐོན་སོང་། འདི་གནད་འགག་ཆེན་པོ་ཞིག་ཐུག་བསྡད་ཡོད་རེད། ཤོད་རྒྱུ་ཤོད་རྒྱུ་རྒྱ་དེ། ཡང་ད་འདི་ཞིག་ལྟོས་ཤོག་ཨ། ཇི་ལྟ་ཇི་ལྟར་ལུས་འདི་ནི། ཡོངས་སུ་སྐྱོང་བར་བྱེད་གྱུར་པ། དེ་ལྟ་དེ་ལྟར་ཤིན་ཏུ་ནི། བཟེ་རེ་ཅན་གྱུར་ཉིད་དུ་ལྷུང་། ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།